བགྲོ་གླེང་ཉིན་གཉིས་པའི་གི་ཨ་ནི་ཚོགས་ཐེངས་གཉིས་པ་འོ་ད་དེ་འགོ་ཚུགས་ཡ་འདྲ་པོ་ཆགས་འདུག་ཨ་ནི་དེ་བྱེད་ཡོང་དུས་ད་འདི་ལ་སྔ་འགྱུར་རྡོར་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དང་ཨ་ནི་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་དང་ཨ་ནི་དེ་ནང་བཞིན་ཚོགས་གཞོན་བཅས་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་ཨ་ནི་ཁོ་སྔ་དྲོ་ཆ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་གི་ད་ཁོ་ང་ཚོ་བགྲོ་གླེང་གི་དུས་ཡུན་དང་ཨ་ནི་ས་བཅད་བྱེད་ཡ་དང་དེ་ཚོ་ད་ལྟ་ཁ་ཚང་རེད། ད་ནང་ཞོགས་པ་ཡན་གྱི་སོང་ཟིན་པ། འོ་དེ་ནང་བཞིན་དུ་ཨ་ནི་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚང་མ་གིས་ཨ་ནི་དེ་ལུགས་ཐུགས་འཇགས་ཞུ་རོགས་གྱིས་ཟེར་འོ་ཞུ་ཡ་ཡིན། ཨ་ནི་ད་བགྲོ་གླེང་གི་རྩོམ་ཤོག་ས་བཅད་ཨ་ནི་དུས་ཡུན་སྐར་མ་15་ཨ་ནི་འགོ་འཛུགས་གནང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། འདི་ཕྱི་གཏན་གྱི་སྐྱབས་གནས་རིགས་ལྡན་འཁོར་ལོའི་མགོན་པོ་སྐྱབས་རྗེ་དྲུང་པ་རིན་པོ་ཆེ་རྣམ་པ་གཉིས་ལ་སྒོ་གསུམ་གུས་པས་བསླབ་བྱ་དྲངས་པའི་སྔོན་དུ་བཏང་སྟེ། དེ་ནས་སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཙོ་མཁན་རིན་པོ་ཆེ་དང་ནི་དགེ་ལགས་རྣམ་པ་གཉིས་ཀྱིས་དབུས་པའི་འདིར་ཕེབས་དགེ་རྒན་རྣམ་པ་དང་། ནི་མཁས་དབང་རྣམ་པ། ནི་དགེ་འདུན་པ་བཅས་ཐམས་ཅད་ལ་ནི་ལྷན་ཅིག་ཏུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་སྤྱིར་བཏང་གི་དཔྱད་རྩོམ་ལ་དེ་ནས་མ་ཁྱེད་རྣམ་པ་ལ་དེ་ནས་ཕུལ་ཚར་བ་དེ་ནི་ས་བཅད་གསུམ་གྱི་ཁོངས་སུ་བསྡུས་ནས་ནི་བཀའ་བརྒྱུད་ཇི་ལྟར་དར་ཚུལ་དེ་རེད། དེ་ཡོང་དུས་དེ་ད་བཀའ་བརྒྱུད་ཀྱི་ཐ་སྙད་བྱུང་རིམ་གྱི་དུས་ཚོད་ངོས་འཛིན། དེ་ག་ནང་བཞིན་གྱི་བཀའ་བརྒྱུད་ཇི་ལྟར་དར་བའི་རྣམ་གཞག་ནི་བཀའ་བརྒྱུད་ཀྱི་ཁུངས་ཇི་ལྟར་འབྱུང་བའི་རིམ་པ་ཟེར་ནི་ས་བཅད་གསུམ་གྱི་ཁོངས་སུ་བསྡུས་ནས་ནི་བྱས་བཞག་པ་རེད། དེ་ནི་དེ་རིང་ད་འདི་ནི་མ་དཔྱད་བསྡུར་བྱེད་ཡ་དེ་ནི་དེ་གསུམ་དེ་དེ་ནི་བྱེད་མ་དགོས་ན་བསམ་སོང་། ག་རེ་ལབ་ན་སྤྱིར་བཏང་དེ་དཔྱད་རྩོམ་དེ་ནི་ཁྱེད་རྣམ་པ་ལ་ཕུལ་ཚར་བ་རེད། དེ་ནི་ཡང་བསྐྱར་དེ་ནི་མ་དཔྱད་བསྡུར་བྱས་ན་ད་དཔྱད་རྩོམ་ལ་གང་སླེབས་པ་དེ་ལས་ལྷག་པའི་དམིགས་བསལ་གྱི་ད་ཞུ་ཐུབ་ཡ་འདྲ་བོ་དེ་འདྲའི་གང་ཡང་ཡོང་ས་མ་རེད། དེ་བྱས་དེ་ཡང་བསྐྱར་ཟློས་བྱས་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་འདྲ་བོ་ཟིག་རེད་དྲན་གྱི་འདུག་དེ་ཡོང་དུས་ད་ལྟ་ངས་མ་གི་དཔྱད་རྩོམ་གྱི་མཐའ་དེ་ལ་སྤྱིར་བཏང་བཀའ་བརྒྱུད་ཇི་ལྟར་དར་བའི་ཨ་ནི་རྣམ་གཞག་ཞེས་པ་ལ། ཨ་ནི་མྱང་རལ་གྱི་གཏེར་ཆོས་ཀྱི་རྒྱབ་ལྗོངས་དང་དེ་ནས་བཀའ་བརྒྱུད་ལ་དགག་པ་བརྗོད་པ་དང་དགག་ལན་དེ་དག་གི་སྐོར་དེ་ཡང་ནི་ཤེས་དགོས་ཡ་ཅིག་འདུག་ཟེར་ནས་ནི་ཞུས་པ་ནང་བཞིན་གྱི་ད་ལྟ་འདི་ནི་མ་ནི་མྱང་རལ་གྱི་གཏེར་ཆོས་ཀྱི་རྒྱབ་ལྗོངས་དེ་ག་འདྲའི་འདྲ་བོ་ཟིག་ཆགས་བསྡད་ཡོད་མེད་འོ་དེའི་སྐོར་ལ་དེ་ནི་བསྡུས་བསྡུས་ཅིག་ནི་ཞུས་ན་བསམ་བསྡད་ཡོད། ག་རེ་ལབ་ན་མྱང་གཏེར་གྱི་རྒྱབ་ལྗོངས་དེ་ཤེས་སོང་པ་ཡིན་ན་ནི་བཀའ་བརྒྱུད་ཀྱི་རྒྱབ་ལྗོངས་ཡང་ནི། ག་འདྲའི་འདྲ་བོ་ཟིག་ཆགས་བསྡད་ཡོད་མེད་ཕལ་ཆེར་གསལ་པོ་ཆགས་ཐུབ་ཡ་འདྲ་བོ་ཅིག་འོ་དེ་འདྲའི་གི་གནས་ཚུལ་འདུག་བསམ་ནས་ཨ་ནི་དེར་ད་ལྟ་འདི་ནི་མ་དེ་མྱང་གཏེར་གྱི་རྒྱབ་ལྗོངས་དེ་མ་བཤད་ཡིན། དེ་ནས་དེ་ད་ས་བཅད་བདུན་གྱི་ས་བཅད་བདུན་ལབ་ན་འདྲ་ཨ་ནི་དུམ་བུ་བདུན་གྱི་ཁོངས་སུ་བསྡུས་ནས་རོ་མ་བཤད་ཡིན། དེ་ནས་སྤྱིར་བཏང་མྱང་གཏེར་གྱི་ད་རྒྱབ་ལྗོངས་དེ་གླེང་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ལབ་ན། སྤྱིར་བཏང་མྱང་རལ་གྱི་གཏེར་ཆོས་རེད། དེ་ག་ནང་བཞིན་གྱི་དེ་མིན་པའི་ད་གཏེར་ཆོས་ཀྱི་རིགས་ཕལ་ཆེ་བ་ལ་ག་རེ་རེད་ལབ་ན། ཆོས་བརྒྱུད་གཞན་གྱི་ནི་མཁས་པའི་ཁྲོད་ཀྱི་དགག་པ་མང་པོ་ཞིག་བྱུང་ཡོད་རེད། ག་རེ་ལབ་ན་དེ་ཡོང་དུས་དེ་ད་དགག་པ་མང་པོ་ཅིག་བྱུང་བསྡད་ཡོད་དེ་ང་ཚོ་དེ་ལ་དེ་ནི་ཁུངས་ཡོད་རེད་ཡོད་མ་རེད་ཟེར་ཡ་གི་ཨ་ནི་ལམ་སང་དྲི་བ་ཅིག་སླེབས་དགོས་རེད་བ། དེའི་རྒྱུ་མཚན་གྱིས་ཨ་ནི་མྱང་གཏེར་གྱི་རྒྱབ་ལྗོངས་གླེང་དགོས་གཅིག་བྱས། དེ་ནས་གཅིག་ནི། མྱང་རལ་གྱི་གཏེར་ཆོས་ག་རེ་ལབ་ན་མྱང་རལ་གྱི་གཏེར་ཆོས་ནང་ལ་བྱུང་བཞག་པའི་ནི་བརྡ་ཆད་རེད། དེ་ནས་ལོ་རྒྱུས་རེད། ད་དེ་འདྲ་གི་གསང་སྔགས་ཀྱི་ལོ་རྒྱུས་རེད། དེ་ནས་གྲངས་འདྲེན་རེད། མང་པོ་ཅིག་ཡ་ཐུག་ས་དེ་མྱང་རལ་གྱི་གཏེར་ཆོས་ལ་ཐུག་འདུག་རེད། དེ་བྱས་ཏེ་མྱང་རལ་གྱི་གཏེར་ཆོས་དེ་ནི་ཁུངས་ཡོད་མེད་ནི་གནས་ཚུལ་ག་འདྲའི་འདྲ་བོ་ཟིག་ཆགས་བསྡད་ཡོད་རེད། དེ་བྱས་ཏེ་དེ་ནི་ཡང་དེ་ཚོ་ཁོ་རྒྱབ་ལྗོངས་དེ་གླེང་ཐུབ་པ་ཡིན་ན་གལ་ཆེན་པོ་ཆགས་ས་རེད་བསམ་པ་གཅིག་དེ་ཡིན། དེ་ནས་གསུམ་པ་དེ་ད་མྱང་རལ་གྱི་གཏེར་ཆོས་ཁུངས་ཡོད་པ་ཆགས་སོང་བ་ཡིན་ན། གཏེར་ཆོས་ཕྱི་མ་ཕལ་ཆེ་བ་ད་ནི་ཕལ་ཆེར་ཁུངས་ཡོད་པ་འདྲ་བོ། ག་རེ་ལབ་ན་གཏེར་ཆོས་ཕྱི་མ་མང་པོ་ཅིག་གི་ཁུངས་དེ་དེ་ནི་མྱང་རལ་གྱི་གཏེར་ཆོས་ལ་ཐུག་འདུག་རེད། དཔེར་ན་ད་ང་ཚོ་བཀའ་བརྒྱུད་དཔེ་མ་སྲིད་མང་པོ་ཅིག་འདུག་བཀའ་བརྒྱུད་ཚང་མ་ཐུག་ས་དེ་མྱང་རལ་གྱི་དེ་ནི་བཀའ་བརྒྱུད་ལ་ཐུག་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བཀའ་ཐང་ད་མཁས་པ་ཚོས་བཤད་ན་ཕལ་ཆེར་བཀའ་ཐང་དང་བཀའ་བསྡུས་ཀྱི་རིགས། ཕལ་ཆེར་1000་ཟིན་མ་ཟིན་དེ་འདྲའི་ཅིག་ཡོད་ཟེར་གོ་རེད། ད་དེ་ཚོ་ཚང་མ་ཐུག་ས་དེ་མྱང་རལ་གྱི་བཀའ་ཐང་ཟངས་གླང་མ་ལ་ཐུག་འགྲོ་གི་འདུག་དེ་ཅིག་འོང་དེ་གི་ན་ད་མྱང་རལ་གྱི་གཏེར་ཆོས་དེ་གི་གནས་ཚུལ་ག་འདྲའི་འདྲ་བོ་ཆགས་བསྡད་ཡོད་མེད་ཞིག་ཞུ་ཐུབ་ན་དེ་ཚོ་ཚང་མ་གཙང་མ་ཆགས་འགྲོ་ཡ་འདྲ་བོ་ཅིག་འོ་དེ་བྱུང་གི་འདུག་ཟེར་ནས་བཤད་ཡིན། དེ་ནས་སྤྱིར་བཏང་མྱང་རལ་གྱི་གཏེར་ཆོས་ཀྱི་རྒྱབ་ལྗོངས་ལ་དེ་མྱང་རལ་གྱི་གཏེར་ཆོས་དེ་ཧ་ཅང་རྒྱ་ཆེན་པོ་རེད། ད་ལྟ་ང་ཚོ་གི་སྤྱིར་བཏང་ཕྱོགས་བསྒྲིགས་ཡང་ཡོད་མ་རེད་ར། གཏེར་ཆོས་གཞན་དག་ནང་བཞིན་གྱི་དེ་ནི་ཕྱོགས་བསྒྲིགས་ཡོད་མ་རེད། ད་ལྟ་ང་ཚོ་གི་ཆ་ཚང་རག་ཐུབ་ཡ་ཡང་དེ་འདྲ་མི་འདུག་དེ་ཡོང་དུས་ན་ད་མྱང་རལ་གྱི་གཏེར་ཆོས་ཆ་ཚང་ལ་ང་ཚོས་བལྟས་ནས་འོ་མྱང་རལ་གྱི་གཏེར་ཆོས་དེ་དེ་འདྲའི་ཅིག་རེད་དེ་འདྲའི་ཅིག་རེད་ལབ་ནས་ཞུ་དགོས་ན་དེ་ནི་ཞུ་ཐུབ་ཡ་མི་འདུག་ཡིན་ན་ཡང་ད་ང་ཚོ་དམིགས་བསལ་གྱི་དོ་སྣང་སྤྲད་ཚར་བ་རྒྱུས་ཡོད་པ་དེ་ཚོ་ལ་བལྟས་ནས་མྱང་རལ་གྱི་གཏེར་ཆོས་དེ་ག་འདྲ་ཟིག་ཆགས་འདུག་ལབ་ནས་ཞུས་པ་ཡིན་ན། ད་ཕལ་ཆེར་ང་ཚོ་གི་འོ་མྱང་རལ་གྱི་གཏེར་ཆོས་དེ་ལ་ ཁུངས་དེ་འདྲས་ཅིག་འདུག་དེ་བྱུང་ས་དེ་དེ་འདྲས་ཅིག་རེད་འདུག་བསམ་བསམ་འདྲ་བོ་ཅིག་ང་ཚོ་ངེས་ཐུབ་ཡ་འདྲ་བོ་བྱུང་གི་འདུག་དེ་ཡོང་དུས་ངས་ག་རེ་ཟེར་རྒྱུ་རུ་ཉང་རལ་གྱི་གཏེར་ཆོས་ཁ་ཤས་ལ་ད་མཚན་གཞི་འདྲ་བོ་བཀར་ནས་དེ་འདྲ་བཤད་ཡ་ཡིན། ད་གསང་སྔགས་བཀའ་ཡི་ཐ་རམ་རེད། གསང་སྔགས་བཀའ་ཡི་ཐ་རམ་ལ་བསམ་བློ་བཏང་པ་ཡིན་ན། དེའི་ནང་ནས་དུམ་ཚན་གཅིག་དེ་ཨ་ནི་རོང་ཟོམ་གྱི་དེ་ནི་ད་ལྟ་རྒྱུད་ཀྱི་དངོས་པོ་གསལ་བྱེད་ཡོད། འོ་དེའི་ནང་ལ་བྱུང་བསྡད་ཡོད་རེད། ད་ལྟ་དེ་ཚིག་རེད། ད་ཚིག་དང་དོན་དེ་ནི་དུམ་ཚན་དེ་ནི་དུམ་བུ་ཆེན་པོ་གཅིག་དེ་ནི་བྱུང་གི་ཡོད་རེད། དེ་ག་ནང་བཞིན་གྱི་དུམ་ཚན་གཅིག་དེ་དམ་ཚིག་མདོ་རྒྱུད་ད་ལྟ་རོང་ཟོམ་གྱི་དམ་ཚིག་མདོ་རྒྱུད་ཀྱི་ནང་བྱུང་གི་ཡོད་རེད། དེ་ག་ནང་བཞིན་དུམ་ཚན་གཅིག་ཀུན་འདུས་རིག་པའི་མདོ། ད་དེ་ཚོ་ཚང་མ་ཉང་རལ་གྱི་སྔོན་དུ་དེ་ནི་བྱུང་ཟིན་པ་རེད་བ། འོ་དེ་འོང་དུས་ཉང་རལ་གྱི་ཕ་གི་ལ་དེ་ནི་བཤད་བསྡད་ཡ་དང་ད་ཉང་རལ་གྱི་གཏེར་ཆོས་ཡིན་ཟེར་ཡ་དེ་ཚོ་ཚང་མ་ལ་ག་རེ་ཟེར་རྒྱུ་རུ། ཉང་རལ་གྱི་ཅིག་གསར་དུ་བཟོས་བཞག་པ་འདྲ་བོ་ཅིག་དང་། ཡང་མིན་ན་ཁོང་རང་གི་དེ་ནི་དགོངས་པའི་ཀློང་རྡོལ་ནས་ཅིག་དེ་འདྲའི་བྱུང་བཞག་ཡ་རུ་མ་ཡིན་པ་ཅིག་ནི་གཞུང་ཁོ་རང་དངོས་སུ་དེ་ནི་རག་ཡ་དེ་འདྲ་འདུག་ད་དུམ་ཚན་གཅིག་དེ་ནི་རྫོང་འཕྲང་གི་ནང་ལ་ཡོད་པ་ཅིག་རེད་བ། དེ་ག་ནང་བཞིན་གྱི་ཉང་རལ་གྱི་དེ་ནི་གཏེར་ཆོས་ནང་ན་རྔོག་མ་ལས་མགོན་གྱི་རྒྱུད་ལབ་ཡ་ཅིག་ཡོད་རེད། དེ་གི་རྒྱབ་ལྗོངས་ལ་ལྟ་སོང་ན་ཡང་དེ་གི་ནི་དུམ་ཚན་ཆེན་པོ་གཅིག་ནི་ཐེག་ཆེན་ཚིག་འཇུག་ནང་ལ་དེ་འབྱུང་གི་ཡོད་རེད། ད་དེ་དེ་ནི་ག་འདྲའི་བྱུང་གི་ཡོད་མེད་ཕར་ཞིབ་བསྡུར་ཁོ་རང་བྱས་ནས་གཏན་ལ་ཕེབས་ཚར་རེད་རོ། མཁན་པོ་བཀྲ་ཤིས་རྡོ་རྗེ་གི་ཞིབ་འཇུག་ཆོས་གསུང་ཆོས་བཟང་རིག་པའི་རྣམ་བཤད་དེ་དེ་ནི་ཕར་བསྡུར་ཚར་བ་དེ་འདྲ་རེད། དེ་ག་ནང་བཞིན་གྱི་ཉང་རལ་གྱི་རྒྱུད་གཞན་དག་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཡང་ད་ངས་ད་ལྟ་གི་བཀའ་བརྒྱུད་ཀྱི་དེའི་ཇི་ལྟར་དར་ཚུལ་གྱི་ནང་ལ་མ་ཏོ་ཏོ་སུ་གོ་ཤར་ཡོད། དེ་ཅི་ཡོང་དུས་ན་ཉང་རལ་གྱི་ད་རྒྱུད་15་འདྲ་བོ་ད་ལྟ་བཀའ་བརྒྱུད་སྡེ་འདི་གཞི་བཞག་བྱས་ན་རྒྱུད་15་འདྲ་བོ་ཟེར་དགོས་རེད། རྒྱུད་15་གི་ནང་ནས་ཕལ་ཆེ་བ་ལ་ད་ཁོ་ག་རེ་ཟེར་རྒྱུ་རེད། བརྗོད་བྱ་དང་རྗོད་བྱེད་ཚང་མ་ཡ་ཉང་རལ་གྱི་གོང་དུ་དེ་ནི་རག་འགྲོ་ཡ་དེ་འདྲ་འདུག་དེ་ནས་ཉང་རལ་གྱི་གཏེར་ཆོས་དང་དེ་ནས་རོང་ཟོམ་ཆོས་བཟང་གི་བརྩམས་ཆོས་གཉིས་ཀྱི་བར་གྱི་ད་འབྲེལ་ལམ་དེ་ཅིག་སྟབས་ལེགས་དེའི་དབང་འདྲ་བོ་ཅིག་གི་ཁོང་གཉིས་དེ་ནས་ཀྱི་འབྲེལ་བ་ཆགས་སོང་རེད་པས། དངོས་གནས་དེ་ནས་ཀྱི་རོང་ཟོམ་གྱི་གསུང་དང་ཁོང་གཉིས་ཐུག་ས་གཅིག་ལ་ཐུག་སོང་པ་རེད་པས། རོང་ཟོམ་གྱི་གཞུང་ལ་གཏུགས་པ་རེད་པས་ཟེར་ནས་ལབ་པ་ཡིན་ན། དཔེར་ན་མཚན་གཞི་འདྲ་བོ་ཅིག་དེ་ལ་གསང་སྔགས་བཀའ་ཡི་ཐ་རམ་གྱི་ནང་ལ་ད་ལྟ་ལྷ་ཟེར་ཡ་གི་དེ་ནས་ཀྱི། ད་ལྷ་གི་དེ་ནས་དོན་བཤད་ཡོང་དུས། དེ་ཡང་ལྷ་ཞེས་པའི་མིང་བཤད་ན། མི་འཆི་བ་དང་དཔའ་བ་དང་། ལྷག་པར་བརྟན་པའི་ལྷ་ཞེས་བྱའོ། འདོད་ཡོན་སྟེར་དང་ཞི་བ་དང་། ལས་ནི་ཕམ་པར་སྒྲུབ་པ་དང་། བསྐུར་བར་འོས་ཤིང་ལྷ་ཞེས་བྱ་ཟེར་ཡ་དེ། ད་དེ་ད་ལྟ་གི་རོང་ཟོམ་གྱི་རྒྱུད་དངོས་གསལ་བྱེད་ནང་བྱུང་གི་ཡོད་རེད་མ་གཏོགས། དེ་ལས་གཞན་པའི་ད་ཉང་རལ་གྱི་དེ་འདྲའི་གི་ཚིག་དེ་ར་གཞན་དག་གང་ལ་ཡང་བྱུང་གི་ཡོད་མ་རེད། དེ་འདྲའི་གི་ད་ཚིག་ཐུན་མིན་གྱི་ཚིག་དེ་འདྲའི་ལ་བསམ་བཏང་ན་ཡང་དེ་ནི་ཉང་རལ་གྱི་གཏེར་ཆོས་དེ་རོང་ཟོམ་གྱི་བརྩམས་ཆོས་ལ་ཐུག་བསྡད་ཡོད་རེད། དེ་ནི་ད་དུང་མཚན་གཞི་གཅིག་ད་དེ་ངས་མཚན་གཞི་བཞག་སྐོར་ད་དེའི་ཚད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ཡང་དེ་གསང་སྔགས་བཀའ་ཡི་ཐ་རམ་གྱི་ནང་ལ་ད་ལྟ་དམ་ཚིག་གི་འགྲེལ་བཤད་དེ་ལ། ཀུན་ཐོབ་འགྲོ་དང་རྟོགས་པ་དང་། ཡང་དག་ཐོབ་སོགས་གསུངས་པ་བཞིན། རྫོགས་པའི་དུས་ན་ཉན་པར་འགྱུར། གསང་དང་བསྟན་དང་བཟའ་བ་དང་། མནའ་དང་ཐ་ཚིག་གདམས་པ་དང་། དམ་པའི་གསུང་དང་དམ་དུ་འཛིན། དམ་པར་གྱུར་དང་དམ་དུ་བཅས། འདས་ན་སྲེག་པར་བྱེད་པ་དང་། ཀུན་ཀྱང་འདའ་བ་མ་ཡིན་པའི། དམ་ཚིག་སྒྲ་ནི་བཤད་པ་ཡིན་ཟེར་ཡ། དེའི་ཚིག་དེ་ཡང་རོང་ཟོམ་གྱི་དེ་ནས་ཀྱི་བརྩམས་ཆོས་ཀྱི་ནང་ལ་བྱུང་གི་ཡོད་རེད་མ་གཏོགས། དེ་ལས་གཞན་པའི་དེ་ནི་གང་ལ་ཡང་བྱུང་གི་ཡོད་མ་རེད། འོ་དེ་འདྲའི་ལ་བལྟས་སོང་པ་ཡིན་ན་ཡང་ག་རེ་ཟེར། ཉང་རལ་གྱི་གཏེར་ཆོས་ཀྱི་ཁུངས་དེ་ད་རོང་པའི་བརྩམས་ཆོས་དང་དེ་ག་ནང་བཞིན་གྱི་ཉང་རལ་གྱི་སྔོན་དུ་བྲིས་པའི་རྒྱུད། འོ་དེ་ཚོའི་ནང་ལ་དེ་ནི་བྱུང་བསྡད་ཡ་དེ་འདྲ་ཅིག་དེ་ནི་ཆགས་བསྡད་ཡོད་རེད། དེ་འོང་དུས་ཉང་རལ་གྱི་གཏེར་ཆོས་དེ་ཅིག་རྟོག་བཟོ་འདྲ་བོ་དང་ད་དེ་འདྲའི་ད་ཕལ་ཆེར་མིན་པ་འདྲ་བོ། ཕལ་ཆེར་གསལ་པོ་འདྲ་བོ་ད་ར་འཕྲོད་ཡོང་གི་འདུག་ཟེར་ནས་བཤད་ཡིན། དེ་ག་ནང་བཞིན་གྱི་ད་སྤྲོ་སྣང་ལྡན་པ་ཅིག་ལ་ད་ལྟ་ཉང་རལ་གྱི་གཏེར་ཆོས་དང་ད་ཏུན་ཧོང་ཡིག་རྙིང་གཉིས་དེ་འདྲ་དཔེ་མཐུན་ས་དེ་འདྲ་ཡོད་རེད་བ། དཔེར་ན་ཕུར་པའི་ལོ་རྒྱུས་དེ་ནི་ང་ཚོ་གི་ཕུར་པའི་ལོ་རྒྱུས་ད་རྒྱ་གར་ནས་ལེན། དེ་ནས་བལ་ཡུལ་དུ་ད་ལྟ་གི་ག་རེ་ཟེར་རྒྱུ་རེད། ཉམས་ལེན་བྱས་གྲུབ་པ་ཐོབ་ཟེར་ཡ་གི་དེའི་ད་ལོ་རྒྱུས་དེ་དང་པོ་བཤད་ཡོང་མཁན་དེ་ད་ལྟ་ང་ཚོ་ཡིག་ཆ་རྙིང་པ་ལ་བསམ་བློ་བཏང་ན་བཀའ་ཐང་ཟངས་གླིང་མའི་ལེའུ་ལྔ་པ་གི་ནང་ལ་བྱུང་གི་ཡོད་རེད། ཕུར་པའི་སྐོར་དེ། དེ་ཡོང་དུས་ད། ཉང་རལ་གྱིས་དེ་དང་པོ་བཤད་ཡོང་རེད་པས། དེ་འདྲའི་ཉང་རལ་གྱི་སྐབས་དང་དེའི་སྔོན་ལ་དེ་འདྲའི་བཤད་མཁན་ཡོད་རེད་པས་ལབ་ན། འོ་དེ་འདྲའི་བཤད་མཁན་ཡོད་ས་རེད། ཏུན་ཧོང་ཡིག་རྙིང་ནང་ལ་ཉང་རལ་གྱིས་བཤད་པ་ནང་བཞིན་དེ་འདྲའི་གཅིག་པ་གཅིག་རྐྱང་ཅིག་ད་ལྟ་གི་ད་མིང་ཡོད་མ་རེད་ར། ཕུར་པའི་ཁུངས་དང་གཏན་ཚིགས་ཟེར་ཡ་གི་དེ་འདྲའི་གི་ཕུར་པའི་ལོ་རྒྱུས་ཅིག་ད་ལྟ་ཏུན་ཧོང་ཡིག་རྙིང་ནང་ཡོང་གི་རེད། དེ་གི་ག་རེ་བཤད་དགོས་རེད་ཟེར་ན་ཉང་རལ་གྱིས་བཤད་པ་ནང་བཤད་དགོས་རེད། ད་ངས་དེ་ཚུར་བསྡུས་བསྡུས་འདྲ་བོ་བྱས་ནས་སྡོམ་བརྒྱབ་ནས་བཤད་པ་ཡིན་ན་དོན་ཚན་དྲུག་གི་སྒང་ནས། དཔེར་ན། ཕུར་པའི་དཔེ་དེ་རྒྱ་གར་ལ་ལེན་དུ་གཤེགས་ཚར། རྒྱ་གར་ལ་ལེན་དུ་འགྲོ་མཁན་ལ་དེ་ནས་བལ་པོ་གི་མི་གཉིས་ཡོད་རེད། དེ་ག་ནང་བཞིན་གྱི་ཡང་ལེ་ཤོད་དུ་ཕུར་པ་བསྒྲུབས་ཏེ་ཕུར་པའི་ཞལ་མངོན་སུམ་དུ་མཇལ་ཚར། བསེ་ཡི་ལྷ་མོ་བཞིས་སྲོག་སྙིང་ཕུལ་ནས་དམ་ལ་བཏགས་པ་དང་ཕུར་པའི་བཀའ་སྲུང་ལ་བཞག་ཚར། ཨ་ནི་དེ་ག་ནང་བཞིན་དེ་ལྟར་མཛད་མཁན་གྱི་གཙོ་བོ་དེ་པདྨ་སམ་བྷ་བ་ཡིན་ཚར། དེ་ནས་གཉིས་ཀའི་དེ་ནས་ཕུར་པ་གི་ཁུངས་ཐུག་ས་དེ་འབུམ་སྡེ་ཡིན་པ་དེ་ཤེས་ཡོད་རེད། དེ་བྱས་དུས་ཏུན་ཧོང་ཡིག་རྙིང་གི་ད་དེའི་དོན་ཚན་དྲུག་དེ་གཉིས་ཀས་བཤད་ཀྱི་ཡོད་རེད། ཏུན་ཧོང་ཡིག་རྙིང་གི་ནང་ལ་དེ་ག་བཤད་ཀྱི་ཡོད་རེད། ཉང་རལ་གྱིས་ཡང་དེ་ག་བཤད་ཀྱི་ཡོད་རེད། དེ་འོང་དུས་ད་དེ་གི་ག་རེ་མཚོན་གྱི་འདུག་ལབ་ན། ད་ལྟ་ཉང་རལ་གྱིས་བཤད་བསྡད་ཡ་དེ་ཉང་རལ་ཁོ་རང་གིས་དེ་ནི་བཤད་བསྡད་པ་མ་ཡིན་པ་སྐབས་དེ་དུས་དེ་གི་སྔོན་ལ་དེ་འདྲ་ཅིག་བཤད་ཡ་གི་དེ་ནི་གནས་ཚུལ་ཡོད་ས་རེད། དེ་གི་དེ་ར་འཕྲོད་གི་ཡོད་རེད་ཟེར་ནས། འོ་ད་དེ་རྡོག་རྡོག་དེ་དེ་བཤད་ཡ་ཡིན། དེ་ནས་ཁྱད་པར་དུ་དེ་ལས་ད་སྤྲོ་སྣང་ཆེ་བ་ལ་དགོས་རེད་བ། ཉང་རལ་གྱི་གཏེར་ཆོས་དེ་ཏུན་ཧོང་ཡིག་རྙིང་ནང་ཡོང་དགོས་རེད་ཟེར་ད། ཏུན་ཧོང་ཡིག་རྙིང་ལ་དེ་དེ་རིང་ཁ་སང་ག་རེ་ལབ་དགོས་རེད་ཟེར་ན། ད་ང་ཚོ་གི་ཡི་གེ་རྙིང་པ་ཁུངས་སྐྱེལ་ཡ་ལ་ད། ཁུངས་སྐྱེལ་ཡ་གི་དཔང་པོ་ལབ་དགོས་རེད། དཔང་པོ་གལ་ཆེ་ཤོས་ཟིག་ཟེར་དགོས་རེད་ད། ཨ་ནི་གཅིག་གི་རྒྱ་ནག་གི་བཀའ་བསྟན་གཅིག་གཅིག་ཁུངས་སྐྱེལ་ས་གཅིག་གཅིག་དེ་ནི་ལེགས་སྦྱར་གཅིག་གཅིག་དེ་ཏུན་ཧོང་ཡིག་ཆ་ཆགས་འགྲོ་དགོས་རེད། དེ་འོང་དུས་ད་ལྟ་ཉང་རལ་གྱི་གཏེར་ཆོས་ད་དེ་ཤོག་ལྷེ་གཅིག་ད་དེ་འདྲ་མ་རེད་ད། ཤོག་ལྷེ་11་12་ཟིག་དེ་འདྲའི་གི་ཡོད་རེད། དེ་དེ་ཏུན་ཧོང་ཡིག་རྙིང་ནང་བྱུང་དགོས་རེད། ད་ལྟ་གི་ཉང་རལ་གྱི་བཀའ་བརྒྱད་བདེ་གཤེགས་འདུས་པའི་ཆོས་སྡེ་135་གི་ནང་ལ་ཕ་གིའི་སྒྲུབ་ཆེན་ལྔ་ལབ་ཡ་ཅིག་ཡོད་རེད་བ། དེའི་སྒྲུབ་ཆེན་ལྔ་གི་ནང་ལ་བྱིན་རླབས་ཕུར་བུའི་སྒྲུབ་པའི་སྐབས་ལ་སྒྲུབ་ཐབས་ཅིག་ཡོད་རེད། སྒྲུབ་ཐབས་དེ་གི་མཚན་ལ་བྱིན་རླབས་ཕུན་སུམ་ཚོགས་པ་ཕུར་བུའི་སྒྲུབ་པ་བི་མ་ལས་མཛད་པ་བཞི་པའི་མཆོག་ཐུན་སྤོ་བའི་ཆོ་ག་ཟེར་ཡ་དེ་ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་དེ་ག་རང་བྱུང་འདུག་གི་འདུག་ད་དེ་ངས་འདི་ནས་མཚན་གཞི་འདྲ་བོ་ཟིག་དཔེར་ན་འདི་ཚིག་བསྡུས་བཞག་ཡོད་ད། ཨ་ནི་ཏུན་ཧོང་ཡིག་རྙིང་ནང་ལ་ཤིན་ཏུ་ཁྲོ་ཞིང་གཏུམ་པ་ལ། ཞི་བས་ཕམ་པར་མི་འགྱུར་ཏེ། ཤེས་རབ་ཐབས་སུ་གྱུར་པ་ཡིས། ཁྲོ་བོར་དེ་བཞིན་གཤེགས་ཀྱིས་མཛད། འབྲས་བུ་གཞན་ལ་རེ་བ་མེད་པ་དང་། དམ་ཚིག་མ་ཉམས་པ་འདི་ནི་བདག་ཉིད་ཕུན་སུམ་ཚོགས་པའོ་ཟེར་ཡ་དེ། དེའི་བར་དུ་ད་ཆ་ཚང་གཅིག་རེད་བ། མ་གི་སྡེ་འདི་གི་ནང་ལ་ཡང་དམ་ཚིག་མ་ཉམས་པ་འདི་ནི་བདག་ཉིད་ཕུན་སུམ་ཚོགས་པའོ་ཟེར་ནས་མཐའ་དེ་ལ་འོ་དེ་འདྲ་བྱས་ནས་ད་ཁོང་གཉིས། ད་དག་ཆ་གི་ཐོག་ནས་ད་ཁྱད་པར་བྱུང་གི་རེད་བ། དེ་རེད་མ་གཏོགས་གཅིག་པ་གཅིག་རྐྱང་བྱུང་གི་རེད། ད་ངས་དེ་དཔེ་དེ་དེ་ནི་བསྟན་ཡིན། དང་པོ་དེ་ཏུན་ཧོང་ཡིག་རྙིང་རེད། གཉིས་པ་དེ་དེ་ནི་ཉང་རལ་གྱི་གཏེར་ཆོས་རེད། ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ད་ལྟ་གི་དེ་ཏུན་ཧོང་ཡིག་རྙིང་ནང་ལ་མཆན་འདུག་དེ་བར་རོ་བར་རོ་ལ་མཆན་དེ་ཚོ་ཡོད་རེད། དེ་ནས་མཛད་པ་པོ་དེ་སུ་ཡིན་གསལ་གི་ཡོད་མ་རེད། ད་ལྟ་ཉང་རལ་གྱི་གཏེར་ཆོས་ནང་ལ་མཛད་པ་པོ་དེ་ནི་བི་མ་ལ་མི་ཏྲ་ཡིན་པ་འཁོད་ཡོད་རེད། འོ་དེ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ཟེར། ད་དེ་གི་དེ་ནི་ཆོས་ཚན་དེ་གི་མང་ཉུང་ལ་བསམ་བློ་བཏང་ན་ད་དེ་ལ་གོ་བཞག་པ་ནང་བཞིན་རེད། ཤོག་ལྷེ་ནི་12་13་ད་དེ་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་ནས་བཤད་ཡིན། དེ་ནས་ད་དེ་གི་ད་ལྟ་གི་ཉང་རལ་གྱི་གཏེར་ཆོས་ཀྱི་རྒྱབ་ལྗོངས་ད་མདོར་བསྡུས་ཙམ་ནི་དེ་གི་ད་གཞི་གྲུབ་པ་བྱས། དེ་ནས་ངས་དེ་ནས་ཞར་བྱུང་དུ་དེ་ནས་ད་ལྟ་བཀའ་བརྒྱད་དེ་ཏནྟྲ་དེ་18་ལ་ཐུག་ཚུལ་ཟེར་ཡ་དེ་དེ་ངས་མདོར་བསྡུས་ཙམ་དེ་ནས་ཞུ་དགོས་བསམ་སོང་། ག་རེ་ལབ་ན། ཁ་སང་ངས་དེ་བཀའ་བརྒྱད་བདེ་གཤེགས་བཀའ་བརྒྱད་ཀྱི་དེ་ནས་བཀའ་བརྒྱད་ཇི་ལྟར་དར་ཚུལ་མ་བཤད་ཡོང་དུས། ད་ཐུག་ས་དེ་ཏནྟྲ་དེ་18་ལ་དེ་ནས་ཐུག་འགྲོ་གི་ཡོད་ས་རེད་ཟེར་ནས་ངས་དེ་བཤད་ཡོད་རེད། དེ་ཡོང་དུས། ད་ཏནྟྲ་དེ་18་ལ་ཐུག་ཡ་ཐུག་པ་མ་ཚད་ཉང་རལ་རེད། གུ་རུ་ཆོས་དབང་རེད། ད་ཁོ་རང་ཚོ་གི་དེ་ནས་ཏནྟྲ་དེ་18་ལ་ཐུག་རེད་ཟེར་ནས་དེ་གསུང་གི་ཡོད་རེད་པས་ལབ་ན། གུ་རུ་ཆོས་དབང་གིས་གསུངས་བཞག་འདུག་དེ་དེ་ངས་དེ་ནས་དེའི་གསུང་ཤོག་ནང་ལ་དེ་ནས་བཀོད་མེད། དེ་བཞིན་དེ་ངས་དེ་གི་མ་ཞིག་ཀློག་བཞག་ན་བསམ་སོང་རོ། དེ་གུ་རུ་ཆོས་དབང་གི་གསང་རྫོགས་ཀྱི་ཐེམ་ཡིག་ལས། ཨེ་མ་ཧོ་ངོ་མཚར་རྨད་བྱུང་ཡ་མཚན་ཆོས། རྒྱུད་སྡེ་ཏནྟྲ་18་ཡོངས་རྫོགས། བསྐྱེད་དང་རྫོགས་པ་རྫོགས་ཆེན་ཉམས་ལེན་ནི། ཐུགས་རྒྱུད་གསང་བ་འདུས་པ་ཞེས་བྱ་བ། ཞི་ཁྲོ་བཀའ་བརྒྱད་ཡོངས་རྫོགས་སྙིང་པོའི་རྒྱུད། ངོ་མཚར་དེ་ཡི་ཆོས་མཆོག་པདྨའི་སྡེ་ཟེར། དེ་ག་རེ་ཟེར་ན་ཐུགས་རྒྱུད་གསང་བ་འདུས་པ་དེ་ཏནྟྲ་དེ་18་ཀྱི་བཅུད་ཡོངས་རྫོགས་ཡིན། དེ་འོང་དུས་ཐུགས་རྒྱུད་གསང་བ་འདུས་པ་ཟེར་ཡ་དེ་ད་ནི་ང་ཚོ་ནམ་རྒྱུན་གྱི་གསང་བ་འདུས་པ་མ་རེད་ད། དེ་དེ་ད་ལྟ་གི་བཀའ་བརྒྱད་གསང་རྫོགས་ལ་རྒྱུད་གཅིག་ཡོད་རེད། བཀའ་བརྒྱད་གསང་རྫོགས་ཀྱི་ཁོ་རང་གི་རྒྱུད་དེ་ལ་ཐུགས་རྒྱུད་གསང་བ་འདུས་པ་ལབ་དགོས་རེད། འོ་བྱས་ཙང་ད་ལྟ་གི་ཆོས་ཚན། བཀའ་བརྒྱད་གསང་རྫོགས་ལ་ཡང་ཆོས་ཚན་135་ཡོད་རེད། དེ་བྱས་དུས་ཆོས་ཚན་135་མར་ངོ་སྤྲོད་བྱེད་ཡོང་དུས་དང་པོ་བཀའ་བརྒྱད་ཀྱི་ཁོ་རང་གི་རྒྱུད་ཀྱི་ཐུགས་རྒྱུད་གསང་བ་འདུས་པ་དེ་ནི་ངོ་སྤྲོད་བྱེད་ཡོང་དུས་དེ་དེ་ཏནྟྲ་དེ་18་ཀྱི་བཅུད་ཡོངས་རྫོགས་ཡིན་ཟེར་ནས་འོ་དེ་འདྲ་བྱས་ནས་གསུང་གི་འདུག་ཟེར་ནས་བཤད་ཡིན། དེ་ནི་ད་ལྟ་ངས་གསལ་བཤད་དེ་དེ་ཙམ་གྱི་མཚམས་བཞག་ཡིན། དེ་ནས་དེ་ག་ནང་བཞིན་གྱི་ད་ཅིག་ག་རེ་ཟེར་རྒྱུ་རུ། དྲི་བ་དེ་འདྲའི་གི་འདི་ནི་གོ་ཡོང་དུས་ད་གང་ཐུབ་ཐུབ་ཅིག་ནི་ལན་རྒྱག་ཡིན། ཡང་དེ་ནི་ཡང་མ་ཤེས་པ་དང་དེ་འདྲ་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་རེད། འོ་དེ་ཙམ་བཤད་ཡིན། བོད་རྒྱལ་ལོ་2151། རབ་བྱུང་17་པའི་ཕྱི་ལོ་2024་ལོའི་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་10་པ་འདིར་ཆིབས་བསྒྱུར་བསྐྱངས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་། དེ་ནས་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དམ་ཚིག་གཅིག་པའི་རྡོ་རྗེ་ཆོས་གྲགས་གྲྭ་བཙུན་ཡོངས་ལ། དེ་ནས་འཚམས་འདྲི་དང་འབྲེལ་ནས། དེ་ནས་ངས་མཁན་པོ་མཆོག་ལ་སྤྱིར་བཏང་དྲི་བ་མང་པོ་བཏང་ཡོད། ཡིན་ན་ཡང་གསོ་སྐྱོང་བ་མཆོག་གིས་དྲི་བ་གཉིས་ཤིག་བཏང་ན་འགྲིག་གི་འདུག་གསུངས་འདུག་དེ་ཅང་མི་ངས་དྲི་བ་གཉིས་ཤིག་བཏང་ཡིན་པ་ཚོ་ཅིག་ད་ལྟ་ཁྱེད་རང་གི་རྩོམ་ཤོག་ཤོ་ལོ་ཀ་གཉིས་པ་དེའི་ནང་ལོགས་ལ་ཡིག་ཕྲེང་ཡ་གསུམ་པ་དེ་ལ་ག་རེ་འདུག་ལབ་ན། དེས་ན་ད་ལྟ་ཉིད་དུ་ཡོད་པའི་རྒྱལ་བའི་བཀའ་དང་རྒྱ་བོད་མཁས་པའི་བསྟན་བཅོས་ལོ་རྒྱུས་དང་ཆོས་འབྱུང་སོགས་གང་ཞིག་ལ་བལྟས་ཀྱང་། བཀའ་བརྒྱད་ཅེས་པའི་ཐ་སྙད་ཀྱི་ཁུངས་སྔ་ཤོས་རྩོད་པ་མེད་པ་དེ་ཉིད་ཉང་རལ་པ་ཅན་གྱི་གཏེར་ཆོས། ད་གཏེར་ཆོས་ཁག་ཡིན་པ་ཨ་ནི་བསྙོན་དུ་མེད་པའི་གནས་ཆེ་གསུངས་འདུག་དེ་གསུངས་ཡོང་དུས་སྐབས་སུ་ད་ཉང་རལ་པ་ཅན་ཟེར་ཡོང་པའི་སྐབས་སུ་དུས་རབས་ལ་བསམ་བློ་བཏང་པ་ཡིན་ན་དུས་རབས་11་དང་12་ཀྱི་དཀྱིལ་ཙམ་ལ་ཕེབས་བཞག་པ་ཅིག་རེད་འདུག་དེ་བྱུང་བའི་སྐབས་སུ་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་བཀའ་བརྒྱད་ཅེས་པའི་ཐ་སྙད་དེ་ཡ་ནི་ དུས་རབས་བརྒྱད་པའི་ནང་ལ་ཡོད་བསྡད་ཅིག་རེད་ཟེར་ངས་དེ་བཤད་ཡོད་རེད། གང་ཡིན་ཟེར་ན། སློབ་དཔོན་ཆེན་པོ་རྗེ་འབངས་25ལ་བཀའ་བརྒྱུད་བདེ་གཤེགས་འདུས་པའི་དབང་ཡོངས་རྫོགས་བསྐུར་ཟེར་འདི་ཡོད་དེ་རེད། དེ་མ་ཟད་ཡང་དམིགས་བསལ་འགྲོ་ག་རེ་ཡོད་ཟེར་ན། ཨ་ནི་སློབ་དཔོན་ཆེན་པོ་ཨ་ནི་ཆོས་རྗེ་ཁྲི་སྲོང་ལྡེ་བཙན་དང་དེ་ནས་ལོ་ཙཱ་བ་ནམ་མཁའི་སྙིང་པོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གསུམ་ལ་བཀའ་བརྒྱུད་གསང་བ་ཡོངས་རྫོགས་ཀྱི་དེ་ནས་ཕྱི་ནང་གསང་གསུམ་གྱི་དབང་ཡོངས་རྫོགས་བསྐུར་ནས་དེ་ནས་ཆོས་རྗེ་ཆེན་པོ་ལ་ག་རེ་ཟེར་ན། ཆོས་མཆོག་གྲུབ་པའི་སྟོབས་ཀྱིས་ཤེས་རབ་ཀྱི་ཏིང་ངེ་འཛིན་གྱི་རྩལ་ཐོབ་པ་ལ་བརྟེན་ནས་དེ་ནས་ང་རང་ཚོས་དེ་ནས་བཀའ་ཡང་དག་པའི་ཚད་མའི་བསྟན་བཅོས་འདི་བརྩམས་པ་ཡིན་གསུངས་ཡོང་པའི་སྐབས་སུ། ཨ་ནི་ཡང་ནི་ཐ་སྙད་ག་རེ་དུས་རབས་བརྒྱད་པའི་ནང་ཐ་སྙད་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་བཀའ་བརྒྱུད་བདེ་གཤེགས་འདུས་པའི་དབང་ཡོངས་རྫོགས་བསྐུར་བ་དང་བཀའ་བརྒྱུད་ཨ་ནི་གསང་བ་ཡོངས་རྫོགས་ཀྱི་དེ་ནས་ཕྱི་ནང་གསང་གསུམ་གྱི་དབང་བསྐུར་ཟེར་ཡོང་པའི་སྐབས་སུ་དེ་ནས་བཀའ་བརྒྱུད་ཀྱི་ཐ་སྙད་ཅིག་སླེབས་ཀྱི་འདུག་ཟེར། དེ་སྦྱངས་པའི་སྐབས་སུ་ད་ཁྱེད་རང་ཉང་རལ་ཉི་མ་གོ་ཟེར་ལ་བལྟས་པ་ཡིན་ན་དུས་རབས་11དང་12ཀྱི་དཀྱིལ་ཙམ་ཅིག་རེད་ཤག་དེ་སྦྱངས་པའི་ཡང་ནི་ཨ་ནི་ཡང་ན་ཡང་ནི་ག་རེ་ཟེར་ན་བཀའ་བརྒྱུད་བདེ་གཤེགས་འདུས་པ་ཟེར་བའི་ཐ་སྙད་དེ་ཁ་ཁ་ཅིག་ལ་ངོས་འཛིན་དགོས་རེད་པས། ཡང་ན་ཅིག་མི་འདྲ་བ་འགྲོ་གི་རེད་པས། ག་རེ་རེད་ཟེར་ན་དེའི་སྐོར་ལ་ཨ་ནི་ཅིག་གསུང་རོགས་གསུངས་སོང་། ད་ལྟ་དེ་འདྲའི་གི་ཐ་སྙད་ད་ལྟ་བྱུང་འདུག་ཟེར་ཡ་དེ། དེ་ཡིག་ཆ་ག་རེ་གི་ནང་བྱུང་གི་འདུག་ཟེར། འདི་ད་ག་རེ་ལབ་ན་ད་ལྟ་ཁྱོད་དེ་འདྲའི་གསུང་གི་དུས་རབས་བརྒྱད་པ་ནང་ལ་བྱུང་ཡ་གི་དེ་འདྲའི་ཅིག་འདུག་ཟེར་ཡ་དེ། དེ་ཡིག་ཆ་ག་རེ་གི་ནང་ལ། དེ་བདུན་རྗེ་རིན་པོ་ཆེ་ཆོས་འབྱུང་ནང་ན་གསུངས་འདུག་དེ་གསལ་པོ་ད་ནི་བྱས་ཙང་ལ་ཡིན། ད་ལྟ་དེ་ད་ངས་དེ་ལན་བཤད་ཆོག་རོ། ཨ་ནི་ཡིག་ཆ་ཕྱི་མ་གི་ནང་ལ་ད་ལྟ་གི་བཀའ་བརྒྱུད་ལབ་ཡ་དེ་ད་ཡ་ཡི་གེ་རྡོ་རྗེ་འཆང་ནས་མ་དེ་ནས་བྱུང་བསྡད་པ་དེ་བཤད་ཀྱི་ཡོད་རེད། ད་དུང་དེ་ནས་གི་དེ་ཡི་ངས་མ་ཁེ་ལ་བཀའ་བརྒྱུད་ཀྱི་རྣམ་གཞག་ལབ་ཡ་ཟིན་དང་བཀའ་བརྒྱུད་ཀྱི་རྣམ་གཞག་ཇི་ལྟར་དར་ཚུལ་ལབ་ཡ་དེ་ཡ་ད་རྒྱ་གར་ལ་དེ་ནས་བཀའ་བརྒྱུད་དར་ཚུལ་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ས་ད་ལྟ་གི་དུས་རབས་བརྒྱད་པ་དེ་བ་ལ་བྱུང་། ད་དུང་བཀའ་བརྒྱུད་ཁོ་རང་དངོས་གནས་བལྟས་ན་སྟོན་པ་ཤཱཀྱ་ཐུབ་པའི་སྔོན་ལ་དེ་ནས་བྱུང་གི་ཡོད་པ་གི་དེ་འདྲ་ཡོད་རེད། ཡིན་ནའང་ད་ལྟ་ང་ཚོས་ཡིག་ཆ་གཞིར་བཞག་བྱས་ནས་བཀའ་བརྒྱུད་ལབ་ཡ་གི་ཐ་སྙད་དེ་ཡིག་ཆ་སྔ་ཤོས་ག་རེ་གི་ནང་ལ་བྱུང་ཡོད་རེད། དང་པོ་དེ་བཤད་ཡོང་མཁན་དེ་དེ་ནི་ག་རེ་ཟེར་རྒྱུ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དེ་ནི་ཡ་དེ་ནི་གསང་སྔགས་ཀྱི་དབང་བསྐུར་རོགས་བྱས་ཡ་ཞུས། དེ་ནི་གུ་རུ་རིན་པོ་ཆེ་གིས་རྗེ་འབངས་25དང་ད་རྗེ་འབངས་སྙིང་གི་བུ་དགུ་ལ་སོགས་པ་ལ་ཨ་ནི་ག་རེ་ཟེར་རྒྱུ་རེད། བཀའ་བརྒྱུད་ཀྱི་དབང་གནང་ཡ་དེ་དང་པོ་བཤད་ཡོང་མཁན་དེ་སུ་རེད་ལབ་ན་དང་པོ་བཤད་ཡོང་མཁན་དེ་ཉང་རལ་པ་ཅན་རེད། འོ་ངས་དེ་བཤད་དགོས་རེད། དེ་ནས་ངའི་དྲི་བ་གཉིས་པ་དེ་ཤོག་གྲངས་ལྔ་པ། ཤོག་གྲངས་ལྔ་པ་གི་ཡིག་ཕྲེང་གསུམ་པའི་ནང་ན་ག་རེ་གསུངས་འདུག་ལབ་ན། ཁྱེད་ཀྱིས་མཁས་པ་ཚོས་བཀའ་བརྒྱུད་བཀའ་གཏེར་གཉིས་སུ་ཕྱེ་ནས་བཀའ་མ་རྙིང་གི་སྔོན་དུ་ཡོད་ཚུལ་གསུངས་ཀྱང་གསུངས་གདའ། དེའང་མཐར་དེད་ན་རྙིང་བརྒྱུད་ནས་དར་བ་ཙམ་ལས་གཞན་མ་མཆིས་ཟེར་ནས་ཁྱེད་ཀྱིས་དེ་གསུངས་འདུག་དེ་གསུངས་པའི་སྐབས་སུ་སྤྱིར་བཏང་ང་རང་ཚོ་བཀའ་བརྒྱུད་དེ་ལ་བཀའ་མའི་ཕྱོགས་སུ་གཏོགས་པའི་སྒྲུབ་པ་བཀའ་བརྒྱུད་དང་གཏེར་མའི་ཕྱོགས་སུ་གཏོགས་པའི་སྒྲུབ་པ་བཀའ་བརྒྱུད་ཟེར་གཉིས་ཕྱེ་གི་འདུག་དེ་ནས་བཀའ་མའི་ཕྱོགས་སུ་གཏོགས་པའི་སྒྲུབ་པ་བཀའ་བརྒྱུད་དེ་ལ་ཡང་རྫོང་འཕྲང་སོགས་གསུམ་ཟེར་ནས་དེ་ནས་བྱས་ནས་མ་བཀའ་བརྒྱུད་རྣམ་གསུམ་ཟེར་ནས་ཕྱེ་གི་འདུག་དེ་ནས་གཏེར་མའི་ཕྱོགས་སུ་གཏོགས་པ་དེ་ལ་བཀའ་བརྒྱུད་སྡེ་གསུམ་ཟེར་ནས་ཡང་ནས་ཉང་རལ་ཉི་མ་གོ་ཟེར་ནས་མ་བརྒྱུད་བཞག་པའི་བཀའ་བརྒྱུད་བདེ་གཤེགས་འདུས་པ་དང་། དེ་ནས་གུ་རུ་ཆོས་ཀྱི་དབང་ཕྱུག་ནས་བརྒྱུད་བཞག་པའི་བཀའ་བརྒྱུད་གསང་བ་ཡོངས་རྫོགས། རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ནས་མ་བརྒྱུད་བཞག་པའི་བཀའ་བརྒྱུད་རང་བྱུང་རང་ཤར་ཟེར་ནས་དེ་གསུམ་དེ་ལ་བཀའ་བརྒྱུད་སྡེ་གསུམ་ཟེར་ནས་དེ་ནས་ཕྱེ་གི་འདུག་དེ་བྱུང་བའི་སྐབས་སུ་ད་ངས་འདི་དྲི་བ་ཐད་ཀར་དེ་ག་རེ་ཡིན་ཟེར་ན། ཁྱེད་ཀྱི་མཁས་པ་ཚོས་ཟེར་བ་དེ་ཨ་ནི་ད་ལྟ་ག་ཉང་རལ་གྱི་སྔོན་དུ་ཨ་ནི་བཀའ་ཡི་ཕྱོགས་སུ་གཏོགས་པའི་བཀའ་ག་རེ་ཟེར་ན་བཀའ་བརྒྱུད་ཡོད་ཟེར་བ་དེ་ཁྱེད་ཀྱི་མཁས་པ་སུ་དང་སུ་རེད་ཞེས་པ་གཅིག་དང་། དེ་ནས་དེ་གཉིས་ཀ་ཕར་དེད་ན་ཁྱེད་རང་ཉང་རལ་ནས་མ་བྱུང་བཞག་འདུག་གསུངས་ར། གཙོ་བོ་དེ་འདྲ་གསུངས་ཡོང་དེ་ཉང་རལ་ཉི་མ་གོ་ཟེར་ནས་མ་བྱུང་བཞག་པའི་ད་བཀའ་མའི་ཕྱོགས་སུ་གཏོགས་པའི་སྒྲུབ་པ་བཀའ་བརྒྱུད་ཡིན་ན་རེད། གཏེར་མའི་ཕྱོགས་སུ་གཏོགས་པའི་སྒྲུབ་པ་བཀའ་བརྒྱུད་ཡིན་ན་རེད། གཉིས་ཀ་ཡང་ཉང་རལ་ཉི་མ་གོ་ཟེར་ནས་མ་བྱུང་བཞག་པའི་གི་ཨ་ནི་རྒྱབ་ལྗོངས་ཀྱི་ལུང་དང་ཨ་ནི་ད་རྒྱུ་མཚན་འགྲོ་གཙོ་བོ་ལོ་རྒྱུས་ག་རེ་ཡོད་ཟེར་ནས་འོན་ཏེ། འོ་ལགས་སོ། དེ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་གི་ད་ལྟ་བཀའ་མ་འདི་བཀའ་མའི་དཀར་ཆག་རེད། དེ་ནས་བཀའ་མ་དེ་ཚོ་རེད། དེ་ཚོ་གཞིར་བཞག་བྱས་ན་ད་ལྟ་ང་ཚོ་བཀའ་བརྒྱུད་བཀའ་མ་ལབ་ནས་བཀའ་བརྒྱུད་རྫོང་འཕྲང་ལབ་ཡ་ཅིག་ཡོད་རེད། རྫོང་འཕྲང་དེ་ལ་བཀའ་བརྒྱུད་བཀའ་མ་ངོས་འཛིན་བྱེད་དགོས་རེད། དེ་ནས་གཏེར་མ་ལབ་དུས་ད་ད་ལྟ་གི་ཉང་རལ་དང་དེ་ནས་གུ་རུ་ཆོས་དབང་ལ་སོགས་པའི་དེ་ནས་བཀའ་བརྒྱུད་དེ་ཚོ་ལ་ངོས་འཛིན་བྱེད་དུ་ཡོད་རེད། ཡིན་ནའང་ད་བཀའ་བརྒྱུད་བཀའ་མ་ལབ་ཡ་གི་ད་ལྟ་བཀའ་བརྒྱུད་རྫོང་འཕྲང་ལབ་ཡ་དེ་ད་ང་ཚོ་སྤྱི་ཚོགས་ཐོག་ལ་ཐོན་ཡ་འདྲ་བོ་ག་དུས་ཐོན་ཡོད་རེད་ལབ་ན། དུས་རབས་15གི་ནང་དེ་བ་ལ་གཞི་ནས་བཀའ་བརྒྱུད་བཀའ་མ་ལབ་ཡ་གི་དེ་ཐ་སྙད་དེ་ད་གཞི་ནས་ཐོན་ཡོད། དེའི་སྔོན་ལ་དེ་ནས་བཀའ་བརྒྱུད་བཀའ་མ་ལབ་ཡ་ཡོད་མ་རེད། དེ་བྱས་དུས་ད་དུས་རབས་15གི་ནང་ལ་བཀའ་བརྒྱུད་བཀའ་མ་ཐོན་ཡ་དེ་དེ་ནས་དང་པོ་བཀའ་བརྒྱུད་བཀའ་མ་བྱས་དེ་ནས་བཀའ་བརྒྱུད་བཀའ་མ་རྫོང་འཕྲང་ལབ་ནས་དེ་འདྲ་ཅིག་ཐོན་ཡོད་རེད་རོ། དེ་འོང་དུས་ད་བཀའ་བརྒྱུད་རྫོང་འཕྲང་ལབ་ཡ་དེ། ད་ང་ཚོ་དེ་ནས་མཛུབ་མོ་ཚུགས་ས་དེ་ད་ནི་རྫོང་འཕྲང་ལ་ཚུགས་ཀྱི་རེད་རོ། རྫོང་འཕྲང་དེ་ཉང་རལ་གྱི་སྔོན་དུ་བྱུང་བ་རེད་པས། ཉང་རལ་གྱི་རྗེས་ལ་བྱུང་བ་རེད་པས། ཡང་ན་ཉང་རལ་ཁོ་རང་དང་འབྲེལ་བ་ཡོད་པ་ཅིག་རེད་པས་ལབ་ནས་དེ་འདྲ་ལྟ་ཡོང་པ་ཡིན་ན། ད་ལྟ་རྫོང་འཕྲང་གི་དེ་ནས་ལོ་རྒྱུས་དེ་འདྲ་མ་ལྟ་འོང་པ་ཡིན་ན་ཉང་རལ་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་རེད། ག་རེ་ཟེར་ན་ཉང་རལ་གྱི་ཐ་ན་དེ་ནས་གི་དེ་རྫོང་འཕྲང་དེ་དེ་ནས་མཛད་པ་པོ་ཡང་དེ་ནས་མཁས་པ་མི་བཞི་ཡིན་ལབ་ཡོད་རོ། ཉང་རལ་གི་དེ་འདྲ་གི་ཡ་གི་སྤྱི་ཡི་སྡོམ་ལྔ་དང་སོགས་མཁས་པ་མི་བཞིན་མཛད་ཡོད་ལ་རེད། སྤྱི་ཡི་སྡོམ་ལྔ་དང་ད་ལྟ་རྫོང་འཕྲང་གཉིས་དེ་བརྗོད་བྱ་གཅིག་པ་གཅིག་པ་རེད། ཁྱད་པར་སུ་ཡོད་མ་ད་དངོས་གནས་ཁྱེད་ན། དེ་གཉིས་ད་ག་རེ་ཟེར་རྒྱུ་ཕར་འདྲེས་ནས་དབྱེ་བ་ཕྱེ་མི་ཐུབ་ཡ་འགྲོ་གི་རེད་ད། ག་རེ་ཟེར་ན་བརྗོད་བྱ་གི་དབང་དུ་བསམ་བཏང་ལ་ད། དེ་འདྲ་ཅིག་རེད། དེ་ཅིག་འོང་དུས་ད་བཀའ་བརྒྱད་རྫོང་འཕྲང་དེ་དོགས་པ་ཟ་ཡ་དེ་ག་རེ་རེད་ལབ་ན། དུས་རབས་15་པའི་ནང་ལ། གར་དབང་འགྲོ་འདུལ་གླིང་པ་ལ་ཡང་གཏེར་སྟོན་ཅིག་བྱུང་ནས་དེ་གི་བཀའ་བརྒྱད་རྫོང་འཕྲང་གཏེར་དུ་བཞེས་རེད་ཟེར་ཡོད་རེད། བྱས་ཙང་ང་དོགས་པ་ཟ་ཡ་ག་རེ་ཟེར་ན་ཁོ་གི་གཏེར་དུ་བཞེས་རེད་ཟེར་ནས་དེའི་རྗེས་དེ་ལ་བཀའ་བརྒྱད་རྫོང་འཕྲང་དེ་སླེབས་ཡོད་ད། སླེབས་ཡོང་དུས། ད་ལྟ་ང་ཚོས་མཐོང་བསྡད་ཡག་གི་བཀའ་བརྒྱད་རྫོང་འཕྲང་དེ་གཅིག་བྱས་ན། གཏེར་སྟོན་འགྲོ་འདུལ་གླིང་པའི་གཏེར་དུ་བཏོན་བཞག་ཡ་དེ་མིན་འགྲོ་འདྲ་བོ་དྲན་གོ་རེད། ག་རེ་ལབ་ན། གཏེར་བདག་གླིང་པ་གི་ག་རེ་ཡོད་རེད་ལབ་ན་བཀའ་བརྒྱད་རྫོང་འཕྲང་གི་མ་དེ་ནི་བླ་མ་བརྒྱུད་པ་བཤད་ཡོང་དུས་བླ་མ་བརྒྱུད་པ་ཞེ་དྲག་རྙེད་ཡོད་མ་རེད། ག་རེ་ཟེར་ན་གཏེར་བདག་གླིང་པའི་དེ་ནི་ཡང་མི་གཉིས་གསུམ་ཟིག་དེ་ནི་ད་བླ་མ་གཉིས་གསུམ་གི་མཚན་བགྲངས་ཡོད་རེད་རོ། ད་དེ་དང་ད་ལྟ་གི་གཏེར་སྟོན་འགྲོ་འདུལ་གླིང་པ་གཉིས་དེ་དུས་མཉམ་འདྲ་བོ་ཞིག་འཁེལ་བསྡད་ཡོད་ད། དེ་འོང་དུས། དེ་ད་ལྟ་ང་ཚོ་བཀའ་བརྒྱད་རྫོང་འཕྲང་བཀའ་མ་ཡིན་ལབ་བསྡད་དེ་གཏེར་མ་མིན་འགྲོ་ཟེར་དེ་རྒྱུ་མཚན་གཅིག་དེ་རེད། དེ་ག་ནང་བཞིན་གྱི་ད་ལྟ་བཀའ་བརྒྱད་རྫོང་འཕྲང་རེད་བ། རྫོང་འཕྲང་གི་དེ་མཐའ་དེ་ཚོ་ལ་བལྟས་ན། དེ་ནི་ད་གཏེར་དུ་བཏོན་ཟེར་ཡ་འདྲ་བོ་དང་གཏེར་དུ་སྦས་ཟེར་ཡ་གི་དེ་འདྲའི་གི་ཐ་སྙད་མང་པོ་བྱུང་གོ་རེད། དེ་རྗེས་དེ་གཏེར་ཆོས་ཀྱི་དེ་ནི་ཤུགས་རྐྱེན་ཡོད་བསྡད་ཡ་འདྲ་བོ་ཅིག་གཅིག་དེ་རེད། གཅིག་དེ་ནི་བཀའ་བརྒྱད་རྫོང་འཕྲང་ལ་ཆོས་ཚན་དཔེ་མང་པོ་ཆོས་ཚན་112་ཡར་མར་ཅིག་ཡོད་རེད། དེའི་ནང་ནས་ཆོས་ཚན་ཁ་ཤས་ལ་ད་དུང་གཏེར་ཚག་བརྒྱབ་བཞག་ཡོད་རེད། དེ་འདྲའི་ལ་བསམ་བློ་བཏང་ཡོང་ན་ཡང་ཨ་ནི་ཕལ་ཆེར་གཏེར་ཆོས་མིན་འགྲོ། དེ་གཅིག་བྱས། དེ་ནས་གལ་སྲིད་བཀའ་མ་ཡིན་པའི་དབང་དུ་བཏང་ན་ཡང་དེ་བཀའ་མ་དེ་ཁུར་ཡོང་མཁན་དེ་སུ་རེད་ལབ་ན་ཉང་རལ་པ་ཅན་རེད། ག་རེ་ཟེར་ན། ད་ལྟ་གྲུབ་ཐོབ་དངོས་གྲུབ་ལབ་གི་འདུག་གྲུབ་ཐོབ་དངོས་གྲུབ་ཀྱིས་དེ་ནས་ཉང་རལ་པ་ཅན་ལ་གནང་རེད་ལབ་དགོས་རེད། ད་དེ་བཀའ་བརྒྱད་བཀའ་མ་དེ། དེ་ནས་ཉང་རལ་པ་ཅན་གྱིས་དེ་ནས་ཁུར་ཡོང་། གང་ལྟར་ཀྱང་དེ་ཁུར་ཡོང་མཁན་དེ་སྤྱི་ཚོགས་ཐོག་ལ་གལ་སྲིད་དེ་ནས་བཀའ་མ་ཡིན་པའི་དབང་དུ་བཏང་ན་ཉང་རལ་ལ་ཐུག་བསྡད་ཡོད་རེད་ཟེར་དེ་དེ་རེད། འོ་དེ་དེ་ཙམ་བཤད་ཡིན་ད། ད་ལྟ་འདི་ཉི་མ་ཁྱེད་རྣམ་པ་ཚོ་དྲི་བ་རེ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 ་བཀོད་གནང་རོགས་བྱས་ན་རོ། ཨ་ནི་ཡང་ཁོ་དུས་ཚོད་འདང་སོང་ན་ཨ་ནི་འོག་ལ་ཤོད་ཅིག་བྱེད། ཨ་ནི་དང་པོ་དེ་ཨོ་རྒྱན་རིག་འཛིན། ཨོ་མཁན་པོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ་འདི་ཁྱེད་ཀྱི་རྩོམ་ཤོག་གི་ཤོག་ངོས་དང་པོ་གི་འདི་ནི་མ། ཆག་ལོ་ཙཱ་བའི་འཇབ་ཡིག་གསུངས་འདུག་དེ་སྐབས་སུ་ཁོང་གི་འདི་ནི་སྒྲུབ་པ་ག་རེ་འགོ་དེ་སྒྲུབ་ཆེན་བརྒྱད་ཟེར། སྒྲུབ་པ་བཀའ་བརྒྱད་དེ་གང་ལྟར་ཀྱང་ཁོང་གི་དགག་འདུག་དེ་སྐབས་སུ། ནོར་བུའི་ཆོས་ཡིན་པ་ཅིག་ཨ་ནི་འདི་ག་རེ་རེད་ཟེར་ཡོང་དུས། བདེ་གཤེགས་འདུས་པ་རྩ་བའི་རྒྱུད་སོགས་ལ་བརྟེན་ནས་བརྩམས་བྱ་རྒྱུ་རེད་ཟེར། དེ་སྒྲུབ་པ་བཀའ་བརྒྱད་དེ་ཡི་གེ་ནོར་འཁྲུལ་རེད་ཟེར། ཡིན་ན་ཡང་དེའི་དུས་སུ་གང་ལྟར་ན་སྒྲུབ་པ་ཆེ་བརྒྱད་དང་། འདུས་པ་གསུམ་ཟེར་ནས་གཅིག་ཡོང་གི་འདུག་དེ་ཨ་ནི་ཆོས་ཡང་དག་པ། ག་རེ་ཟ། ཕྱག་ན་རྡོ་རྗེ་ལ་སོགས་པ་ནས་མར་བརྒྱུད་འོང་རྒྱུ་ཡང་དག་པ་ཡིན་པའི་སྐད་ཆ་འདྲ་བོ་བཤད་ཀྱི་འདུག་ཁོང་གིས། ངའི་བསམ་པ་ལ་ཁོང་གིས་དེ་སྒྲུབ་པ་ཆེ་བརྒྱད་ལབ་ན་འདྲ། སྒྲུབ་པ་བཀའ་བརྒྱད་ལབ་ན་འདྲ། དེ་གཉིས་དེ་དོན་དག་གཅིག་པ་ཡིན་ན་ཡང་ཁོ་རང་གི་ངོས་ནས་ཁ་ཁ་ཡིན་པ་འདྲ་བོ་ཅིག་དཔེ་ཆ་ལ་ཉམས་ཞིབ་ཡག་པོ་མ་ཕྱིན་པ་ཅིག་ཐ་སྙད་ག་བ་ག་ནས་གོ་བ་ཙམ་ཅིག་གི་ཚུལ། ད་ཁ་ཁ་ཡིན་པ་འདྲ་བོ་ཅིག་བསམ་ཡོད། བསམ་བློ་བཏང་ཅིག་དེ་འདྲའི་གཅིག་ཡང་དག་པ་དང་གཅིག་ཡང་དག་པ་མ་ཡིན་པ་བཟོས་པ་རེད་མ་གཏོགས། དོན་དངོས་ཐོག་དེ་གཉིས་གཅིག་པ་ཡིན་པ་འདྲ་བོ་ཅིག་ང་རང་ཚོར་སོང་ར་བ། དེའི་ཐད་ལ་ཁྱོད་རང་དགོངས་ཚུལ་ག་རེ་ཅིག་གསུང་རོགས་གནང་དང་ཟེར་ཞུ། རེད་རེད། ད་ལྟ་མཁན་པོ་གསུང་ཡ་ནང་བཞིན་དེ་ག་རང་རེད། ད་ལྟ་དེ་འདུས་པ་ཆེ་བརྒྱད་ལབ་ནས། ད་ལྟ་འདུས་པ་ཆེ་བརྒྱད་དུ་བདེ་གཤེགས་འདུས་པ་ཆེ་བརྒྱད་ཡིན་ན་གཅིག་གཅིག་གསུངས་འདུག་ད་དེ་དེ་ཡང་དག་ནང་ལ་བཞག་ཡོད་རེད། མ་གི་ལ་སྒྲུབ་པ་བཀའ་བརྒྱད་ལབ་ས་ཁ་ཐུག་ལ་དེ་དེ་ཕལ་ཆེར་གནུབས་ཆེན་གྱིས་དེ་ནས་བརྩམས་བཞག་པ་རེད། རེད་བ། དེ་ནས་བཀའ་བརྒྱད་ཀྱི་རྒྱུད་མང་པོ་བྱུང་རེད་ཟེར་ནས། དེ་ཁ་ཐུག་ལ་དེ་ནོར་དུ་ཡོད་ས་མ་རེད། ཨ་ནི་ག་རེ་ཟེར་ན་རྒྱུད་གཅིག་གི་རྒྱུད་གཅིག་ནི་མཚན་གཞི་བཞག་ཡོད་རེད། དེ་ལ་བརྟེན་ནས་བཀའ་བརྒྱད་ཀྱི་རྒྱུད་མང་པོ་བྱུང་རེད། དེ་ཚོ་དེ་ནི་གཙོ་བོ་གནུབས་ཆེན་གྱིས་བཟོས་བཞག་རེད་ཟེར་ནས་དེ་གསུངས་བཞག་ཡོད་རེད། དེ་བྱས་དུས་དགག་པ་བརྗོད་ཡ་དེ་ད་བཀའ་བརྒྱད་ལ་ཁོ་རང་ཁ་ཐུག་དེ་དགག་པ་བརྗོད་ཀྱི་ཡོད་ས་རེད། ད་ལྟ་གི་མཁན་པོ་གིས་གསུངས་ཡ་དེ་དེ་ངས་མཐོང་སོང་། དེ་དེ་ཡིན་ན་ཡང་དེ་ད་བཀའ་བརྒྱད་རང་ལ་གོ་གི་ཡོད་མེད་དེ་ནི་ཁ་གསལ་པོ་མི་འདུག་མ་གི་འོག་ལ་དེ་ཁ་གསལ་པོ་འདུག་དེ་འོང་དུས། དེ་ལ་བརྟེན་ནས་བཀའ་བརྒྱད་ཀྱི་རྒྱུད་མང་པོ་བྱུང་བཞག་རེད། དེ་བྱས་དུས་དེ་ཚོ་དེ་ནས་གི་རྫུན་བཟོ་རེད་ལབ་ནས་གསུངས་ཡོད་རེད། དེ་ག་ནང་བཞིན་གི་མ་ཁ་ལ་མ་མོའི་སྐོར། དེ་ག་ནང་བཞིན་གི་གཤིན་རྗེ་གི་སྐོར། བཀའ་བརྒྱད་ཀྱི་ཡན་ལག་ལ་བསམ་བཏང་ན། གཤིན་རྗེ་གི་སྐོར་དེ་རྒྱུད་ཡང་དག་མ་རེད། མ་མོའི་སྐོར་དེ་མ་མོའི་རྒྱུད་20བྱུང་རེད་ཟེར། དེ་ཚོ་ཚང་མ་རྒྱུད་ཡང་དག་མ་རེད་ཟེར་ནས་དེ་གསུངས་འདུག་གི་འདུག་དེ་བྱས་ཡོང་དུས་ཕལ་ཆེར་ཁུངས་གཞིར་བཞག་བྱས་པ་ཡིན་ན་བཀའ་བརྒྱུད་ཀྱི་རྒྱུད་དེ་ཚོ་ལ་དེ་ཚོ་དགག་པ་བརྗོད་ཡོད་རེད། དེ་ནས་དེ་མ་དགོས་ད་ལྟ་ག་རེ་ཟེར་ན་ཆག་ལོ་ཙཱ་བ་གི་དེ་འདྲ་ད་གྲུབ་ཆེན་དེ་ནི་ད་ལྟ་ཨོ་རྒྱན་ལགས་ཀྱི་རེད། གྲུབ་ཆེན་ཨོ་རྒྱན་པད་ལགས་ཀྱི་མ་རེད། ཁོང་འདྲ་བོ་ཡིན་ན་ཡང་ཆག་ལོ་ཙཱ་བས་དེ་ནི་རྙིང་མ་གི་རྒྱུད་དེ་ཚོ་ལ་དགག་པ་བརྗོད་པ་ལ་བརྟེན་ནས་ཁོང་གི་ད་ཁོང་བླ་མ་རེད་དེ། ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། རྙིང་མ་གི་རྒྱུད་ཆ་ཚང་དེ་ནི་ཡང་དག་མ་རེད་ལབ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་རྙིང་མ་གི་རྒྱུད་དེ་ཚོ་ནི་ནེ་པ་ལི་དེ་བ་ལ་འདུག་ཟེར་ནས་དེ་གསུངས་བཞག་འདུག་དེ་ཡོང་དུས་སྤྱིར་བཏང་ཁོང་དེ་ནི་བཀའ་བརྒྱུད་ཙམ་མ་རེད། ད་ཉང་རེད། ད་ང་ཚོའི་སྔ་འགྱུར་གྱི་རྒྱུད་མང་པོ་ཅིག་ལ་ཁོང་དགག་པ་བརྗོད་བཞག་ཡོད་རེད། མཁན་པོ་བཀྲ་རྡོ། མཁན་པོ་མཆོག་ལ་བཀའ་འདྲི་ཞུ་བ་གཅིག་ལ་ད་ལྟ་ང་ཙམ་དོགས་པ་མ་ཡིན་པའི་ད་མི་མང་པོ་གཅིག་གིས་འོད་གསལ་སྙིང་པོ་རེད། སྣང་བ་ལྷ་སྒྲོན་རེད། བཀའ་བརྒྱད་རྣམ་བཤད་དེ་འདྲའི་མཐོང་། ད་ཅིག་མྱོང་རོལ་གྱི་གཏེར་ཆོས་དེ་ཚོ་དང་ཆེ་གི་མ་གཏོགས་དམིགས་བསལ་གྱིས་བྱས་རྣམས་ད་དེ་ཚོ་འབྲེལ་ལམ་དེ་རྙོག་དྲ་ཚ་པོ་ཞིག་འདུག་བཀའ་བརྒྱད་རྣམ་བཤད་ནང་དུ་ལ་ཚིག་ད་ཡིན་ན་ཡང་ད་དྲི་བ་གཅིག་མ་གཏོགས་ཞུ་ཆོག་གི་མེད་པ་ཡིན་ན། རང་བཟང་པའི་གི་གསུང་རབ་ནང་ལ་སླེབས་བཞག་ཡ་གི་ཐ་ན་རིག་པ་རྣམ་པ་བཞི་ཚུན་ཆད་ནས་དང་། ད་ལྟ་མཁན་པོ་མཆོག་གི་རྙེད་དོན། ད་ཚན་རིག་རྙེད་དོན་ལབ་དགོས་ར། ཏུན་ཧོང་ཡིག་རྙིང་ནང་ལ་ཡོད་བསྡད་མཁན་གྱི་ཆོས་ཚན་དེ་ཚོ་དང་། ཨ་ནི་མྱོང་རོལ་གྱི་གཏེར་ཆོས་གཉིས་པོ་དེ་འབྲེལ་ལམ་ག་འདྲས་བྱས་ནས་དེ་འདྲས་སླེབས་དགོས་པ་རེད་ཟེར་ནས་དེའི་སྐོར་ལ་མར་གསལ་བཤད་གནང་བ་ཡིན། ལགས་སོ། དེ་ནས་ད་སྤྱིར་བཏང་ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་ད་མྱོང་རོལ་གྱི་གཏེར་ཆོས་བྱུང་བསྡད་དེ་ད་དངོས་གནས་གཟི་བརྗིད་ཆེན་པོ་འདྲ་བོ་ཅིག་ང་རང་བལྟས་ན་རེད་བསམ་གྱི་འདུག་ག་རེ་ལབ་ན། ད་མྱོང་རོལ་དང་དུས་མཉམ་པའི་མཁས་པ་མང་པོ་ཅིག་གིས་དེ་ནས་གསུང་སྐད་གྲགས་ཆེན་པོ་ཡོད་རེད་བ། མྱོང་རོལ་ལས་དཔེ་སྐད་གྲགས་ཆེ་བ་དེ་འདྲའི་དཔེ་མང་པོ་བྱུང་བསྡད་ཡོད་རེད། དེ་ཚོ་གི་དེ་ནས་བསམ་ཚུལ་དེ་ཚོ་དེ་ནས་ཏུན་ཧོང་ཡིག་རྙིང་ནང་ལ་དེ་ནས་བྱུང་གི་ཡོད་མ་རེད། དེ་རྗེས་འོང་དུས་མྱོང་རོལ་གྱི་གཏེར་ཆོས་དེ་ཐོན་ཡོང་དུས། ད་མྱོང་རོལ་ཁོ་རང་བརྒྱུད་ནས་འགྲོ་དགོས་ལབ་ན་ཏོག་ཙམ་དཀའ་ལས་ཁག་པོ་གཅིག་ནས་ག་རེ་རེད་ལབ་ན། ད་ལྟ་ཏུན་ཧོང་ཡིག་རྙིང་ད་སྒོ་བརྒྱབ། ཏུན་ཧོང་ཡིག་རྙིང་གི་དེ་བྲག་ཕུག་སྒོ་རྒྱག་ཡ་གི་དུས་ཚོད་དེ། སྤྱིར་བཏང་ད་མཁས་པ་དེ་ཚོ་གི་འདོད་ཚུལ་ཟེར་དགོས་ན་འདྲ། དེ་ཚོ་འདྲ་མི་འདྲ་ཡོད་ས་རེད་དེ། གང་ལྟར་དུས་རབས་11པའི་འགོ་ལ་གི་ད་མྱོང་རོལ་དུས་རབས་12པའི་ནང་རེད། དེ་འོང་དུས་མྱོང་རོལ་གྱི་སྔོན་དུ་ད་ཕལ་ཆེར་ད་ལྟ་གི་ཕུར་པའི་སྒྲུབ་ཐབས་དེ་མྱོང་རོལ་གྱི་སྔོན་དུ་ཡོད་པ་དེ་ཕལ་ཆེར་ཁས་ལེན་ཐུབ་ཡ་འདྲ་བོ་ཅིག་དེ་འདྲའི་ཅིག་རེད། དེ་རྗེས་འོང་དུས་སྤྱིར་བཏང་གཏེར་ཆོས་ཀྱི་ང་ཚོ་རྣམ་གཞག་ལབ་ཡ་ཅིག་ཡོད་རེད། དེ་ཡང་ད་དངོས་གནས་རེད། དང་པོ་ཚད་གཞི་ཞིག་བཟོ། དེ་ནས་གཏེར་ཆོས་ཚང་མ་དེའི་ནང་ང་བླུག་ཡ་རེད་པས། གཏེར་ཆོས་ཁོ་རང་ཚོ་ལ་དེ་ནས་ལྟ་གི་ལྟ་གི་དེ་ནས་ཚད་གཞི་ག་འདྲས་ཟིག་འཇོག་དགོས་ས་རེད། དེ་ཡང་བསམ་བློ་བཏང་ཡ་ཅིག་ང་ཚོ་གི་ད་གཏེར་ཆོས་ཀྱི་ཚད་གཞི་དང་པོ་ཞིག་གི་ཟིན། དེ་ནས་གཏེར་ཆོས་ཚང་མ་ཡིན་ན་མིན་ན་དེའི་ནང་ལ་འགྲོ་དགོས་རེད་ལབ་ན་དེ་དཀའ་ལས་ཁག་པོ་འདྲ་ཆགས་འདུག་གི་འདུག་དེ་བྱས་དུས་སྤྱིར་བཏང་གཏེར་ཆོས་ལབ་ཡ་དེ། སྤྱི་ཡོངས་ནས་བཤད་ན་དངོས་གནས་ཁ་ན་ས་འོག་ནས་དེ་ནས་རག་བསྡད་ཡ་གི་ཡིག་ཆ་རྙིང་པ་དང་དེ་ཚོ་ཚང་མ་གཏེར་ཆོས་ལབ་ཆོག་ས་རེད་དྲན་གི་འདུག་དེ་འོང་དུས་མྱོང་རོལ་གྱི་སྐབས་དེ་དུས་ག་རེ་ཞིག་གནས་ཚུལ་ང་ཚོ་རྒྱབ་ལྗོངས་ག་ཚོད་འདྲ་བོ་ཆགས་བསྡད་ཡོད་རེད་ལབ་ན། སྐབས་དེ་དུས་ད་འུ་དུམ་བཙན་པོ་གི་ག་རེ་ཟེར་རྒྱུ་རེད། ནང་ཆོས་ལ་གཏོར་བཤིག་མང་པོ་བཏང་། ཡིག་ཆ་མང་པོ་ས་འོག་ལ་སྦས། སྐབས་དེ་གི་རྗེས་ལ་རེད་བ། དེ་འོང་དུས་ཅིག་ཡིག་ཆ་མང་པོ་དངོས་གནས་རྙེད་ཡོད་ས་རེད་འདྲ་བོ། ས་འོག་ནས་དངོས་གནས་ཡིག་ཆ་མང་པོ་རྙེད་ཡོད་ས་རེད་འདྲ་བོ་ངས་དྲན་འདུག་འདུག་ག་རེ་ལབ་ན། ད་འདྲ་བོ་འདྲ་བོ་བྱུང་ན་ད་འགྲིག་གི་རེད་དེ། གང་ཡིན་པ་དེ་ནས་ཁོ་རང་གི་སྔོན་དུ་བྱུང་ཡོང་ན། ད་དེ་ཕལ་ཆེར་དེ་ནས་ཡོད་ཟེར་ནས་མྱོང་རོལ་གྱི་སྔོན་དུ་ཡོད་ས་རེད་ཟེར་ནས་བཤད་རོགས། ཡིན་ནའང་ད་ད་ལྟ་གི་དེ་ཏུན་ཧོང་ཡིག་རྙིང་དེ་མ་རག་ན་མྱོང་རོལ་གྱི་གཏེར་ཆོས་དེ་མ་གཏོགས་ང་ཚོ་སྤྱི་ཚོགས་ཐོག་ལ་ཡོད་མ་རེད། དེ་ཡོང་དུས་མྱོང་རོལ་གྱི་བདག་པོ་རྒྱག་ཡ་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ཨ་བསམ་ཡ་ཟིག་ང་ཚོ་ཅིག་དྲན་ཡ་འདྲ་བོ་ཅིག་དངོས་གནས་དེ་ང་ཚོས་ད་ལྟ་སྣང་མེད་བཏང་ནས་དེ་གཡུག་བཞག་ཡོད་རེད། ད་ལྟ་ཅིག་ཀྱང་གཏེར་ཆོས་རེད་ཟེར་ནས་གཡུག་བཞག་ཡོད་རེད་དེ། ད་ད་ལྟ་དེ་འདྲའི་ལྟ་ཡོང་ན། མྱོང་རོལ་གྱི་བཤད་བསྡད་དུས་སུ་དངོས་གནས་དེ་ནི་མྱོང་རོལ་གྱི་སྔོན་དུ་དེ་ནི་བཤད་བསྡད། མྱོང་རོལ་གྱི་བརྒྱུད་པ་བཟུང་ནས་མར་སླེབས་ཡོང་ཡ་འདྲ་བོ་ཅིག་སྔ་མ་བཤད་དཔེར་ན་སྔ་འགྱུར་གྱི་སྐབས་ལ་ཆོས་ཀྱི་རྣམ་གྲངས་རེད། གསང་སྔགས་ཀྱི་རྣམ་གཞག་རེད། ཅིག་མང་པོ་ཅིག་ཡོད་བསྡད་དེ་ཕ། ད་དངོས་གནས་ཁ་ནས་མེ་ཤི་བའི་དུ་བ་ནང་བཞིན་ཆག་འགྲོ་ཆག་འགྲོ་བྱེད་འོང་དུས་ཁོང་གིས་དེ་དེ་ནི་དཀའ་ལས་བརྒྱབ་ནས་ཟིན་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་འདྲ་བོ་བྱུང་གི་འདུག་དེ་ནས་དེ་ག་ནང་བཞིན་གྱི་ད་ལྟ་རོང་ཟོམ་གྱི་བསམ་ཚུལ་དང་འདྲ་ཡིན་ན། སྤྱིར་བཏང་རོང་ཟོམ་གྱི་གསུང་ལ་དེ་ནས་100%གཏུག་རེད་ཟེར་ནས་ལབ་ཡ་ད་དེ་ཚོ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་རོང་ཟོམ་གྱི་གསུང་དང་མྱོང་རོལ་གྱི་གསུང་གཉིས་ གཉིས་ཀའི་སྔ་ཤོས་དེ་ད་རོང་ཟོམ་ཡིན་པ་དེ་རྩོད་པ་ཁྱོན་ནས་ཡོད་མ་རེད། ཡང་མིན་ན་རོང་ཟོམ་གྱི་གསུང་ལ་གཏུག་དགོས་ཀྱི་རེད། ཡང་མིན་ན་རོང་ཟོམ་དང་ཉང་རལ་གཉིས་ཀྱི་སྟེང་ནས་གཏུག་ས་གི་གཞུང་གཞན་དག་ཅིག་ཁོ་རང་གཉིས་ལ་ལེན་ས་གི་གཞུང་གཞན་དག་ཅིག་གསུམ་པ་ཅིག་དེ་ལ་ཐུག་འགྲོ་དགོས་རེད། དེ་མ་གཏོགས་དེ་ནས་འགྲོ་ས་ཡོད་མ་རེད་འདྲ་བོ་དེ་འདྲའི་དྲན་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ད་ལྟ་ད་རོང་ཟོམ་ཉང་རལ་གྱི་དངོས་གནས་ཁྱེད་ན་ལྟ་གྲུབ་ལབ་ན་འདྲ། ཉང་རལ་གྱི་དགོངས་པ་བཞེས་ཕྱོགས་ལབ་ན་འདྲ། ག་རེ་མི་དགོས་ག་རེ་བསམ་བཏང་ན་ཡང་ད་ལྟ་འཇིག་རྟེན་འདིའི་སྒང་ལ་ཐག་ཉེ་ཤོས་དེ་རོང་ཟོམ་པ་ཆགས་བསྡད་ཡོད་རེད། ད་ཉང་རལ་གྱི་ཕལ་ཆེར་དགོངས་པ་གསལ་པོ་མེད་ན་རོང་ཟོམ་གྱི་དགོངས་པ་ག་རེ་རེད་དེ་ལ་ལྟ་གི་ལྟ་གི་འོ་ད་ཕལ་ཆེར་ཉང་རལ་གྱི་དགོངས་པ་དེ་འདྲའི་འདྲ་བོ་བཞེས་ཀྱི་ཡོད་རེད་ཟེར་ནས་ལབ་ན་ལབ་ཆོག་ཡ་འདྲ་བོ་ཅིག་འོ་དེ་འདྲའི་ཅིག་དེ་ནས་བྱུང་གི་འདུག་ཟེར་ནས་འོ་ད་དེ་ཙམ་བཤད་ཡ་ཡིན། འཆི་མེད་རིག་འཛིན། ལགས་སོ། མཁན་རིན་པོ་ཆེ་གི་བརྩམས་ཆོས་དེ་ནི་ཧ་ལས་པ་ཡག་པོ་འདྲ་ཞིག་མཐོང་སོང་། ནི་དེ་ལ་བཀའ་དྲིན་ཆེ་ཞུ་བ་དང་། ང་རང་གི་ཤེས་འདོད་པ་གཅིག་ཡོད། དེ་ལ་ནི་དྲི་བ་ཅིག་ཞུ་ཆོག་ཅེས། མ་གི་དེ་ནི་སྒྲུབ་པ་ལུང་གི་བཀའ་བསྒོ་གི་ནང་ལ། ནི་སྒྲུབ་པ་བཀའ་བརྒྱད་དེ་རིག་འཛིན་རྣམ་པ་བཞི་གི་དགོངས་པ་བཀྲལ་ཚུལ་མི་འདྲ་མི་འདྲ་མི་འདྲ་འདུག་དེ་གི་ཡིག་ཆ་དེ་ད་ལྟ་ནི་ང་ཚོ་རག་ཡ་འདྲ་བོ་དེ་འདྲ་བྱུང་ཡོད་རེད་པས། ནི་ཡིག་ཆ་དེ་འདྲ་ཡོད་རེད་པས་ཟེར་ནས་ནི་བཀའ་འདྲི་བྱས་ཡིན། ག་རེ་ཟེར་ན་འདི་ང་རང་དེ་གཉིས་ཀྱི་ཤེས་འདོད་དང་ལྟ་འདོད་འདྲ་བོ་དེ་ཧ་ཅང་ཆེན་པོ་ཡོད། སྔོན་མ་དེ་གཉིས་བཀའ་བརྒྱད་རྣམ་བཤད་དེ་ཚོའི་ཁྲིད་དུས་འདི་ཚོའི་ཡ་མ་དེ་ཚོ་ཡི་སྟེང་ནས་འདི་འདྲ་ཚོ་རག་མ་སོང་། ནི་དེ་སོགས་དེ་འདྲ་མཇལ་ཡོད་རེད་པས་ཟེར། དཔེར་ན་དེ་གཉིས་ཀྱི་ནི་བི་མ་མི་ཏྲ་གི་ནི་བཀའ་བརྒྱད་རྣམ་བཤད་དེ་སྒྲུབ་པ་བཀའ་བརྒྱད་དུ་མ་བཤད་པའི་སྐབས་སུ་ལ་སྐུ་གསུང་ཐུགས་ཀྱི་སྒོ་ནས་བཤད་པ་འདྲ་བོ་དང་། གུ་རུ་རིན་པོ་ཆེ་གི་སྒྲུབ་པ་བཀའ་བརྒྱད་དུ་མ་བཤད་པའི་སྐབས་སུ་ལ་མ་ཧཱ་ཨ་ནི་ཨ་ཏི་མགོ་གཉིས་མ་བཤད་ཡ་འདྲ་བོ་དེ་འདྲ་རིག་འཛིན་རྣམ་པ་བརྒྱད་ཀྱི་བཤད་ཚུལ་ཅིག་འདུག་བ། དེ་འདྲ་གི་གཞུང་དེ་འདྲ་མཇལ་ཡོད་ན་མེད་ན་ཟེར། འོ་དེ་བཤད་ཡིན། ད་ལྟ་དྲི་བ་གཅིག་མ་གཏོགས་མེད་ན་དེ་ཡིན། ད་ལྟ་དྲི་བ་གཅིག་ཡོད་དེ་དེ་ག་ཚོད། རེད། དེ་ག་རང་རེད། ད་དེ་རིག་འཛིན་བརྒྱད་ཀྱི་དེ་ནས་དགོངས་པ་སོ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 ་བྱས་ནས་བཀའ་བརྒྱད་དེ་དགོངས་པ་བཀྲལ་ཚུལ་གཅིག་དེ་ནས་ད་ལྟ་ཉང་རལ་གྱི་ད་སྒྲུབ་པ་ལུང་གི་བཀའ་བསྒོ་དེ་ནང་ན་བྱུང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་དེ་ཉང་རལ་གྱི་གསུང་བསྡད་ཡ་དེ་ཡིན་མིན་མི་ཤེས་དེ། ད་ལྟ་བཀའ་བརྒྱད་རྫོགས་ཕྲེང་གི་ནང་ལ་ད་དེ་ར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 ེ་བྱས་ནས་བྱུང་གི་ཡོད་རེད་ལ། ད་ལྟ་གི་མཁན་པོས་གསུངས་པ་ནང་བཞིན་གྱི་སྒྲུབ་པ་རེ་རེ་གི་དགོངས་པ་བཀྲལ་ཚུལ་དེ་གང་ལྟར་མང་པོ་མ་རེད་རོ། དེ་རེ་རེ་ལ་ད་གང་ལྟར་ཤོག་ལྷེ་གཉིས་གསུམ་གཉིས་གསུམ་བྱས་ནས་དེ་བཀའ་བརྒྱད་རྫོགས་ཕྲེང་ནང་ལ་ཆ་ཚང་ཡོད་རེད་ཟེར་ནས་བཤད་ཡ། པད་མ་དབང་རྒྱལ། ལགས་སོ། ལགས་སོ། མཁན་པོ་མཆོག་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་བཻ་རོ་ཙ་ན་གིས་མཛད་བཞག་རྒྱུ་གི་ཨ་ནི་ད་མཇུག་གཞུང་ལ་རོ། མཛད་བཞག་རྒྱུ་ཟེར་ན་ད་མཇུག་གཞུང་ལ་ཨ་ནི་སྒྲ་བསྒྱུར་བཻ་རོ་ཙ་ན་གིས་མཛད་ཟེར་གྱི། ཨ་ནི་བཀའ་བརྒྱད་ལུགས་ཀྱི་བཀའ་བབས་ཆེན་པོ་ཟེར་ནས་དེ་འདྲ་ཅིག་འདུག་ར། ཡི་གེ་དེའང་བྲིས་མ་ཅིག་རེད་ཤག་རྙིང་པ་རྙིང་པ་ཅིག་ཨ་ནི་ད་དེ་ཅིག་གཏེར་ཆོས་འདི་ཡིན་ཟེར་གྱི་ད་གསལ་པོ་ཅིག་ངས་ཅིག་ཧ་གོ་མ་སོང་། དེ་ཡོང་དུས་དེའི་སྐོར་ལ་ཅིག་ཐུགས་སྣང་འདྲ་བྱུང་ཡོད་ན་ཟེར་དེ་ཞུ། འོ་ད་དེ་ངས་ཡི་གེ་དེ་མཐོང་སོང་ར། ད་ནི་མཁན་པོས་གསུངས་པ་ནང་བཞིན་དེ་འདྲས་ཅིག་འདུག་ཡིན་ན་ཡང་དེ་ག་རེ་ཟེར་རྒྱུ་རེད། ད་ལོ་རྒྱུས་ཀྱི་ཐོག་ལ་དེ་ནི་རག་གི་མི་འདུག་ད་དེ་རྗེས་ལ་ཟེར་དགོས་ར། ད་དུས་རབས་13 14་གི་དེའི་སྔོན་ལ་དེ་འདྲས་གི་ད་ལྟ་གི་ད་ལྟ་མཚན་བྱང་དེ་ནང་བཞིན་ཅིག་ད་ལོ་རྒྱུས་ཀྱི་ཐོག་ལ་ཁྱོན་ནས་རག་གི་མི་འདུག་དེ་ཡོང་དུས་ནི་ད་དེ་སྔ་པོ་གཅིག་ནས་ཡིན་ས་མ་རེད། ད་དེའི་རྗེས་ལ་དེ་ནས་བྱུང་བཞག་ཡ་དེ་འདྲས་ཅིག་མིན་འགྲོ་ཟེར་དེ་མ་གཏོགས། ད་ལྟ་ད་ང་ཚོའི་ཆོས་འབྱུང་དང་རྒྱལ་རབས་དང་ཡིག་ཆ་རྙིང་པ་དང་ད་དེ་ཚོའི་ནང་ལ་ད་མཚན་ཇི་མ་ཇི་བཞིན་མ་སླེབས་ན་ཡང་ཅིག་འདྲ་བོ་ཅིག་བྱུང་ན་ཡང་ང་ཚོ་གི་ཨོ་ཕལ་ཆེར་ཁོ་དེ་མིན་འགྲོ་ཟེར་ཡ་ཅིག་ཡོད་རོ། དེ་འདྲས་གང་ཡང་རག་གི་མི་འདུག་ཟེར། དེ་ཡིག་ཆ་དེ་མཐོང་དེ་མཐོང་སོང་། སློབ་བསྟན་འཛིན་འཕྲིན་ལས། ཐོག་མ་འདི་ལ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་དང་། ངའི་དྲི་བ་གི་ལན་དེ་གོང་དུ་ཅིག་ལན་ཕུལ་སོང་། དེ་ནས་གསལ་བོ་བྱས་ཅིག་ཏུ་ཡང་བསྐྱར་སྒོ་ནས་ཅིག་ཞུས་ན་བསམ་སོང་། ཤོག་གྲངས་གཉིས་པ་དེ་ལ་ད་ལྟ་རྫོགས་འཕྲེང་ཟེར་དེ་ཨ་ནི་གལ་སྲིད་དེ་ཉིད་གྲུབ་ཐོབ་དངོས་གྲུབ་བརྒྱུད་ནས་ཕེབས་པ་ཡིན་ན་ཉང་གི་སྔོན་དུ་ཡོད་པར་བཤད་ཅི་ལ་དགོས་ཟེར་དེ་ནི་ང་རང་སྤྱིར་བཏང་དཔེ་ཆ་མཐོང་རྒྱ་ཐོས་རྒྱ་ཆེན་པོ་དེ་འདྲ་མ་རེད་དེ། ཡིན་ནའི་གཙོ་བོ་ད་གྲུབ་ཐོབ་དངོས་གྲུབ་ལབ་ཡ་དེ་སུ་རེད་འདུག་ཟེར་ཅིག་ལྟ་ཡོང་དུས་ཙམ་པ་དེ་ནས་ད་ཅིག་གོ་ཐོས་འདྲ་བོ་དང་དེ་འདྲ་བྱས་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་གཏེར་སྟོན་རྒྱ་ཚའི་རྣམ་ཐར་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཉང་གི་དེ་ནས་གྲུབ་ཐོབ་དངོས་གྲུབ་ཀྱི་བརྒྱུད་ནས་ཨ་ནི་ད་ལྟ་རྫོགས་འཕྲེང་གི་ཆོས་གསན་པ་དེ་འདྲ་ཞིག་འདུག་དེ་ཡིན་པ་སོང་ཙང་ཡང་དེ་ལ་ཅིག་དོགས་གཞི་འདྲ་བོ་ཡོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དེ་ད་ལྟ་ཕེབས་པ་ཡིན་ན་ཟེར་ནས་ད་ལྟ་ཐག་མ་ཆོད་ནས་གསུངས་བཞག་པ་དེ་ཨ་ནི་ག་འདྲ་ཡིན་ན་དེ་ དགོངས་ཚུལ་གཅིག་དང་ཨ་ནི། གཉིས་པ་དེ་ངས་དགོངས་དག་ད་ལྟ་དྲན་མ་སོང་། ད་ལྟ་གྲུབ་ཐོབ་དངོས་གྲུབ་ལབ་ཡ་དེ་གི་དེ་ནས་ལོ་རྒྱུས་ལ་དགོས་ན་འདྲ་རྣམ་ཐར་ལབ་ན་དེ་ཁ་གསལ་པོ་ཡོད་མ་རེད་ཟེར་ནས་བཞག་ཡིན། ག་རེ་ལབ་ན། ད་ཉང་རལ་གྱི་བླ་མ་ལ་དགོས་ན་འདྲ་དེ་རེད། དེ་ནས་ཡང་ཕྱོགས་གཅིག་ལ་ད་ང་རང་ཚོའི་ད་བཤད་སྟངས་འདྲ་བོ་ཅིག་རེད་བ། ད་དགུང་ལོ་400་བར་དུ་དེ་འདྲའི་གི་དཔེ་ཚེ་གི་རིག་འཛིན་བརྙེས་ནས་ད་ལོ་400་བར་དུ་བཞུགས་རེད་ཟེར་ཡ་འདྲ་བོ་དེ་འདྲའི་ཅིག་རེད་མ་གཏོགས་དེ་གི་ད་དུས་རབས་དེ་ད་ཉང་རལ་དང་འབྲེལ་བ་ཡོད་པ་ཡང་འདི་ད་དུས་རབས་11་ནས་12་ཀྱི་བར་རོ་ལ་དེ་ནས་བྱུང་བསྡད་ཡ་གི་དེ་འདྲའི་ཅིག་རེད། དེ་ག་ནང་བཞིན་གི་ད་གྲུབ་ཐོབ་དངོས་གྲུབ་གི་ད་ལྟ་ང་ཚོ་མ་ཎི་བཀའ་འབུམ་གི་དེ་ནས་ཆ་ཤས་ཅིག་གྲུབ་ཐོབ་དངོས་གྲུབ་གི་གཏེར་ནས་བཞེས་རྒྱུ་རེད་བ། དེ་རེད། དེ་ག་ནང་བཞིན་གི་ཉང་རལ་དང་འབྲེལ་བ་ཆེན་པོ་ཡོད་རེད། ད་ལྟ་གི་བཀའ་བརྒྱད་བདེར་འདུས་གི་ཕལ་ཆེར་ཐེམ་བྱང་དེ་ཡང་ནས་གི་གྲུབ་ཐོབ་དངོས་གྲུབ་གི་དེ་ནས་གནང་བྱས་ནས་རྗེས་མ་གཏེར་དུ་བཏོན་ཡ་དེ་འདྲའི་གི་ལོ་རྒྱུས་ཅིག་འདུག་དེ་མ་གཏོགས་དེ་ནི་ཁ་གསལ་པོ་ཡོད་མ་རེད་ཟེར་ནས་བཤད། ད་ལྟ་འདི་ད་ཅི་གོང་ལ་ཁྱེད་ཀྱིས་ཅིག་གསུང་ཡ་བྱས་ན་ད་ལྟ་གྲུབ་ཐོབ་ཁ་ས་གཏེར་སྟོན་འགྲོ་འདུལ་གླིང་པ་ར་ལ་དེ་ཁོང་གི་གཏེར་ཆོས་ཡོད་རེད་གསུངས་ར་ཚོང་འདྲ། ད་ལྟ་གྲུབ་ཐོབ་དངོས་གྲུབ་ཀྱི་ད་ལྟ་མ་ཎི་བཀའ་འབུམ། མ་ཎི་བཀའ་འབུམ་དེ་ད་གཏེར་སྟོན་མང་པོ་ཅིག་གི་དེ་གཏེར་ཆོས་ཕྱོགས་བསྡུས་བྱས་བཞག་རྒྱུ། ད་ཐུགས་རྗེ་ཆེན་པོ་དང་འབྲེལ་བའི་གཏེར་ཆོས་ཕྱོགས་བསྡུས་བྱས་བཞག་རྒྱུ་ཟིག་རེད་བ། ད་དེ་ལ་ཉང་རལ་ཡོད་རེད། དེ་ནས་གུ་རུ་ཆོས་དབང་ཡང་ཡོད་རེད། ཡིན་ནའང་དེའི་ནང་ལ་ད་ལྟ་གྲུབ་ཐོབ་དངོས་གྲུབ་ཀྱི་གཏེར་ཆོས་ཡིན་ཟེར་གྱི་ཡོད་ད། ད་མ་ཎི་བཀའ་འབུམ་གྱི་ཆ་ཤས་གཅིག་གཏེར་སྟོན་འགྲོ་འདུལ་གླིང་པ་གི་ཅིག་གཏེར་ཆོས། ཨ་ལས་གཏེར་སྟོན་འགྲོ་འདུལ་གླིང་པ་ད་ལྟ་གར་དབང་གླིང་པ་རེད་བ། ཨོ་གར་དབང་གླིང་པ། ཨེ་ཧྥེར་ཅོག་གར་དབང་གླིང་པ་ལབ་གི་རེད་རོ། དེ་ད་ལྟ་སྤྱིར་བཏང་དེ་རིང་ཁ་སང་བཤད་སྟངས་བྱས་ན་ག་རེ་ལབ་དགོས་རེད་ཟེར་ན། ཁོང་གི་བཀའ་བརྒྱད་རྫོང་འཕྲང་གཏེར་དུ་བཞེས་རེད་ཟེར། དེ་ཚང་མ་གི་ད་ལྟ་ང་ཚོ་གི་ཁས་ལེན་གི་རེད། ཡིན་ན་ཡང་དེའི་གཏེར་ཆོས་གི་ད་ཁོང་གི་གཏེར་ཆོས་ཚང་མ་རྒྱུན་ནུབ་ཚར་རེད་ཟེར། ད་ལྟ་རག་གི་མི་འདུག་ཟེར། ད་ལྟ་ལུང་རྒྱུན་ཡང་རག་མ་སོང་། ཁྲིད་རྒྱུན་ཡང་རག་མ་སོང་། ད་ལྟ་གཏེར་སྟོན་རྒྱལ་སྲས་རྣམ་ཐར་ནང་ན་བཤད་ཡོད་རེད། དེ་ག་ནང་བཞིན་གི་རྒྱལ་དབང་ལྔ་པ་དང་གཏེར་བདག་གླིང་པ་གི་གསན་ཡིག་དེ་ཚོའི་ནང་ན་བྱུང་ཡོད་རེད། ད་དེའི་གཏེར་ཆོས་དེ་གི་རྒྱུན་རག་མ་སོང་ཟེར་ནས་བཤད་ཡོད་རེད་རོ། ཡིན་ན་ངས་ག་རེ་ལབ་དགོས་རེད་ལབ་ན། ཁོང་གི་དེ་ནས་ཁོང་དེ་དུས་རབས་15་པའི་ནང་གི་དེ་ནས་གཏེར་སྟོན་ཅིག་རེད། ད་ཁོང་གིས་དེ་ནས་བཀའ་བརྒྱད་རྫོང་འཕྲང་གཏེར་དུ་བཞེས་པ་དེ་ང་རང་ཚོ་ཁས་ལེན་དགོས་རེད་ཚང་མ་གི། ད་ལྟ་ང་ཚོ་གི་བཀའ་མ་གི་ནང་ལ་བཀའ་བརྒྱད་རྫོང་འཕྲང་སླེབས་ཡ་དེ་ཁོ་གི་གཏེར་ཆོས་བཞེས་རེད། ད་དེའི་གནས་ཚུལ་དེ་བྱུང་བ་དང་དེའི་རྗེས་ལ་གཞི་ནས་བཀའ་བརྒྱད་རྫོང་འཕྲང་དེ་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་གི་ད་ངས་དེ་ཏོག་ཙམ་གསལ་བཤད་བྱེད་ཡ་ཟིག་ལ། ད་ལྟ་བཀའ་བརྒྱད་རྫོང་འཕྲང་ལ་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་བཀའ་བརྒྱད་རྫོང་འཕྲང་དེ་ལ། ཆོས་ཚན་ལ་བསམ་དང་ཆོས་ཚན་70་ནས་112་ཀྱི་བར་ལ་ཡོད་རེད། ད་དེ་ལས་གཞན་པའི་བཀའ་བརྒྱད་རྫོང་འཕྲང་ད་ལྟ་གི་ང་ཚོ་གི་ལོ་རྒྱུས་ནང་ལ་བཤད་བསྡད་ཡ་གི་དེ་འདྲའི་ཆོས་ཚན་མང་པོ་མ་ཡིན་པའི་བཀའ་བརྒྱད་རྫོང་འཕྲང་ཁ་ཁ་ཅིག་ཡོད་རེད་ད། དེ་ད་དངོས་གནས་ཁ་ན་གསར་པ་འདྲ་བོ་ཅིག་རེད། དེ་ལ་ད་ལྟ་གི་དེ་འདྲའི་གི་ཆོས་ཚན་མང་ཆོས་ཚན་22་ཙམ་མ་གཏོགས་ཡོད་མ་རེད། ད་དེ་ད་ལྟ་བཀའ་བརྒྱད་རྫོང་འཕྲང་ད་ལྟ་གི་ཡོངས་སུ་མ་གྲགས་པའི་བཀའ་བརྒྱད་རྫོང་འཕྲང་དེ་དང་ནམ་རྒྱུན་ང་ཚོས་བཤད་བསྡད་ཡ་གི་བཀའ་བརྒྱད་རྫོང་འཕྲང་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ད་མི་བཞི་འདྲ་བོ་ཅིག་ཡོད་རེད། གཉིས་ཀ་ལ་ཡོད་པ། གཅིག་ལ་མེད་པ། གཅིག་ལ་མེད་པ། གཉིས་ཀ་ལ་མེད་པ་ཟེར་དགོས་རོ། འོ་ད་དེ་འདྲའི་གི་དེ་ནས་གི་ཁྱད་པར་ཅིག་བྱུང་གི་འདུག་དེ་འདྲ་ཞིག་ཡོད་རེད། ད་དེ་ཅི་དེ་ཉང་རལ་གི་སྐབས་གི་སྐབས་སུ་བཀའ་བརྒྱད་རྫོང་འཕྲང་དེ་ཡིན་ན་ཡང་ད་ལྟ་ང་ཚོ་བཤད་བསྡད་ཡ་གི་བཀའ་བརྒྱད་རྫོང་འཕྲང་དེ་ཉང་རལ་གི་བཀའ་བརྒྱད་རྫོང་འཕྲང་དེ་ཡིན་ན་ཟེར་དོགས་པ་ཟ་དགོས་ཡ་ཅིག་འདུག་ཟེར་དེ་དེ་རེད། ཨོ་རྒྱན་བསྟན་འཛིན། ལགས་སོ། ང་བཀའ་འདྲི་ཞུ་ཡ་ཅིག་ལ། ད་ལྟ་ཁྱེད་ཀྱིས་འདིའི་སྐབས་སུ་སྒྲུབ་པ་བཀའ་བརྒྱད་དེ་གི་ཁུངས་སོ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 ་བྱས་ནས་མ། འཇམ་དཔལ་སྐུ་པདྨ་གསུང་ཟེར་དེ་འདྲ་མ་བཤད་ཡོང་དུས། བླ་མ་རིག་འཛིན་ཟེར་མི་གི་དེ་འདྲའི་ལོགས་སུ་མི་འདུག་ནམ་རྒྱུན་ང་ཚོ་བཀའ་བརྒྱད་ནང་ལ་དེ་འདྲའི་ཕར་ཚོམ་བུར་བྱས་ཡོང་དུས་ཚོམ་བུ་དགུ་ཟེར་ནས་བླ་མ་རིག་འཛིན་ཟེར་མི་དེ་འདྲའི་ཅིག་ཡང་སྡེ་ཚན་ཁ་ཁ་འདྲ་ཅིག་འདུག་བ། དེ་ཁྱེད་འདི་སྐབས་སུ་ལ་བགྲང་མ་བགྲང་བ་དེ་ཁུངས་མེད་པ་འདྲ་རེད། ད་ཡང་མིན་ན་འདི་བཀའ་བརྒྱད་ནང་ལ་བརྩི་མི་དགོས་པའི་རྒྱུ་མཚན་རེད་ད། དོན་གྱི་ཐད་ནས་དེ་ཅིག་གསུང་རོགས་གྱིས་ཟེར་ཞུ་རྒྱུ་དེ་ཡིན། དེ་ནས་ཚིག་ཁ་ལ་ཞུ་བ་ཆུང་ཆུང་ཅིག་ད་ལྟ་ཤོག་གྲངས་12་པ་དེ་གི་ཡར་སྟོད་དེ་ར་ལ། ཨ་ནུ་རྩ་བའི་མདོ་བདུན་དང་མདོ་བཞི་སྡོམ་དང་ལྔ་ཟེར་གྱི་ལབ་འདུག་བ། ནམ་རྒྱུན་ང་རང་གི་མཇལ་རྒྱུ་གཞུང་དེ་ཚོ་ནང་ལ་ཨ་ནུ་མདོ་བཞི་དེམ་ཟེར་གྱི་ད་འགྲེང་བུ་དེ་མ་ཟེར་ཡ་དེམ་ཟེར་གྱི་ལབ་འདུག་དེ་གི་དོན་དག་དེ་ག་རེ་མགོ་ཚོས་མི་འདུག་དེམ་ཟེར་དེ་ག་རེ་ལབ་ཡིན་ན། ཁྱེད་ཀྱི་འདི་ནང་ལ་དེམ་ལབ་མི་འདུག་སྡོམ་ལབ་འདུག་དེ། འདི་སྤྱིར་བཏང་ཚིག་དེ་གི་ཐ་སྙད་དེ་དེམ་ཞེས་པ་དེ་དང་སྡོམ་ཞེས་པ་དེ་གཉིས། ད་སྡོམ་ཟེར་མི་དེ་དེ་ཁྱེད་ཀྱི་དེ་མ་གཏོགས་ངས་མཐོང་མ་སོང་ད། གཞན་དག་ནང་ལ་དེམ་ལབ་གི་འདུག་ཨ། དེ་དེའི་དོན་དག་ག་རེ་རེད་ཟེར། དེ་ནི་ཁྱེད་ཀྱི་སྡོམ་ཞེས་པ་འདི་ཁུངས་ག་ནས་འཁྱེར་ཡོང་རེད་ཟེར། འོ་དེ་གཉིས། དྲི་བ་དེ་གཉིས་ལ་ལན་བསྡུས་བསྡུས་གསུང་རོགས་གྱིས། ལགས་སོ། ད་ལྟ་རེད། བླ་མ་རིག་འཛིན་ནི་དེ་ག་རང་རྒྱུད་དུ་ཡང་ཡོད་རེད། ད་ལྟ་ཉང་རལ་ཁོ་རང་ལ་ད་བླ་མ་རིག་འཛིན་གྱི་རྒྱུད་ཡོད་རེད། དེ་ག་ནང་བཞིན་གྱི་ད་ཁོང་ངས་འཚོལ་ཡ་ལ་འབད་བརྩོན་བྱས་མེད། སྤྱིར་བཏང་ད་བླ་མ་དེ་གསང་སྔགས་ཀྱི་བླ་མ་གཙོ་བོ་དཀྱིལ་འཁོར་གྱི་གཙོ་བོ་ཟེར་དགོས་ན་འདྲ། བླ་མ་དེ་གཙོ་བོ་བརྩི་གི་ཡོད་རེད། དེ་འོང་དུས་ཀྱི་ནི་དེ་ཁོང་རྙེད་ཡ་མེད་པ་དང་དེ་འདྲའི་དེ་ཡིན་ས་མ་རེད། ད་ལྟ་ངས་སྤྱིར་བཏང་ བཀའ་བརྒྱད་ལབ་ཡ་དེ། དེ་བཤད་བྱ་གཅིག་ནས་མ་བཤད་བྱ་དེ་འདྲ་ཅིག་ཡིན། དེ་ཅིག་དེ་དམིགས་བསལ་གྱི་བླ་མ་རིག་འཛིན་ཁུངས་མེད་པ་དང་དེ་ནས་དེ་ལ་ཡང་ཁུངས་འཚོལ་ཡ་མེད་པ་འདྲ་བོ་དེ་འདྲ་གང་ཡང་མ་རེད། འོ་དེ་བཤད་ཡ་གཅིག་དེ་ནས་ད་ལྟ་རེད། མདོ་བཞི་དེམ་དང་ལྔ་ལབ་ཡ་དེ་ད་ལྟ་ང་ཚོའི་ཡིག་ཆ་དེ་ཚོའི་ནང་ན་མདོ་བཞི་དེམ་དང་ལྔ་ཟེར་ནས་ད་འདྲ་བོ་དེ་མ་ས་དེམ་ཡོང་གི་ཡོད་རེད་རེད་བ། ཡིན་ན་ཡང་ད་ལྟ། དེ་ག་རེ་རེད་ལབ་ན་ད་མདོ་བཞི་དེམ་དང་ལྔ་ལབ་ཡ་དེ་དང་པོ་བྱུང་ས་དེ་ཡང་ཉང་རལ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ཐུག་ས་ངོ་མ་དེ་ད། ཡ་ད་དང་པོ་དེ་བཤད་ཡོང་མཁན་ཅིག་དེ་ནི་དགོས་རེད་བ། དང་པོ་དེ་བཤད་ཡོང་མཁན་དེ་ད་ཉང་རལ་གྱི་གཏེར་ཆོས་ནང་ལ་ཚར་མང་པོ་བྱུང་གི་ཡོད་རེད། དེ་འོང་དུས། ཉང་རལ་གྱི་ཆོས་འབྱུང་གི་ནང་ལ་མདོ་བཞི་དེམ་དང་ལྔ་ལབ་ཡ་གི་དེམ་དེ་ལ་ས་ཡོད་ཀྱི་ཅིག་དང་མེད་ཀྱི་ཅིག་ད་ལྟ་ཡང་ཅིག་ས་ཡོད་ཀྱི་དང་མེད་ཀྱི་གཉིས་བྲིས་ཡོད་རེད། ཨ་ནི་ས་མེད་ཀྱི་དེ་ཡིན་ན་དེམ་དེ་གཞི་དང་གནས་ལ་གོ་གི་རེད་ལབ་གི་འདུག་གཞི་དང་གནས་ལ་གོ་གི་རེད་ལབ་དུས་དེ་ཚེ་འགྲེལ་བཤད་རྒྱག་ཡ་ལས་སླ་འདྲ་ཅིག་ག་ཟེར་ན། དགོངས་པ་འདུས་པ་དེ་ཨ་ནི་རྒྱུད་ཐམས་ཅད་ཀྱི་གཞི་དང་གནས་ཡིན་ལབ་ན་དེ་ཚོ་གོ་ཡ་འདུག་ད་དེ་ས་ཡོད་ཀྱི་དེ་འགྲེལ་བཤད་ཞེ་དྲག་དེ་ནི་ཁ་གསལ་པོ་མི་འདུག་དེ་ཚོ་གོ་བ་ཁག་པོ་འདུག་དེ་འདྲ་ཅིག་རེད། དེ་ནས་ད་བཀའ་བརྒྱད་ཀྱི་ད་ལྟ་ང་ཚོས་ཉང་རལ་ཆོས་འབྱུང་རོ། ད་ཉང་རལ་ཆོས་འབྱུང་གི་ཐུག་ས་དེ་ག་ཐུག་གི་རེད་ན་གཙོ་བོ་དེ་ནི་དངོས་གནས་བྱས་ན་བཀའ་ཐང་ཟངས་གླིང་མ་ལ་ཐུག་འགྲོ་གི་རེད། བཀའ་ཐང་ཟངས་གླིང་མའི་དཔེ་གཉིས་ཀ་གི་ནང་ན་ས་བཏབ་བཏགས་ད་ནར་མ་སྡོམ་ཡོད་རེད། མདོ་བཞི་སྡོམ་དང་ལྔ་ལབ་ནས་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་གི་ཉང་རལ་གྱི་ཆོས་སྡོམ་ལྔ་དེ་ཚོའི་ནང་ལ་ཡང་ད་ལྟ་མདོ་བཞི་དེམ་དེ་ཡོང་གི་རེད་དེ་དེ་ཚོ་ལ་དངོས་གནས་བྱས་ན་ས་ཡོད་ཀྱི་དེ་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ཆོས་འབྱུང་སྔ་ཤོས་དེ་ཚོ་ད་ག་རེ་ཟེར་རྒྱུ་རེད། སྐད་གྲགས་ཆེ་བ་འདྲ་བོ་ལབ་ན་འདྲ་ཁུངས་དེ་ཚོ་མཐུག་པོ་འདྲ་བོ་དེ་ད་ལྟ་སྡེ་དགེ་ཆོས་འབྱུང་རེད་བ། སྡེ་དགེ་ཆོས་འབྱུང་གི་ད་ངས་དཔེ་གཉིས་མ་གཏོགས་བསྡུར་ཡོད་མ་རེད་དེ་དཔེ་གཉིས་ཀ་གི་ནང་ལ་ས་བཏབ་བཏགས་ད་ནར་མ་སྡོམ་ཡོད་རེད། དེ་བྱས་དེ་བཀའ་ཐམས་ཅད་ཀྱི་སྡོམ་དུ་བཞག་པ་ཡིན་ལབ་ཡ་དེ་དངོས་གནས་བཤད་ན། དེ་ཡི་གེ་མ་དག་པ་ནོར་བ་རྒྱུན་འབྱམས་བྱས་ནས་ག་ལེ་ག་ལེ་དེམ་ཆགས་འགྲོ་མི་འགྲོ། ག་རེ་ལབ་ན་ཁུངས་སྔ་ཤོས་དེ་ཚོ་ཡང་ཡི་གེ་རྙིང་པ་རེད། ད་ང་ཚོ་དེ་ན་ཉང་རལ་གྱི་དེ་ནས་གི་དཔེ་དེ་ཚོ་བསྡུར་ཡོང་དུས་ང་ཚོ་དེ་ནས་དཔེ་གཅིག་དེ་རྙིང་པ་རྙིང་རྐྱང་ཟིག་དེ་ནས་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་དཔེ་གཅིག་དེ་དེ་ནས་དེ་རིང་ཁ་སང་ཞུ་དག་བྱས་ཚར་རྒྱུ་དེ་འདྲའི་འདྲ་བོ་དེ་ནས་ཕན་ཚུན་གཏུགས་ནས་བསྡུར་དགོས་རོ། དེ་ག་ནས་སྡེ་དགེ་ཆོས་འབྱུང་ཡང་དཔེ་གཉིས་ཀ་ལ་དེ་ས་བཏབ་བཏགས་ད་ནར་མ་སྡོམ་ཡོད་རེད་ཟེར་ནས་བཤད་ཡོད། པད་མ་སྐྱོད་ཤིག་མཁན་པོ་མཆོག་ལ་བཀའ་འདྲི་ཞུ་ཡས་གཅིག་དེ། ད་ལྟ་རྒྱུད་སྡེ་རྒན་ཝར་ཎ་ལགས་ཀྱིས་ད་ལྟ་རྒྱུད་སྡེ་18དེ་ཁུངས་དེ་ད་ལྟ་རྒྱ་ཡིག་ཐོག་ཏུ་ཡོད་རེད་གསུངས་ཤག་དེ་ནས་འདི་ནང་བཞིན་དམིགས་བསལ་ཡིན་དེ་རེ་རེ་འདྲ་བོ་ཅིག་ཕལ་ཆེར་དྲངས་ནས་གསལ་ཁ་འདྲ་བོ་བཟོ་ཡོད་ས་མ་རེད། དེ་ནང་བཞིན་མཁན་པོ་རང་ཡིན་ཡང་དེ་གང་དེ་ག་ཙམ་རེད་མ་གཏོགས་ཁ་གསལ་ཅིག་གསལ་ཁ་འདྲ་བོ་གསུངས་མི་འདུག་དེ་ནས་འདི་ཡིན་ཙང་ད་ལྟ་རྒྱ་ཡིག་ཐོག་ཏུ་ཡོད་པའི་རྒྱུད་སྡེ་18དེ་དང་ང་རང་ཚོ་སྔ་འགྱུར་རྙིང་མ་ཡི་ནམ་རྒྱུན་བཤད་བཞིན་པ་རྟེན་འབྲེལ་སྡེ་18གཉིས་གྲངས་འདྲེན་ཚུལ་དུ་གཅིག་པ་བྱུང་གི་འདུག་ཟེར་འདི་བྱས། དེ་དང་འབྲེལ་ནས་ད་ལྟ་དེ་བཀའ་བརྒྱད་ལ་ད་བཀའ་བརྒྱད་ནང་ནས་ད་གཙོ་བོ་དགག་པ་སྐྱོན་ས་འདྲ་བ་ཡིན་ན་མི་འདུག་ཞི་བདེ་ད་ལྟ་འཇིག་རྟེན་མཆོད་བསྟོད་དང་དམོད་པ་དྲག་སྔགས་ལ་དགག་པ་གཙོ་བོ་དེ། ད་འཇིག་རྟེན་མཆོད་བསྟོད་དང་དམོད་པ་དྲག་སྔགས་ཀྱི་བརྗོད་བྱ་དང་འབྲེལ་ནས་ཨ་ནི་ཆབ་ལོ་ཙཱ་བ་དང་ད་འབྲི་གུང་དཔལ་འཛིན་ལ་སོགས་ཀྱིས་རྒྱུད་ཡང་དག་མ་རེད་ཟེར་ནས་དགག་པ་བརྒྱབ་འདུག་དེ་དགག་པ་རྒྱག་ཡ་གཙོ་བོ་དེ་ཡང་ག་པར་ཐུག་རེད་ལབ་ན། འོ་འདི་ནང་ལ་ནི་དཀྱིལ་འཁོར་གྱི་ལྷ་ནང་ལ་འཇིག་རྟེན་གྱི་གྲགས་པའི་ལྷ་དེ་ཚོ་བཅུག་འདུག་བོད་ཀྱི་འཇིག་རྟེན་གྲགས་པའི་ལྷ་དེ་ཚོ་བཅུག་འདུག་དེ་ཡིན་ཙང་རྒྱུད་ཡང་དག་མ་རེད་ཟེར་ནས་འདི་འདྲ་གསུངས་ཤག་དེ་ནས་མཁན་པོ་རང་ཡིས་ད་འདི་ས་སར་གཟིགས་ནས་པའི་དེ་ནས་ག་ལ་རེ་ཀ་འཇིག་རྟེན་མཆོད་བསྟོད་དང་དམོད་པ་དྲག་སྔགས་ཀྱི་ཁོ་དཀྱིལ་འཁོར་ནང་ན་འཇིག་རྟེན་གྲགས་པའི་ལྷ་དེ་འབྱུང་གི་འདུག་དེ་ག་ནང་བཞིན་རྒྱུད་དེ་ག་རང་ལ་ངོས་བཟུང་གི་ཡོད་དང་། ཡང་ན་མཁན་པོ་ཁྱེད་རང་འདི་ལས་གཞན་པ་དེ་ལ་རྒྱུད་ངོས་བཟུང་གི་ཡོད། འདིའི་སྐོར་ལ་ནི་གསལ་བཤད་ཅིག་གནང་རོགས་གནང་། ལགས་སོ། ད་ལྟ་རྒྱ་ཡིག་གི་ད་རྒྱ་ནག་གི་ཡི་གེ་ལ་གོ་ར། རྒྱ་ནག་གི་ཡི་གེ་སྒང་ལ་ག་རེ་ལབ་ན་རྡོ་རྗེ་རྩེ་མོ་གི་ངོ་སྤྲོད་འདྲ་བོ་ཅིག་རྒྱུད་རྡོ་རྗེ་རྩེ་མོ་གི་ད་ལྟ་ངོ་སྤྲོད་འདྲ་བོ་ཅིག་ཡོད་རེད། དེ་ངོ་སྤྲོད་དེ་ག་རེ་རེད་ཟེར་ན་རྡོ་རྗེ་རྩེ་མོ་ད་ལྟ་ང་ཚོ་བོད་ཡིག་སྒང་ལ་ཡོད་པ་དང་དེ་ག་ན་རྒྱ་ཡིག་སྒང་ལ་ད་ལྟ་རྡོ་རྗེ་རྩེ་མོ་ཅིག་ཡོད་རེད། དེ་ཚོ་ཡིན་ས་མ་རེད། ད་རྡོ་རྗེ་རྩེ་མོ་དང་པོ་ག་རེ་ལབ་ན། ད་དེའི་སྒྲུང་བཤད་སྟངས་འདྲ་བོ་བྱས་ན་ག་འདྲ་འདུག་ལབ་ན། རྒྱ་ནག་ལ་དང་པོ་རྡོ་རྗེ་རྩེ་མོ་དེ་དཔེ་དེ་ནི་གཞུང་མང་པོ་ཡོད་ཀྱི་ཞིག་དེ་འདྲ་བྱས་ནས་ཕར་ཅིག་ཁུར་ནས་འགྲོ་ཡིན་ས་ར་རྒྱ་ནག་ལ། ཁུར་ནས་འགྲོ་ཡོང་དུས་དེ་ནི་མཚོ་གྲུ་དེ་འཐོར་ནས་དེ་ནི་རྡོ་རྗེ་རྩེ་མོ་དེ་ཕར་ འཕྲོ་བརླག་འགྲོ་ཤག་རེད། འགྲོ་འོང་དུས་ད་དེ་ཁོ་གི་ངོ་སྤྲོད་ཅིག་བྲིས་བཞག་ཡོད། ད་ལྟ་དེ་ངོ་སྤྲོད་དེ་ཕལ་ཆེར་ཨ་མོ་གྷ་བཛྲ་ལབ་དེ་རྒྱ་གར་གི་པཎྜི་ཏ་རེད། ད་རྒྱ་ནག་ལ་དཔེ་དེ་ནི་མཛད་པ་ཆེན་པོ་སྐྱོང་དེ་ངེས། ད་ཁོང་གིས་དེ་ནི་རྡོ་རྗེ་སེན་མོ་གི་དེ་ནི་ངོ་སྤྲོད་ལ་དེ་ད་རྒྱུད་18། རྒྱུད་ཕལ་ཆེར་ད་རྒྱུད་ལབ་ན་འགྲིག་རེད། མདོ་ལབ་ན་འགྲིག་རེད། ད་དེ་ཚོ་གང་ལྟར་ཀྱང་ད་ལྟ་ང་ཚོ་བསམ་བློ་བཏང་ན་མང་ཆེ་རྒྱུད་རེད། རྒྱ་ནག་གི་ཡང་མདོ་ལ་ཟེར་ཡ་ཡང་མང་པོ་འདུག་ད་དེ་གི་དཀའ་ངལ་འདྲ་བོ་འདུག་གང་ལྟར་ཀྱང་18་ཟེར་ཡོད། ད་དེ་ལ་དེ་རྡོ་རྗེ་སེན་མོ་ངོ་སྤྲོད་བྱེད་འོང་དུས་རྒྱུད་18་དེ་ནི་ངོ་སྤྲོད་བྱས་ཡོད་རེད། 18་ངོ་སྤྲོད་བྱེད་འོང་དུས་18་དེ་ད་ནི་ང་ཚོ་ཏན་ཏན་དེ་18་དང་འདྲ་བོ་འདྲ་བོ་ཅིག་ག་རེ་ཟེར་ན་གང་ལྟར་རྒྱུད་ཡིན་པ་ལ་18་ཡིན་པ་ངོས་འཛིན་བྱས་ཡོད། དེ་ནང་ལ་ད་ང་ཚོ་དང་མཐུན་ཆེ་ཤོས་ཅིག་ག་རེ་མཐུན་དགོས་རེད་ཟེར་ན་གསང་བ་འདུས་པ་དང་སངས་རྒྱས་མཉམ་སྦྱོར་དེ་ཚོ་ད་དེའི་ནང་ལ་བྱུང་གི་ཡོད་རེད་རོ། ཡིན་ནའང་དེ་ང་ཚོས་ད་ལྟ་གསང་བ་འདུས་པ་དང་ཡང་ཁོ་གི་ནང་ལ་བྱུང་བསྡད་ཡ་གི་གསང་བ་འདུས་པ་དེ་དེ་གསང་བ་འདུས་པ་ཡིན་མིན་ལ་ད་རྙོག་དྲ་འདུག་ད་གང་ལྟར་ཀྱང་གསང་བ་འདུས་པ་དང་སངས་རྒྱས་མཉམ་སྦྱོར་དེ་ཚོ་དེ་ག་རེ་ཟེར་ན། ཕལ་ཆེར་གི་བེར་ལབ་ཡ་གཅིག་འདུག་ད་ཕྱི་རྒྱལ་གྱི་གསུངས་པ་ཁོ་གི་དེ་ནི་ཞིབ་བཤེར་བྱེད་སྟངས་བྱས་ནས་ཆ་ཚང་དེ་ནི་དེ་1995་ལ་ཁོ་གི་དེ་ནི་དེ་ལ་དཔྱད་གསུམ་གྱི་རྒྱུད་དེ་ཚོ་ངོས་འཛིན་བྱས་ཡོད་རེད། དེ་འོང་དུས་ཁོ་གི་ངོ་སྤྲོད་ཁ་ཚང་ཁ་ཤས་དེ་ནི་ངོ་སྤྲོད་བྱེད་ཐུབ་ཡོད་མ་རེད། རྒྱུད་ག་རེ་ཡིན་མིན་ད་ནི་ངོས་ཟིན་གི་ཡོད་མ་རེད། ཡིན་ནའང་དེ་ནང་ནས་ད་ང་ཚོ་དང་མཐུན་ཤོས་གཅིག་ལ་ག་རེ་ཏན་ཏན་དེ་18་ནང་ལ་གསང་བ་འདུས་པ་ཡོད་རེད། སངས་རྒྱས་མཉམ་སྦྱོར་ཡོད་རེད་བ། དེ་ཁོ་གི་ངོ་སྤྲོད་བྱས་ཡོད་རེད། དེ་རེད་ལབ་ནས་ཁོས་ངོས་འཛིན་བྱས་ཡོད་རེད། ཨ་ནི་ཆ་ཚང་མཐུན་གི་ཡོད་མ་རེད། ཆ་ཚང་དེ་ག་རེ་ཟེར་ན་སྔ་འགྱུར་གྱི་ལུགས་གཞིར་བཞག་བྱས་ན་མཐུན་གི་ཡོད་མ་རེད། ད་ལྟ་ང་རང་ཚོ་དེ་ནི་རྒྱུད་18་དེ་འདྲ་མི་འདྲ་བྱས་ནས་ད་ལྟ་ངོས་འཛིན་བྱས་ཡོད་རེད་རོ། ངོས་འཛིན་བྱས་ཡ་དེ་རྒྱུད་18་ངོས་འཛིན་བྱས་ཡ་ལ་མ་འདྲ་བ་ཕལ་ཆེར་རྒན་དབུ་ནག་གི་ཕལ་ཆེར་14་ཡིན་ན་ཅིག་གྲངས་ཀ་བགྲངས་ཡོད་རོ། དེའི་ནང་ནས་རྒན་དབུ་ནག་གིས་ག་རེ་གསུངས་ཡོད་རེད་ལབ་ན། ཏན་ཏན་དེ་18་ཀྱི་རྣམ་གཞག་དེ་ང་ཚོ་གི་དེ་ནི་རྒྱུན་འཛིན་བྱེད་ཤག་ཟེར། ག་ཏན་ཏན་དེ་18་ཟེར་ནི་དེ་ནི་ཡ་གི་ནི་མ་ད་ནི་བྱུང་བསྡད་ཅིག་ཡིན་ན་ཡང་ཏན་ཏན་དེ་18་ཀྱི་ཐོ་གཞུང་གཅིག་ཡོད་ར། དེ་དེ་ང་ཚོས་བདག་གཉེར་བྱེད་ཐུབ་མི་འདུག་ཟེར་ནས་དེ་གསུངས་ཡོད་རེད། དེ་ག་རེ་ལབ་ན། ཁོ་དེ་དབྱེ་བ་འདྲེན་ཡ་ལ་དེ་ཚོ་འདྲ་མི་འདྲ་བྱས་ནས་དེ་ནི་འདྲེན་བསྡད་ཡ་དེ་ད་ཁ་གསལ་པོ་མེད་ཙང་སོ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 ་གི་འདོད་མོས་བྱས་ནས་དེ་ནི་འདྲ་མི་འདྲ་ངོས་འཛིན་བྱས་རོ། ཡིན་ན་ཡང་། ད་ག་རེ་མི་དགོས་ག་རེ་ཡིན་ན་ཚང་མ་གི་སངས་རྒྱས་མཉམ་སྦྱོར་དང་གསང་བ་འདུས་པ་དེ་ཚོ་དེ་ནི་ཏན་ཏན་དེ་18་ནང་སྲིད་དགོས་པ་རེད། དེ་ང་ཚོ་ཏན་ཏན་དེ་18་དང་པོ་ངོས་འཛིན་བྱེད་མཁན་དངོས་གནས་དེ་གྲངས་ཀ་ཟིན་མཁན་དེ་དང་པོ་ཉང་རལ་ཡིན་ས་རེད་བསམ་གི་འདུག་ཉང་རལ་གི་དེ་ནི་ཏན་ཏན་དེ་18་དང་པོ་སྲིད་ཡོད་ད། ཀུན་བཟང་བདེ་གཤེགས། དྲི་བ་གཉིས་པའི་ལན་འདེབས་མ་སོང་། ཨ་ལེ་འོ་དེ། ད་ལྟ་འཇིག་རྟེན་མཆོད་བསྟོད་དེ་འཇིག་རྟེན་མཆོད་བསྟོད་དང་། ད་ལྟ་དམོད་པ་དྲག་སྔགས་དེ་ལ་ད་ལྟ་ད་དགག་པ་རྒྱག་ཡོང་དུས། ག་རེ་ལབ་ན་དེ་རྒྱུད་ཁུངས་མ་རེད་མི་འདུག་རྒྱུད་ཁུངས་མ་མིན་པའི་རྒྱུ་མཚན་དེ་ག་རེ་ལབ་ན་དེའི་ནང་ལ། བོད་ཀྱི་ལྷ་འདྲེ་སླེབས་ཀྱི་འདུག་ལབ་རེད། ད་དཔེར་ན་བཙན་རྒྱལ་ཡེ་ཤེས་དམར་པོ་ལབ་ཡ་འདྲ་བོ་དང་རྡོ་རྗེ་ལེགས་པ་ལབ་ཡ་འདྲ་བོ་དང་དེ་ཚོའི་གྲས་དེ་ད་སླེབས་ཡོང་པ་ཡིན་ཙང་། དེ་བོད་ཀྱི་ལྷ་ལབ་ན་འདྲ་བོད་ཀྱི་འདྲེ་ལབ་ན་འདྲ་དེ་གི་དེ་རེད་ཤག་དེ་ཡིན་ཙང་ད་རྒྱ་གར་གི་དེ་ནས་གཞུང་ནང་ལ་དེ་འདྲའི་སླེབས་གི་མ་རེད། དེ་བྱས་འོང་དུས་དེ་ག་རེ་ཟེར་རྒྱུ་རྒྱུད་ཡང་དག་ཡིན་ས་མ་རེད་ཟེར་ནས་དགག་པ་བརྗོད་ཡོད་རོ། དེ་འོང་དུས་ད་ལྟ་གི་ཉང་རལ་གི་གཏེར་ཆོས་ནང་ལ་ངས་བལྟས་ཡིན་རོ། དངོས་གནས་བཙན་རྒྱལ་ཡེ་ཤེས་དམར་པོ་ཟེར་ཡ་དང་། དེ་ནས་ཁི་ལེ་ལག་གི་ལབ་ཡ་ད་ལྟ་ཚོ་ཚང་མ་བོད་ཀྱི་ལྷ་རེད་ལབ་དགོས་ད། ཁི་ལེ་ལག་གི་ལབ་ཡ་འདྲ་བོ་དང་བཙན་རྒྱལ་ཡེ་ཤེས་དམར་པོ་ལབ་ཡ་དང་རྡོ་རྗེ་ལེགས་པ་ཟེར་ཡ་སླེབས་འདུག་དངོས་གནས་སླེབས་གི་འདུག་ཡིན་ན་ཡང་ད་དེ་ལ་ང་ཚོ་དགག་ལན་བརྗོད་མཁན་ད་ལྟ་བར་དུ་དགག་ལན་བརྗོད་མཁན་འདི་ཚོ་དེ་ལ་ག་རེ་གསུང་གི་འདུག་ལབ་ན། ད་གུ་རུ་རིན་པོ་ཆེ་གིས་ག་རེ་ཟེར་རྒྱུ་རེད། བོད་ཀྱི་ལྷ་འདྲེ་དམ་ལ་བཏགས་ནས་ག་སོང་གི་ཚུལ་དུ་བཞག་པ་རེད། འདི་བྱས་འོང་དུས་དེ་དེ་ནས་ཡ་དེ་ནས་ནང་ལ་དེ་ནས་སླེབས་པ་ཙམ་གྱིས་དེ་ནས་སྐྱོན་ཡོད་མ་རེད་ཟེར་ནས་ལན་དེ་འདྲའི་འདྲ་བོ་བརྗོད་ཤག་ཡིན་ན་ཡང་ད་ལྟ་ང་ཚོ་ཉང་རལ་གྱི་དེའི་རྒྱུད་དེ་ཚོ་ཡག་པོ་བསམ་བློ་བཏང་ན། དེ་རྒྱ་གར་གྱི་རྒྱུད་རང་ད་ང་ཚོའི་རྒྱུད་ལབ་དུས་ད་རྒྱ་གར་ནས་སླེབས་དགོས་ཡ་འདྲ་བསམ་བཏང་དགོས་ར། དེ་རང་ལ་ཁོ་རང་གི་ཁས་ལེན་གི་ངས་ཡོད་ས་མ་རེད་འགྲོ་དྲན་གི་འདུག་ཉང་རལ་གྱི་རྒྱུད་མང་པོ་ཞིག་གི་སྟེང་ནས་མཐའ་ལ་ག་རེ་ཟེར་ནས་རྒྱུད་ལས་བཏུས་པ་ཡིན་ལབ་ཡོད་རེད། རྒྱུད་མང་པོ་ཅིག་ནས་བཏུས་པ་ཡིན་ཟེར། ད་ཁོ་གི་རྒྱུད་ལབ་དགོས་རེད་ར། རྒྱུད་15་ལབ་ཡོད་རེད། ཡིན་ན་ཡང་རྒྱུད་དེ་ནི་དཔེར་ན་ཕུར་པ་འདྲ་བོ་ཟིག་ཡིན་ན་བུདྡྷ་ཏ་མ་འབུམ་སྡེ་ལས་བཏུས་པ་ཡིན་ལབ་ཡོད་རེད། ཨ་ནི་གཤིན་རྗེ་གཤེད་རྒྱུད་ལ་བསམ་བཏང་ན་གཤིན་རྗེ་གཤེད་རྒྱུད་ཀྱི་དེ་ནི་ཚུར་བཏུས་པ་ཡིན་ལབ་ཡོད་རེད། མིང་དེ་ཚོ་ལ་ཡང་གཤིན་རྗེ་འདུས་པ་རྩ་བའི་རྒྱུད། ཕུར་པ་འདུས་པ་རྩ་བའི་རྒྱུད་ཟེར་ནས་འདུས་པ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 ་ལབ་ཡོད་རེད། དེ་འོང་དུས་ད་ཁོང་གི་ཚུར་བཏུས་པ་ཡིན་ན། ད་ལྟ་གི་དེ་ནི་གུ་རུ་རིན་པོ་ཆེ་གི་དེ་ནི་དགོངས་པ་དང་མཐུན་པ་བྱས་ནས། ངས་དེ་ནི་ཚུར་དེ་ནི་ག་རེ་ཟེར་ད་ཁོང་གི་ཏན་ཏན་དེ་18་ཆ་ཚང་གི་ནང་ནས་ཚུར་དེ་གུ་རུ་རིན་པོ་ཆེ་དགོངས་པ་དང་མཐུན་པ་བྱས་ནས་གཏན་ལ་ཕབ་མེད་འགྲོ། དེ་གཅིག་རེད། དེ་ནས་དེ་ག་ནང་བཞིན་ཡང་དེ་ངས་གསར་པ་དེ་ནས་བཤད་རྒྱུ་མ་རེད་ད། ད་ལྟ་གི་ང་རང་ཚོ་གི་སྔ་འགྱུར་གི་མཁས་པ་དེ་ཚོ་གི་ཡང་ཕྱོགས་གཅིག་ནས་ལན་ག་རེ་རྒྱག་གི་ཡོད་རེད་ལབ་ན། དེ་རྒྱ་གཞུང་རེད། ག་རེ་རེད་ལབ་ན། གུ་རུ་རིན་པོ་ཆེ་གི་དེ་ནི་བཏུས་པ་རེད། གུ་རུ་རིན་པོ་ཆེ་དེ་རྒྱ་གར་གི་མི་རེད་བ་ཟེར་དེ་འདྲ་ལབ་ཡོད་རེད། གང་ལྟར་ཀྱང་དེའི་རྒྱུད་དེ་ཚོ་ གུ་རུ་རིན་པོ་ཆེ་གིས་དེ་ཚུར་བསྡུས་བཞག་པ་འདྲ་མ་གཏོགས་དེ་ལས་ཡར་གོང་ལ་དེ་ནས་སྐད་ཆ་ཞེ་དྲག་བཤད་གི་མི་འདུག་དེ་ཡོང་དུས་ངས་བལྟས་ན་དེ་འདྲའི་འདྲ་བོ་མིན་འགྲོ་ད་དེ་དྲན་གི་འདུག་ཀུན་བཟང་བདེ་སྐྱིད། ལགས་སོ། ངའི་དྲི་བ་ཞུ་ཡ་དེ་དེ་ཡིན། མཁན་པོ་མཆོག་གིས་ད་ལྟ་ཁྱེད་རང་གི་འདི་ནང་ལ་ཤོག་ངོས་བདུན་པ་ནང་ལ་ཨ་ནི་བཀའ་བརྒྱད་ཀྱི་རྒྱུད་དེ་དག་ཏན་ཏྲ་ཆེན་པོ་སྡེ་18་ལ་ཐུག་གི་རེད་ཟེར་ནས་ཅིག་གསུངས་སོང་ལ། ཨ་ནི་དེ་འདྲ་ཡིན་ན་ག་ཟེར། བཀའ་བརྒྱད་ཀྱི་རྒྱུད་དེ་ཚོ་ཨ་ནི་ཏན་ཏྲ་ཆེན་པོ་སྡེ་18་ལ་ཐུག་ཚུལ་དེ་ཉང་རལ་ཁོ་རང་གི་ག་ཟེར་གཏེར་ཆོས་ནང་ལ་གསལ་ཁ་དེ་འདྲ་ཡོད་རེད་པས་དང་ཡོད་མ་རེད། ཡོད་ན་དེ་གསུང་རོགས་བྱེད་ཞུ་ཡ་ཡིན། དེ་བཞིན་དུ་ཨ་ནི་ག་ཟེར་ཉང་རལ་ཁོ་རང་གི་གཏེར་ཆོས་ནང་དུ་སྤྱི་བཏང་གི་ཏན་ཏྲ་ཆེན་པོ་སྡེ་18་ཀྱི་སྐོར་ལ་ཨ་ནི་གསལ་ཁ་གསུངས་ཡོད་རེད་ཡོད་མ་རེད་ཞུ་ཡ་གཅིག་ཡིན། དེ་ནས་དེ་ལ་དེ་དང་འཕྲོས་ནས་དེ་ནི་གང་ལ་ཁྱེད་རང་གི་ག་ཟེར་རེད། བཀའ་བརྒྱད་ཀྱང་འགྲེལ་བའི་ཐ་སྙད་གཞན་ཞིག་བྱུང་ཚུལ་གཅིག་ལ་ནི་སྒྲུབ་པ་སྡེ་བརྒྱད་ཟེར་དང་ག་ཟེར་རེད། སྒྲུབ་པ་སྡེ་ལྔ་ཟེར་དང་སྡེ་དྲུག་ཟེར་དང་སྡེ་དགུ་འོ་དེ་འདྲ་འདྲ་བོ་ཅིག་འདུག་བ་ལ། ཨ་ནི་ཐ་མ་འདི་ལ་ཁྱེད་རང་གིས་དེ་སྒྲུབ་པ་སྡེ་ལྔ་ནས་སྡེ་དྲུག་བྱུང་རེད། སྡེ་དྲུག་ནས་བརྒྱད་དང་བརྒྱད་ནས་དགུ་རིམ་བཞིན་ཆགས་རེད་ཟེར་ན་དེ་འདྲ་འདྲ་བོ་ཆགས་པ་མེད་འགྲོ་ཟེར་ནས་ཁྱེད་རང་གསུངས་གནང་འདུག་ཨ་ནི་དེ་འདྲ་ག་ཚོད་ཆགས་པ་ཡིན་ན་ཆགས་ཚུལ་ག་འདྲས་ཡིན་པ་དང་དེའི་སྐོར་ལ་གསལ་པོ་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ད་ལྟ་ཉང་རལ་གྱི་དེ་ནི་གཏེར་ཆོས་ནང་ལ་ག་རེ་ཡོད་རེད་ལབ་ན། བཀའ་བརྒྱད་དེ་ཏན་ཏྲ་སྡེ་18་ནས་བསྡུས་པ་ཡིན་ཟེར་ནས་དེ་འདྲའི་ཁ་གསལ་པོ་ཡོད་མ་རེད། ཡིན་ན་ཡང་བཀའ་བརྒྱད་ཀྱི་རྒྱུད་ངོས་འཛིན་བྱེད་ཡོང་ར། རྒྱུད་ངོས་འཛིན་བྱེད་ཡོང་དུས་ཏན་ཏྲ་སྡེ་18་ནང་ནས་ཚུར་ལེན་དགོས་རེད། ད་ཏན་ཏྲ་སྡེ་18་ཀྱི་ནང་ལ་བྱུང་བསྡད་ཡག་གི་རྒྱུད་མང་པོ་ཅིག་བཀའ་བརྒྱད་ཀྱི་ནང་ལ་ངོས་འཛིན་བྱེད་ཀྱི་ཡོད་རེད། བཀའ་བརྒྱད་ཀྱི་རྒྱུད་ཀྱི་ནང་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ཏན་ཏྲ་སྡེ་18་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ཉང་རལ་གྱི་གཏེར་ཆོས་ནང་དཔེ་ཁ་གསལ་པོ་རེད། ཏན་ཏྲ་སྡེ་18་དེ་མ་ཧཱ་གི་རྒྱུད་ཡིན། དེ་ཡང་དེ་ནི་སྡེ་18་དེ་ནི་ངས་གྲངས་ཀ་ད་ལྟ་གོང་དུ་ཞུས་ཚར་བ་ནང་བཞིན་རེད། ཏན་ཏྲ་སྡེ་18་དང་པོ་སུ་ཡོང་གི་ཕལ་ཆེར་ཉང་རལ་མིན་འགྲོ་བསམ་བསམ་འདྲ་བོ་ཅིག་དེ་བྱུང་གི་འདུག་འོ་དེ་ཡོང་དུས་དེ་ད་ཏན་ཏྲ་སྡེ་18་དེ་མ་ཧཱ་ཡིན་པ་བྱས། ཨ་ནི་བཀའ་བརྒྱད་དེ་ཏན་ཏྲ་སྡེ་18་ནང་ནས་དེ་ནི་ཏན་ཏྲ་སྡེ་18་ཀྱི་ནང་ལ་དེ་བྱུང་བསྡད་པའི་རྒྱུད་དེ་ཚོ་ལ་ཉང་རལ་གྱིས་ངོས་འཛིན་བྱས་ཡོད་རེད། དེ་རེད་མ་གཏོགས་ཨ་ནི་ཉང་རལ་གྱིས་ཡང་ཏན་ཏྲ་སྡེ་18་ཀྱི་ནང་ནས་ཚུར་བསྡུས་པ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་ཁ་གསལ་པོ་ཡོད་མ་རེད། གཅིག་བྱས། དེ་ནས་ག་རེ་གསུངས་སོང་གོ། དེ་ནས་ད་ལྟ་དེ་སྒྲུབ་པ་སྡེ་ལྔ་དང་སྡེ་དྲུག་ཟེར་ཡ་ཞིག་གསུངས་སོང་། དེ་རེད། ད་ང་ཚོ་གི་ད་ལྟ་སྤྱིར་བཏང་བཀའ་བརྒྱད་ལབ་ཡ་གི་སྤྱིར་བཏང་བཀའ་བརྒྱད་ཁོ་རང་གི་ཐ་སྙད་ལ་རྙོག་དྲ་དེ་འདུག་དངོས་གནས་ད་ལྟ་ང་ཚོ་བཀའ་བརྒྱད་ལབ་ནས་ཆགས་ཚར་བ་རེད་མ་གཏོགས། དངོས་གནས་དང་པོ་བཀའ་བརྒྱད་རང་ལབ་གི་ཡོད་ཡིན་ན་མིན་བསམ་པའི་དོགས་པ་ཅིག་འདུག་དང་པོ་དངོས་གནས་བྱས་ན་སྒྲུབ་པ་སྡེ་དྲུག་སྡེ་བདུན་སྡེ་བརྒྱད་ལབ་ནས་ཐ་སྙད་དེ་དེའི་ཆགས། དེ་ནས་རྗེས་མ་དེའི་རྒྱུད་དེ་ཚོ་ཡོད་ར། རྒྱུད་དེ་ཚོ་ལ་བཀའ་བརྒྱུད་ལབ་ནས་ར་ག་བཏགས་ག་ཡ་བཏགས་རྒྱ་རྒྱུད་དེ། ད་དེ་དོན་དུ་དེ་ནི་བརྒྱད་ཡིན་ཙང་ཕ་བཀའ་བརྒྱད་ལབ་ནས་ཆགས་མི་འགྲོ་བསམ་སོང་། ད་ནི་ཡི་གེ་རྙིང་པ་དེ་ཚོ་གི་ནང་ལ་བ་ར་ག་བཏགས་ག་ཡ་བཏགས་རྒྱ་དང་བརྒྱད་མ་ཡིན་པ་ཅིག་ར་ག་བཏགས་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་རྒྱུད་ལབ་ནས་དེ་འདྲའི་གི་གནས་ཚུལ་མང་པོ་བྱུང་གི་འདུག་ར། འོ་དེ་འོང་དུས་དངོས་གནས་བཤད་ན་སྒྲུབ་པ་སྡེ་ལྔ་སྡེ་དྲུག་སྡེ་བདུན་སྡེ་བརྒྱད་ལབ་ནས་དེ་འདྲའི་བྱས་ནས་ཐ་སྙད་དེ་ཕལ་ཆེར་དང་པོ་དེ་འདྲའི་མིན་འགྲོ་བསམ་བསམ་ཅིག་བྱུང་གི་འདུག་གཅིག་བྱས། དེ་ནས་སྒྲུབ་པ་སྡེ་ལྔ་སྡེ་དྲུག་སྡེ་བདུན་ལབ་དེ་དེ་དངོས་གནས་དེ་ཡང་རིམ་པས་ག་ལེ་ག་ལེ་དེ་ནས་སྡེ་བརྒྱད་ཆགས་པ་རེད་མ་གཏོགས། དང་པོ་དངོས་གནས་བཤད་ན་སྡེ་ལྔ་མ་གཏོགས་ཡོད་ས་མ་བསམ་བསམ་ཅིག་ག་རེ་རེད་ལབ་ན། མ་གི་འཇིག་རྟེན་མཆོད་བསྟོད་དང་དམོད་པ་དྲག་སྔགས་ལབ་ཡ་དེ་ཚང་མ་དེ་ནས་ཡ་གི་གི་དེ་ནས་དཀྱིལ་འཁོར་ནང་ལ་ཡོད་དེ་ཡོད་ད། དཔེར་ན་རྟ་མགྲིན་གྱི་དཀྱིལ་འཁོར་ནང་ལ་དམོད་པ་དྲག་སྔགས་དེ་ག་རང་ཡོད་རེད། འཇིག་རྟེན་མཆོད་བསྟོད་ཡོད་རེད། ཨ་ནི་དེ་ཚོ་ཆ་ཚང་ཡོད་དེ་ཡོད་རེད་ད། ཡིན་ན་མ་གི་ག་རེ་བྱུང་རེད་ལབ་ན། ཉང་རལ་གྱིས་དེ་གཙང་མ་འདྲ་བོ་བཟོས་ནས། ཁོ་ག་རེ་ཟེར་དགོས་རེད། ཁོ་ལོགས་སུ་བཏོན་ནས་འཇིག་རྟེན་གྱི་ལྷ་ཚང་མ་ལོགས་སུ་བཏོན་ནས་ཁོ་རང་ལ་དེ་ནས་ཁམས་གཙང་བྱས་ནས་མ་གཏོགས། དངོས་གནས་བྱས་ན་རྟ་མགྲིན་དང་ཕུར་པ་དེ་ཚོ་ནང་ལ་མ་མོ་དང་འཇིག་རྟེན་མཆོད་བསྟོད་ཀྱི་ལྷ་ཆ་ཚང་དེའི་ནང་ཡོད། དེ་འོང་དུས། ད་ངས་ད་ལྟ་དེའི་དཔལ་མཆོག་དང་པོ་དེ་ཚོ་མཚན་བཞག་ཡིན་པ། རྒྱ་གར་གྱི་གཞུང་དེ་ཚོ་ནང་ན་ད་འཇིག་རྟེན་གྱི་ལྷ་ལ་དེ་ནས་མཆོད་པ་དང་བསྟོད་པ་བྱས་དེ་ནས་དེ་ནས་དངོས་གྲུབ་ལེན་ཡ་ལབ་དགོས་ར། ད་འཇིག་རྟེན་གྱི་ཅིག་དངོས་གྲུབ་འདྲ་བོ་དེ་ཚོ་དེ་ནས་སྒྲུབ་སྟངས་ཆ་ཚང་འདུག་དེ་བྱས་དུས་དེ་སྤྱིར་བཏང་ད་བོད་ཀྱི་ལྷ་དེ་ད་ལྟ་གུ་རུ་རིན་པོ་ཆེ་གི་དམ་ལ་བཞག་དེ་ནས་བཀའ་སྲུང་བ་བསྐོས་འོང་དུས་དེ་ཚོ་ལ་ད་གསོལ་མཆོད་ཅིག་དེ་རྒྱ་གར་གྱི་ལྷ་ལ་གསོལ་མཆོད་བྱེད་ཆོག་ན་བོད་ཀྱི་ལྷ་འདྲེ་ལ་ད་གསོལ་མཆོད་བྱེད་ཆོག་ཡ་འདྲ་བོ་ཅིག་ར། རྣམ་གཞག་དེ་དེ་འདྲས་བྱས་ནས་བྱུང་མི་འགྲོ་མ་གཏོགས། སྤྱིར་བཏང་འཇིག་རྟེན་གྱི་ལྷ་ལ་མཆོད་བསྟོད་བྱེད་སྟངས་དང་དེ་ཚོ་བྲིས་ཏེ་ཆ་ཚང་ཡ་གི་ནས་ད་གི་གསང་བ་སྙིང་པོའི་ནང་ལ་དེ་སླེབས་ཀྱི་འདུག་ད་ལྟ་མ་མོ་དེ་ཚོ་སྐོར་དེ་ཆ་ཚང་གསང་བ་སྙིང་པོའི་ནང་སླེབས་བསྡད་ཡོད་རེད། དེ་འོང་དུས་དེ་དམིགས་བསལ་གྱི་ཉང་རལ་གྱིས་ད་ཕར་ལོགས་སུ་འདྲ་བོ་བཏོན་ནས་ཁ་གསལ་པོ་བཟོས་ན་དེ་རེད་མ་གཏོགས་སྤྱིར་བཏང་ཡོད་བསྡད་ཡོད་ས་རེད། ཡིན་ནའང་ཐ་སྙད་དེ། ད་ལྟ་ཉང་རལ་སྐབས་དེ་བ་ཟིག་ལ་ད་ཉང་རལ་གྱི་དེ་ད་ག་རེ་ལབ་དགོས་མ་རེད། ད་ཉང་རལ་གྱི་སྐབས་དེ་ཙམ་ལ་ད་ བཀའ་བརྒྱད་ལབ་ཡ་དང་སྒྲུབ་པ་བཀའ་བརྒྱད་ལབ་ཡ་སྒྲུབ་པ་སྡེ་བརྒྱད་ལབ་ཡ་གི་ཐ་སྙད་དེ་དེ་ཙམ་ཆགས་ཡོད་ས་རེད། དེ་སྒྲུབ་པ་སྡེ་ལྔ་དེ་ད་ལྟ་རོང་ཟོམ་གི་ང་ཚོ་ཆོས་འབྱུང་ཅིག་ད་ཕལ་ཆེར་དེ་རོང་ཟོམ་གི་ཆོས་འབྱུང་ཕལ་ཆེར་ཡིན་ལས་ཆེ་བ་འདྲ་བོ་ཅིག་ད་ད་ལྟ་ཕྱོགས་མང་པོ་ཅིག་ལ་བལྟས་ན་དེ་ནི་ཕལ་ཆེར་ད་ལྟ་དེ་སྡེ་དགེ་ཆོས་འབྱུང་གི་ཡ་གི་འགྲེལ་བཤད་གི་དེ་ནི་ཚིགས་བཅད་ཅིག་འདུག་དེ་ག་ནང་བཞིན་གི་དེའི་ཆོས་འབྱུང་གཞན་དག་གི་ནང་ལ་ད་བྱུང་གི་ཡོད། ད་ལྟ་ག་རེ་ཟེར། འདུལ་འཛིན་ཆོས་འབྱུང་དང་དེ་ཚོ་གི་ནང་ལ་ཡང་དེ་བྱུང་གི་ཡོད་རེད། དེ་ག་ནང་གི་སོག་ཟློག་པས་དེ་དྲངས་གི་ཡོད་རེད། དེ་འོང་དུས་དེའི་དྲངས་བསྡད་ཡ་གི་ཚིགས་བཅད་དེ་ད་རོང་ཟོམ་གི་ཆོས་འབྱུང་ཡིན་ལས་ཆེ་བ་ད་ལྟ་གི་མཁས་པ་མང་པོ་ད་ཞིབ་འཇུག་གི་ཆེད་རྩོམ་དེ་ཚོ་ནང་ཐོན་ཚར་རེད། དེ་ཕལ་ཆེར་རོང་ཟོམ་གི་ཆོས་འབྱུང་ཡིན་ལས་ཆེ་ཟེར་ཡ་ཅིག་ལ་དེའི་ནང་ལ་ད་སྒྲུབ་པ་སྡེ་ལྔ་བྱུང་གི་ཡོད་རེད། དེ་འོང་དུས་ད་སྒྲུབ་པ་སྡེ་ལྔ་ད་ལྟ་གི་སྒྲུབ་པ་སྡེ་བརྒྱད་ཀྱི་གཞི་དེ་སྡེ་ལྔ་སྡེ་ལྔ་རེད། དེ་ད་རོང་ཟོམ་གི་སྐབས་ནས་གི་ནི་ཕལ་ཆེར་བྱུང་བསྡད་ཡ་འདྲ་བོ་ཆགས་ཀྱི་འདུག་ཟེར་ནས་བཤད། ཨོ་ཡ། ད་སློབ་གཉེར་བ་ཡིན་ན་ཚེ་རིང་ཕུན་ཚོགས། ལགས་སོ། མཁན་པོ་ལགས། དེ་ནས་ངའི་དྲི་བ་འདི་དེ། ང་ཚོ་ད་ལྟ་འདི་མི་ཕམ་རིན་པོ་ཆེས་མཛད་པའི་བཀའ་བརྒྱད་རྣམ་བཤད་ནང་ལོགས་ལ། དེ་ནས་གྲུབ་པའི་རིག་འཛིན་ཆེན་པོ་སློབ་དཔོན་བརྒྱད་ཀྱིས་ཨ་ནི་ཕུར་པའི་གི་ཨ་ནི་རྒྱུད་དེ་མར་བཞེད་དུས་ཙམ་པ་ལ་དེའི་འདོད་ཚུལ་དེ་ལ་ཨ་ནི་གཅིག་ལ་དེ་གུ་རུ་པདྨ་འབྱུང་གནས་འདོད་པ་དང་གཅིག་དེ་ལ་ཨ་ནི་སློབ་དཔོན་པྲ་བྷ་ཧ་སྟི་ཁོང་གཉིས་འདོད་ཚུལ་མ་འདྲ་བ་ལོ་རྒྱུས་མ་འདྲ་བ་རིགས་གཉིས་ནང་བྱུང་གི་རེད་ལབ་འདི་འདྲ་གསུང་གི་འདུག་ཨ་ནི་དེའི་ནང་ནས་ལོ་རྒྱུས་གཞན་ཞིག་ནང་ལ་ཨ་ནི་སློབ་དཔོན་པྲ་བྷ་ཧ་སྟི་གསུང་གི་རེད་ལབ་ནས་གསུང་གི་འདུག་ཨ་ནི་འདིའི་ལོ་རྒྱུས་དེ་ག་རེ་ཡིན་པ་དང་ཨ་ནི་ལོ་རྒྱུས་ཀྱི་དང་ལོ་རྒྱུས་གཞན་དེ་གང་ཡིན་པ་དང་ཨ་ནི་གཅིག་དེ་ཨ་ནི་འདིའི་ལོ་རྒྱུས་གཉིས་ནང་ནས་གང་དེ་བདེན་པ་ཞིག་དགོས་རེད། ཕུར་པའི་གི་ཨ་ནི་མགོན་པོ་བརྒྱད་ནང་ནས་ཨ་ནི་ཕུར་པའི་གི་གཏེར་ཆོས་བཞེས་མཁན་དེ་གུ་རུ་པདྨ་འབྱུང་གནས་དང་སློབ་དཔོན་པྲ་བྷ་ཧ་སྟི་ནང་སུ་བདེན་པ་བཞག་དགོས་རེད། ལགས་སོ། ད་དེ་ནམ་རྒྱུན་ཡོངས་གྲགས་འདྲ་བོ་དེ་གུ་རུ་རིན་པོ་ཆེ་བཞག་གི་ཡོད་རེད། ཡིན་ནའང་ད་དེའི་བཤད་སྟངས་གཉིས་ཀ་དེ་དེ་ནས་དེ་གུ་རུ་དེ་ག་རེ་ཟེར་ན་ང་ཚོ་གི་མི་ཕམ་རིན་པོ་ཆེ་གིས་དེ་གསུང་རྒྱུ་མ་རེད། དེ་དང་པོ་གསུང་ཡོང་མཁན་དེ་ཉང་རལ་རེད། ད་ལྟ་དེ་ག་རང་རེད། ཉང་རལ་གྱིས་གཉིས་ཀ་བཤད་ཀྱི་ཡོད་རེད། ཉང་རལ་གྱིས་ཉང་རལ་གྱི་ད་ལྟ་མི་ཕམ་རིན་པོ་ཆེ་གི་སྔོན་ལ་ད་ལྟ་ང་ཚོ་དེ་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་ཡོད། ཁོང་གིས་ཡང་ད་ལྟ་དེ་ག་རང་དེ་ནས་གཉིས་བཤད་ཀྱི་ཡོད་རེད་ཟེར་རེད། དེ་ད་ལྟ་དེ་བཤད་སྟངས་དེ་གཉིས་ཀ་འབྱུང་གི་འདུག་ད་དེ་གང་བདེན་པ་རེད། དེ་གང་དངོས་གནས་རེད་ཟེར་དེ་ད་ལབ་ཐུབ་ཡ་མི་འདུག་ཡིན་ནའང་དེ་བཤད་སྟངས་གཉིས་ཀ་དེ་ཉང་རལ་གྱི་སྐབས་ནས་ནི་དེ་བྱུང་ཡོད་རེད། ད་ལྟ་པདྨ་སམ་བྷ་ཝ་དང་དེ་ནས་ག་རེ་ལབ་འདུག་བསོད་ནམས་འོད་ཟེར། ལགས་སོ། ངའི་དྲི་བ་དེ་དེ་རེད་བ། ག་རེ་བདེ་གཤེགས་འདུས་པ་དེ་ཆོས་སྐོར་དེ་ལ་130་བཞག་རེད་བ། དེ་བཞག་དུས་ཙམ་པ་དེ་ནི་ད་ཕྱི་གདམས་ངག་གི་ཡར་རྒྱས་དེ་དཔེར་ན་གསང་སྔགས་ལུང་གི་བང་མཛོད་ནི་ད་དེ་འདི་འདྲ་བ་གསུངས་ཏེ། བསྟན་བཅོས་ཀྱི་རྩ་བ་བྱེ་བྲག་ཏུ་བཤད་པའི་མཚོ་ཆེན་པོ་ནི་ཞེས་བྱ་བ་བམ་པོ་300་པ་ཞིག་མཛད་དེ་ཟེར་བ་དེ་ཆོས་མངོན་ཐེག་པ་ཨ་ནི་བསྟན་བཅོས་ནི་སྔ་མ་དེ་ཡིན་ཟེར་གསུངས་ཡོང་དུས་ཙམ་པ་ལ། ད་དེ་ནི་བསྟན་བཅོས་ཀྱི་དང་པོ་དེ་མ་བཤད་ཡོང་དུས་ཙམ་པ་ལ་ག་རེ་བྱེ་བྲག་བཤད་མཛོད་ཆེན་པོ་ཡིས་གསུངས་བཞག་འདུག་ལ། དེ་བྱས་གསུངས། ཨ་ནི་པ་མངོན་པ་མཛོད་ནས་མ་བཤད་ཡོང་དུས་ཙམ་པ་ལ་བསྟན་བཅོས་ཀྱི་རྩ་བ་དང་པོ་དེ་དེ་བཞིན་དུ་ནི་སྟོན་པས་གསུངས་སོ་ལོ་ཟེར། སློབ་དཔོན་དབྱིག་གཉེན་གྱི་བསྟན་བཅོས་ཀྱི་ཐོག་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བྱེ་བྲག་ཆེན་པོ་ཆེན་པོ་ཡིན་པ་དེ་བཞེད་ཀྱི་མི་འདུག་རེད་བ། བཞེད་ཀྱི་མི་འདུག་ད་བསྟན་བཅོས་ཀྱི་ཐོག་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མངོན་པ་རེད། མངོན་པ་རེད་གསུངས་འདུག་མངོན་པ་རེད་གསུངས་དུས་ད་དེར་ང་དོགས་པ་ག་རེ་ཟ་རེད་ཟེར་ན། ད་མངོན་པ་ཡིན་སོང་ན་ནམ་རྒྱུན་ང་ཚོ་སྟོན་པ་གིས་གསུངས་པའི་གི་ཆོས་དེ་ལ་འདུལ་བ་མདོ་སྡེ་མངོན་པ་གསུམ་ཟེར་བ་དེ་སྡེ་སྣོད་གསུམ་བཞག་རེད་དེ། སྡེ་སྣོད་གཅིག་མ་སྡེ་སྣོད་གཉིས་མ་གཏོགས་བཞག་མ་ཐུབ་པ་ཆགས་ཡ་རེད་ཟེར་གཅིག་དང་། ད་དེ་ནང་ནས་དེ་མཐུད་ནས་དྲི་བ་གཉིས་པ་དེ་ག་རེ་རེད་ཟེར། དེ་བསྟན་པའི་གི་དཔེར་ན་ད་བྱེ་བྲག་པ་དེ་ཁོ་ཚོ་བཤད་པ་ནང་བཞིན་བྱས་སོང་ན་བྱེ་བྲག་བཤད་མཛོད་ཆེན་པོ་ཡིན། དེ་ཡང་བྱེ་བྲག་བཤད་མཛོད་ཆེན་པོ་ཚོ་ལ་བསྡུ་བ་པོ་ཟེར་ནས་འདྲ་དེ་བསྟན་བཅོས་མཛད་པ་པོ་དེ་དགྲ་བཅོམ་པ་བདུན་གྱིས་མཛད་པ་རེད་ཟེར་ཁོ་ཚོ་དོ་སི་བྱས་ནས་བཤད་ཀྱི་འདུག་རེད་བ། དེ་སུ་བྱས་ནས་བཤད་ཀྱི་རེད། ཡིན་ན་ཡང་ཇོ་ནང་ཏཱ་ར་ནཱ་ཐའི་གི་ཆོས་འབྱུང་ནང་ལ་དེ་སོ་སོའི་སྐྱེ་བོ་རེད་ཟེར་བ། སོ་སོའི་སྐྱེ་བོ་མི་བདུན་གྱིས་མཛད་བཞག་པ་ཅིག་རེད་ཟེར་ནས། ཨ་ནི་ག་རེ་རེད་ཟེར་དུས་རིགས་པ་ད་རིགས་པ་ལ་སོགས་པ་མང་པོ་ཅིག་སྐྱོན་བཏང་ནས། ད་སྐྱོན་ཡང་དག་འགྲོ་མེད་ཧ་གོ་མ་སོང་། ད་ར་གང་ལྟར་སྐྱོན་བཏང་ནས་དེ་སོ་སོའི་སྐྱེ་བོ་མི་བདུན་གྱིས་མཛད་པ་རེད། དགྲ་བཅོམ་པས་མཛད་པ་མ་རེད་ཟེར་དུ་བྱས་ནས་གསུངས་འདུག་བ། ཡིན་ནའང་ད་དེ་སོ་སོའི་སྐྱེ་བོ་ཡིན་པ་ཁས་ལེན་ཐུབ་ཀྱི་རེད་དེ་ཁས་ལེན་ཐུབ་ཀྱི་མ་རེད་ཟེར་དང་། ཨ་ནི་རང་ལུགས་སྔ་འགྱུར་བ་ལ་ད་དཔེར་ན་ཀུན་མཁྱེན་ཀློང་ཆེན་པའི་གི་དེ་ཡང་སོ་སོའི་སྐྱེ་བོ་གིས་མཛད་པ་རེད་མ་རེད། དགྲ་བཅོམ་པ་བདུན་གྱིས་མཛད་པ་རེད་ཟེར་དེ་འདྲའི་གསུངས་ཡོད་རེད་ཟེར། དེ་གཞུང་ག་བར་ནས་གསུངས་ཡོད་ན། དེ་དགྲ་བཅོམ་པ་བདུན་གྱིས་མཛད་པ་ཡིན་ན། བླ་མ་དེ་ཀུན་མཁྱེན་ཀློང་ཆེན་པའི་རིགས་པ་ལ་སོགས་པ་གང་གི་སྒོ་ནས་བསྒྲུབས་ཡོད་ན། དེ་སྐོར་གཅིག་གསུང་རོགས། ལགས་སོ། ད་དེ་ངས་གཞི་བཤད་ཡ་གང་ཡང་མི་འདུག་ཟེར་བཤད་ཡིན། དེའི་སྐོར་ལ་བཤད་པ་འདྲ་བོ་དང་ད་ཅིག་ ད་ལྟ་གི་མདོ་ཚར་ཅིག་འདུག་དེ་འདྲའི་སྒང་ལ་ངས་བཤད་པ་བཏང་ཡ་འདྲ་བོ་དང་གང་ཡང་བྱུང་མ་སོང་། ད་དེ་རྗེས་དེ་ངས་བཤད་ཤེས་ཡ་མི་འདུག་ལབ་ནས་བཤད། ཉི་མ་ཚེ་རིང་། ལགས་སོ། རྒན་རིན་པོ་ཆེ། འདི་ངེད་ཀྱི་དྲི་བ་གཅིག་གི་དྲི་བ་གཅིག་ནང་ལ་ཚན་པ་གསུམ་ཙམ་ཡོད། འདི་དང་པོ་ང་ཚོ་ཉང་རང་ཉི་མ་ཟེར། དྲི་བ་གཅིག་རང་ཡིན་ད། ལགས་སོ། ཚན་པ་གསུམ་ཡོད་རེད། དྲི་བ་གཅིག་ནང་འདི་བཀའ་དང་བསྟན་བཅོས་ཀྱི་ལོ་རྒྱུས་བཤད་པ་འདི་ནང་ལོགས་ལ་དེ་ནས་བྱེ་བྲག་ཏུ་ད་སྒྲུབ་པ་བཀའ་བརྒྱད་པོ་འདི་གི་བཀའ་བསྟན་གྱི་ལོ་རྒྱུས་བཤད་པ་འདི་ནང་ལོགས་ད། བསྟན་པ་ནང་ག་ས་ཨ་ནི་བསྟན་བཅོས་ནང་ལོགས་ལ་ད་ལྟ་ང་ཚོ་ད་སློབ་དཔོན་སོ་སོ་སོ་གི་སྒོ་ནས་ཁ་ཤས་ཀྱི་རྣལ་འབྱོར་རྣམ་པ་གསུམ་དང་དེ་ནས་ཕྱོགས་གཅིག་གི་དེ་ནས་རྫོང་དང་འཕྲང་དང་དེ་ནས་སྲོག་དང་གྲོགས་དེ་ཚོའི་སྒོ་ནས་བཤད་ཚུལ་ཅིག་ཡོད་རེད་བ། དེའི་བསྟན་བཅོས་དེ་ཚོ་ད་ལྟ་ང་ཚོ་གི་ད་གིན་གོང་མ་དྲི་བ་ཅིག་སྤྲོད་ཚར་ར་དངོས་སུ་བྱ་རྒྱུ་དེ་ནས་ཡོད་རེད་ཡོད་མ་རེད། དེའི་ནང་ལོགས་ནས་ད་ལྟ་སློབ་དཔོན་ཀླུ་སྒྲུབ་ཁོང་གིས་ད་རྣལ་འབྱོར་རྣམ་པ་གསུམ་གྱི་སྒོ་ནས་བཤད་ཡོད་རེད། དེ་འདྲ་ཅིག་གསུང་སྟངས་ཅིག་འདུག་ར། དེ་ད་ལྟ་སློབ་དཔོན་དེ་ང་ཚོ་ངོས་འཛིན་བྱེད་དགོས་འདུག་ན་རྩ་བ་ཤེས་རབ་མཛད་པོ་ཁོང་རང་ལ་ངོས་འཛིན་བྱེད་དགོས་རེད་པས། དེ་ལ་ལོགས་སུ་ངོས་འཛིན་བྱེད་དགོས་ཡོད་རེད། དེ་གཅིག་གཅིག་གཉིས་ནི་དེ་ནས་ད་ལྟ་སྒྲུབ་པ་བཀའ་བརྒྱད་པོ་དེ་སོ་སོ་སོ་ལ་ངོས་ནས་གྲུབ་པའི་རིག་འཛིན་བརྒྱད་ལ་བཀའ་བརྒྱད་པོ་རེ་རེ་ཐོབ་ཚུལ་ཅིག་བཤད་ཀྱི་ཡོད་རེད་བ། བཤད་སྟངས་དེ་ད་ལྟ་ཁོ་ཚོས་དུས་ཚོད་གཅིག་ལ་ཐོབ་པ་རེད་པས། ཡང་ན་དུས་ཚོད་ལོགས་ཀ་ལོགས་ཀ་རེད། ཨ་ནི་གནས་དེ་ལོགས་ཀ་ལོགས་ཀ་ཐོབ་པ་རེད། ག་ནས་རེད་ཟེར་ཐོབ་སྟངས་ཨ་ནི་དེ་ག་ས་གོ་དུས་ཚོད་གཅིག་ལ་ཐོབ་པ་ཡིན་ན་སློབ་དཔོན་རྣམ་པ་ཁོང་རྣམ་པ་ཚོ་དུས་ཚོད་དང་གནས་དང་ག་འདྲ་ཅིག་ལ་མཉམ་དུ་དེ་ནས་ཐོབ་པ་རེད། འདི་ཅིག་ཞུ་རྒྱུ་བྱུང་། དེ་ནས་ང་ཚོ་ད་ལྟ་ཆོས་འབྱུང་ནང་ལོགས་ལ་རྒྱུད་སྡེ་དང་སྒྲུབ་སྡེ་གཉིས་བཤད་ཚུལ་ཅིག་ཡོང་རྒྱུ་འདུག་རྒྱུད་སྡེ་དང་སྒྲུབ་སྡེ་བཤད་ཚུལ་ནང་ལོགས་ལ་ད་ལྟ་འདོད་ཆུང་། ལགས་སོ། འདི་རྒྱུད་སྡེ་དང་སྒྲུབ་སྡེ་གཉིས་ནང་ལོགས་ལ་འདོད་ཆུང་ཆོས་འབྱུང་། ལགས་སོ། ད་ལྟ་ག་རེ་བཤད་སོང་། ཡག་པོ། ད་ལྟ། ད་ལྟ་རིག་འཛིན་བརྒྱད་དེ་ད། ད་ངས་ཡག་པོ་དྲན་མ་སོང་ད། གང་ལྟར་རིག་འཛིན་བརྒྱད་དེ་ལ། གྲུབ་པ་ཐོབ་པ་དེ་མཉམ་དུ་ཐོབ་པ་བཤད་ཀྱི་ཡོད་རེད་ད། ད་དེ་ངས་ལན་ཡིན་པ་དེ་དང་པོ་བཤད་ཡོང་མཁན་དེ་ཉང་རལ་རེད་ཟེར་ནས་བཤད་ཡོད་རེད། ཉང་རལ་གྱིས་ད་ནི་ག་རེ་ཟེར་རྒྱུ་རེད། ཕ་གི་གི་མཁའ་འགྲོ་མ་ལུས་ཀྱི་དབང་མོ་ཆེ་ལ་དང་པོ་དེ་ནི་རྡོ་རྗེ་ཆོས་ལ་སོགས་པའི་དེ་ནི་གཏེར་རེད་བ། ད་ལྟ་སྒྲུབ་པ་བཀའ་བརྒྱད་ཀྱི་རྒྱུད་དེ་ཚོ་དེ་ནི་ཕར་གཏེར་དུ་སྦས་རེད་ད། མཁའ་འགྲོ་མ་ལུས་ཀྱི་དབང་མོ་ཆེ་ལ་ད་བྱས་ནས་དེ་ནི་རིག་འཛིན་བརྒྱད་དེ་ཚོ་དེ་ནི་འདི་མཁའ་འགྲོ་མ་ལུས་ཀྱི་དབང་མོ་ཆེ་གི་ས་ནས་དེ་ནི་བཀའ་བརྒྱད་ཀྱི་རྒྱུད་དེ་ཚོ་ཚུར་ལེན་ནས་བྱས་ནས་ཁོ་ཚོ་དེ་ནི་གྲུབ་པ་ཐོབ་པ་བཤད་ཡོད་རེད། དེ་གྱིས་དེ་དུས་མཉམ། དུས་མཉམ་བཤད་ཡོད་རེད། དེ་ནི་ཕལ་ཆེར་དེ་ནི་ད་ལྟ་ང་ཚོ་གི་ཡ་གི་དེ་ལ་མི་འགྲོ། ད་ལྟ་ང་ཚོ་ཀླུ་སྒྲུབ་སྙིང་པོ་དང་དེ་ནས་མགོན་པོ་ཀླུ་སྒྲུབ་ད་དེ་ཚོ་གཅིག་རེད་དང་ཐ་དད་རེད་ཟེར་ནས་དེ་ཕལ་ཆེར་གཞན་ཚོ་གཅིག་དེ་འདྲའི་འདྲ་པོ་ལབ་གི་འདུག་བསམ་སོང་། ད་ངས་དེ་ཁ་གསལ་པོ་འདྲ་ཆགས་མ་སོང་། ད་ལྟ་མགོན་པོ་ཀླུ་སྒྲུབ་སྤྱིར་བཏང་རྙིང་མ་གི་གཞུང་དེ་ཚོ་ལ་ད་མགོན་པོ་ཀླུ་སྒྲུབ་རང་ལ་འགྲེལ་བཤད་རྒྱག་ན་འགྲིག་གི་རེད་ཟེར་ནས་དེ་གསུངས། ད་ཡིན་ན་དངོས་གནས་བཤད་ན་ད་ལྟ་གསང་སྔགས་དར་ཚུལ་དང་དེ་འདྲའི་གི་རྣམ་གཞག་བཤད་སྟངས་བྱས་ན་དེ་མགོན་པོ་ཀླུ་སྒྲུབ་ཁྱོན་ནས་ཡིན་ས་འགྲོ་གི་མ་རེད་ཟེར། མགོན་པོ་ཀླུ་སྒྲུབ་ས་དུས་རབས་བཞི་པ་དེ་བ་གི་མི་རེད་བ། དུས་རབས་བཞི་པ། ད་ལྟ་གི་དེ་ནི་ཀླུ་སྒྲུབ་སྙིང་པོ་ལབ་ཡ་དེ་ཚོ་ད་ལྟ་གུ་རུ་རིན་པོ་ཆེ་དང་དུས་མཉམ་རེད། དུས་རབས་བརྒྱད་པ་ལ་ངོས་འཛིན་བྱེད་དགོས་ར། དེ་ཡོང་དུས་དེ་མགོན་པོ་ཀླུ་སྒྲུབ་ཡིན་ས་མ་རེད། དོན་གྲུབ་བཀྲ་ཤིས། ཨོ་ལགས་སོ། མཁན་པོ་འདི་དྲི་བ་ཅིག་ཞུ་ཆོག་པ་བྱས། ད་ལྟ་འདི་བཀའ་བརྒྱད་ཀྱི་ལོ་རྒྱུས་འདི་བཤད་ཡོང་དུས་ཙམ་པ་ལ། ཨ་ནི་བཀའ་སྒྲོམ་བུ་བརྒྱད་གཏེར་ནས་བྱུང་བ་ར། སྒྲོམ་བུ་བརྒྱད་འདི་བཤད་སྟངས་རྣམ་པ་གཉིས་སླེབས་ཀྱི་འདུག་ལོ་རྒྱུས་ནང་ལོགས་ལ་ག་རེ་ཟེར། སློབ་དཔོན་བརྒྱད་ཀྱིས་དགུང་བདུན་བར་དུ་དགོངས་པ་རྩེ་གཅིག་ཏུ་མཛད་ནས། དེ་ནས་མཁའ་འགྲོ་མ་ལུས་ཀྱི་དབང་མོ་ཆེ་ལ་གསོལ་བ་བཏབ་ནས། ཨ་ནི་ག་རེ་ཟེར་བ་ད་ཁ་ཕྱེ་འགྲོ་རེད་ཟེར་ཡ་གཅིག་ལོ་རྒྱུས་གཅིག་བྱས། དེ་ནས་ཟམ་གླིང་མཐའ་གྲོལ་ཁྱབ་པའི་རྒྱན་ནང་ལོགས་ལ་དེ་ནས་འཇིགས་མེད་གླིང་པ་གིས་ཡང་ག་རེ་གསུང་གི་འདུག་ཟེར་ན། འདི་སློབ་དཔོན་པདྨ་ལ་བཀའ་གཏད་པས། ཨ་ནི་སློབ་དཔོན་པདྨ་གིས་ཁ་ཕྱེ་རེད་ཟེར་ཡ་གི་ལོ་རྒྱུས་གཉིས་སླེབས་ཀྱི་འདུག་ཨ། ད་ལོ་རྒྱུས་གཉིས་འདི་སླེབས་ཡོང་དུས་ཙམ་པ་ལ། མཁན་པོ་རང་ཞིབ་འཇུག་པ་ཡིན་པའི་ཆ་ནས་ལོ་རྒྱུས་དེ་ལ་དཔྱད་པ་ཕལ་ཆེར་ཏན་ཏན་གནང་ཡོད་ས་རེད། ལོ་རྒྱུས་འདི་གནས་སྟངས་ང་ཚོ་ལོ་རྒྱུས་སྔོན་མ་བྱས་ན་གཅིག་མ་གཏོགས་བྱུང་གི་རེད་མ་གཏོགས་གཉིས་གཉིས་ད་བྱུང་གི་མ་རེད། བཤད་སྟངས་རྣམ་པ་མང་པོ་སླེབས་ཆོག་གི་རེད་དེ། དོན་ལ་ལོ་རྒྱུས་གཅིག་མ་གཏོགས་བྱུང་ཆོག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལོ་རྒྱུས་དེ་གང་བདེན་བྱེད་ཀྱི་རེད། བདེན་པའི་དཔང་རྟགས་འདྲ་བོ་ཅིག་དང་ཁུངས་འདྲ་བོ་ཅིག་མཁན་པོ་ལ་ག་རེ་ཡོད། ལགས་སོ། དེ་ད་ཉང་རལ་ད་གདན་ཞུས་ལ་བརྩི་དགོས་རེད། ད་དེ་མ་དེ་ནི་གི་རྗེས་མ་ནི་དེ་ནི་ཏོག་ཙམ་བཟོ་བཅོས་མང་པོ་བཏབ་ཡོད་རེད། ད་ཡང་དེ་ནི་རྦད་དེ་ནི་ཁོ་གི་གང་བཤད་པ་ནང་བཞིན་དེ་ག་རང་འགྲོ་ཡོད་མ་རེད། ཏོག་ཙམ་ཡར་གནས་འབེབས་རྒྱག་ཡ་ལ་སོགས་པ་དང་། ཡང་དེ་ནི་ཚིག་སྙན་རེ་བཏང་ཡ་ལ་སོགས་པ་དང་དེ་འདྲའི་མང་པོ་བྱུང་ཡོད་རེད། ཡིན་ན་ཡང་ད་ལྟ་དེ་དང་པོ་བཤད་ཡོང་མཁན་དེ་དེ་ནི་ཉང་རལ་ཡིན་ཙང་ཉང་རལ་གི་ག་རེ་བཤད་ཡོད་པ་དེ་ལ་ལྟ་དགོས་གི་རེད། དེ་ག་ནང་བཞིན་གི་ད་ལྟ་ག་སེ། དེ་གུ་རུ་རིན་པོ་ཆེ་གི་དེ་ནི་སྒྲོམ་བུ་ཁ་ཕྱེ་བ་དང་དེ་ནི་རིག་འཛིན་བརྒྱད་ཀྱི་ཁ་ཕྱེ་བ་འདྲ་བོ་གཉིས་བྱུང་གི་འདུག་དེ་ག་རེ་རེད་ཟེར། དེ་ཉང་རལ་ཁོ་རང་གིས་བཤད་ཡོད་ད། སྒྲོམ་བུ་བརྒྱད་དེ་དང་པོ་སློབ་དཔོན་བརྒྱད་ལབ་ན་རིག་འཛིན་བརྒྱད་ཀྱི་ཁ་ཕྱེ་རེད་རོ། ཡང་བསྐྱར་ད་བཀའ་བརྒྱད་བདེ་འདུས་ལབ་དགོས་རོ། བདེ་འདུས་དེ་ཡང་བསྐྱར་ཁོ་ཚོ་གི་དེ་ནི་ག་རེ་ཟེར་ཁ་ཕྱེ་མ་ཐུབ་ནས་གནས་སྐབས་བཞག་ནས་རྗེས་མ་གུ་རུ་རིན་པོ་ཆེ་ཁ་ཕྱེ་ཡོད་ད། དེ་བྱས་དུས་ད་ལྟ་བཀའ་བརྒྱད་ཀྱི་སྒྲུབ་པ་རེ་རེ་དང་བཀའ་བརྒྱད་བདེ་འདུས་གཉིས་ཁ་ཁ་རེད་ད། བཀའ་བརྒྱད་ཀྱི་སྒྲུབ་པ་བརྒྱད་དེ་ཡང་སྒྲུབ་པ་དེ་དང་ཁ་ཁ་རེད། དེ་ནི་ཕུར་པ་སྒྲུབ་ཡ་ཡོད་རེད། རྟ་མགྲིན་སྒྲུབ་ཡ་ཡོད་རེད། མ་མོ་སྒྲུབ་ཡ་ཡོད་རེད། དེ་མིན་པའི་ཁོ་ཚོ་དཀྱིལ་འཁོར་གཅིག་ལ་མཉམ་དུ་དེ་ནི་སྒྲུབ་ཡ་གཅིག་ཡོད་རེད། དེ་ལ་བཀའ་བརྒྱད་བདེ་འདུས་ལབ་དགོས་རེད། དེ་ཁོ་ད་ལྟ་རིག་འཛིན་བརྒྱད་ཀྱི་དང་པོ་དེ་ནི་ཁ་ཕྱེ་ཐུབ་ཡོད་མ་རེད། རྗེས་མ་གུ་རུ་རིན་པོ་ཆེ་གིས་ཁ་ཕྱེ་ནས་དེ་ནི་མ་དེ་ནི་བོད་ལ་དར་བཞག་པ་ཅིག་རེད། བདེ་གཤེགས་དབང་མོ། མཁན་པོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་གི་སྒྲུབ་པ་བཀའ་བརྒྱད་པོ་འདི་སྔ་འགྱུར་བའི་ཐུན་མོང་མ་ཡིན་པའི་ཆོས་སྡེ་ཅིག་རེད་དམ་མ་རེད་ཟེར། གལ་སྲིད་ཡིན་པའི་དབང་དུ་བཏང་སོང་ན་དེ་གི་ཁུངས་འདི་ག་པར་ཐུག་གི་རེད། དེ་གལ་སྲིད་ཆོས་ལུགས་གཞན་པ་འདི་ཚོ་གིས་ཡང་འདི་ཉམས་ལེན་གནང་གི་ཡོད་ན་ཨ་ནི་གཙོ་བོ་ག་རེ་ག་རེ་གནང་གི་ཡོད་རེད། འདི་སྐོར་ལ་ཅིག་གསུངས་རོགས་གྱིས། ལགས་སོ། དེ་ད་ལྟ་མི་ཕམ་རིན་པོ་ཆེ་གི་སྔ་འགྱུར་བསྟན་གྱི་སྨོན་ལམ་གྱི་ནང་ལ་ད་ལྟ་ངས་ཡ་དེའི་དཔྱད་རྩོམ་གྱི་མགོ་དེ་ལ་དྲངས་བཞག་ཡོད་བསམ་སོང་ར། དེ་སྔ་འགྱུར་གྱི་ཕ་ཆོས་ལ་བརྩི་གི་ཡོད་རེད། སྔ་འགྱུར་གྱི་ད་དང་པོ་ག་རེ་ཟེར་ན་བྱུང་ས་དེ་རྙིང་མ་ལ་བྱུང་བཞག་འདུག་དེ་གི་དེའི་རྒྱུད་དུ་སོགས་བསམ་བློ་བཏང་ན་ཡང་ད་སྔ་འགྱུར་གྱི་སྐབས་ལ་དེ་ནས་བྱུང་བ་ཡིན་ཟེར་ནས་གང་ལྟར་ལབ་སྟངས་དེ་འདྲ་ལབ་དགོས་རེད་ད། དེ་བྱས་དེ་དེ་རེད། སྔ་འགྱུར་གྱི་ཕ་ཆོས་རེད་ཟེར། ཡིན་ན་ཡང་ད་དེ་ཉམས་ལེན་བྱེད་མཁན་དེ་ཕལ་ཆེར་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལ་ཡོད་རེད་ལབ་ན། ད་བཀའ་བརྒྱད་ལ་ད་ང་ཚོ་དེ་རེད། ད་ཆོས་བརྒྱུད་ཀྱི་ནང་ནས་བཀའ་བརྒྱད་འདྲ་བོ་ཟིག་ཡིན་ན་ད་ནི་ཞེ་པོ་ཟིག་དེ་ནི་དར་འདུག་ད་ལྟ་ང་ཚོ་སྒྲུབ་པ་བཀའ་བརྒྱད་ཀྱི། དེ་ནི་ས་སྐྱ་འདྲ་བོ་ཟིག་ཡིན་ན་ཡང་དེ་ནི་ས་སྐྱ་གི་དེ་ནི་མཁས་པ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་དགེ་ལུགས་འདྲ་བོ་བསམ་བཏང་ན་ཡང་ད་ནི་རྒྱལ་དབང་ལྔ་པ་ལ་སོགས་པའི་དེ་ནི་བཀའ་བརྒྱད་བདེ་འདུས་ཀྱི་ག་དེ་ལས་བྱང་ཚུན་ཆད་མཛད་འདུག་དེ་ཁོང་རིགས་ཀྱི་དེ་ནི་གི་དབང་ལུང་ཁྲིད་གསུམ་ཆ་ཚང་ཞུས་པ་གི་དེ་ནི་གི་ད་ནི་གསན་ཡིག་ནང་ལ་ཆ་ཚང་བྱུང་གི་རེད། དེ་ཅི་ཡོང་དུས་ཆོས་བརྒྱུད་རིས་མེད་ཕལ་ཆེར་ལབ་ན་འགྲིག་གི་རེད། ད་ས་སྐྱ་ནི་ད་དེ་ཡང་དག་དང་ཕུར་པ་གཉིས་དེ་དཔེ་ཉམས་ལེན་བྱེད་དགོས་རེད་བ། བཀའ་བརྒྱད་ཀྱི་ནང་ཡང་དག་དང་ཕུར་པ་གཉིས་སོགས་གསལ་འདོན་བྱས་ནས་ད་ལྟ་ཡང་དེ་ནི་ཁོང་སྒྲུབ་པ་སྒྲུབ་ཆེན་ཚོགས་བསྡད་ཀྱི་ཡོད་རེད། དེ་བཀའ་བརྒྱད་འདྲ་བོ་ཟེར་ན་ད་ལྟ་ང་ཚོ་གི་ཀོང་སྤྲུལ་བློ་གྲོས་མཐའ་ཡས་ལ་སོགས་པའི་དེ་ནི་བཀའ་བརྒྱད་ལ་ག་ཚོད་གསལ་འདོན་བྱས་འདུག་དེ་ག་ནང་བཞིན་གྱི་འབྲི་གུང་ཁྱུང་ཚང་ཕལ་ཆེར་འབྲི་གུང་རིག་འཛིན་ལྷུན་གྲུབ་ར། འབྲི་གུང་ཆེ་ཚང་ཡིན་ན་ཁྱུང་ཚང་སྐུ་ཕྲེང་དང་པོ་དེ་བཀའ་བརྒྱད་ལ་ཞེ་པོ་ཉམས་ལེན་བྱེད་མཁན་དེ་འདྲ་རེད། དེ་ཁོང་གིས་དེ་ནི་བཀའ་བརྒྱད་ཀྱི་ལོ་རྒྱུས་ཡང་ཞིག་མཛད་ཡོད་རེད། དེ་ངའི་དཔྱད་རྩོམ་ནང་ལ་དེ་ནི་ཕར་བྲིས་བཞག་ཡོད་ར། འོ་དེ་ཡོང་དེ། དེ་ས་སྐྱ་འདྲ་བོ་ཟིག་ཡིན་ན་ད་མི་ཕམ་རིན་པོ་ཆེ་གི་རྩ་བའི་བླ་མ་ད་སྤྱིར་བཏང་རིས་མེད་ཀྱི་བླ་མ་ཡིན་ལབ་དགོས་རེད་དེ། གང་ལྟར་ཀྱང་མི་ཕམ་རིན་པོ་ཆེ་གི་རྩ་བའི་བླ་མ་ད་ལྟ་ང་ཚོ་གི་དེ་ག་རེ་ཟེར། ད་མི་ཕམ་རིན་པོ་ཆེ་གི་དེ་ནི་རྩ་བའི་བླ་མ་ད་ངའི་མཚན་དེ་ཏག་ཏག་དྲན་མ་སོང་ར། ད་ཁོང་འདྲ་བོ་ཡིན་ན་སྤྱིར་བཏང་རིས་མེད་ཀྱི་བླ་མ་རེད་དེ། ཡིན་ནའང་དེ་ནི་ཁོང་བཀའ་བརྒྱད་ཞེ་པོ་ཉམས་ལེན་བྱེད་མཁན་དེ་འདྲ་རེད་འདུག་དེ་བྱས་ནས་ད་ལྟ་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་ཨ་ནི་བཀའ་བརྒྱད་ཀྱི་ལས་བྱང་འདྲ་བོ་ཡིན་ན་ཆོག་ཁྲིགས་ཡིན་ན་གཅིག་མཛད་ཡོད་རེད། དེའི་ཐད་ལ་ཁོང་ལ་དེ་ནི་ད་བླ་མ་གིས་ངེས་པར་དུ་དེ་འདྲ་མཛད་རོགས་གྱིས་ལབ་ནས་དེ་གསུངས་ནས་དེ་ཁོ་མཛད་རྒྱུ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་རེད་ར། ཨོ་ཡང་ད་དུས་དེ་ཚང་མ་ཏག་ཏག་ནས་ཆགས་སོང་ཡ། ནི་གང་ལྟར་ད་ག་རེ་ཟེར་ང་ཚོ་གི་དྲི་བ་ཡང་གནང་མཁན་ཚང་མ་ཡང་མཁན་པོ་སློབ་དཔོན་ཡང་རྫོགས་སོང་། ཨ་ནི་སློབ་ཕྲུག་ཡང་རྫོགས་སོང་། དུས་ཚོད་ཡིན་ན་ཏག་ཏག་ནས་བྱས་ནས་ཆགས་འགྲོ་སོང་ར། ནི་སོ་སོ་ད་རྩོམ་ཤོག་དུ་ལ་མི་ཚེ་ནི་ག་ཚོད་འདི་རེད་དམ་མ་རེད་ཟེར་ནས་གང་ཤོད་ཡ་མེད་ར། ནི་སྤྱི་ཡོངས་ཀྱི་བསམ་བཏང་ན་ནི་ང་ཚོ་ད་ལྟ་བར་དུ་ལ་སྤྱིར་བཏང་དཔེ་ཆ་ད་གཞུང་ལུགས་ནི་མང་པོ་ལྟ་དགོས་ར། ཡིན་ན་ད་ཉམས་རག་སྐོར་དེ་ནི་ང་ཚོ་ད་ལྟ་བར་དུ་ཞེ་དྲག་འདྲ་པོ་ཅིག་ནི་ལྟ་ཡ་རག་གི་ཡོད་མ་རེད། ཨ་ནི་གཞུང་ལུགས་སློབ་ཚན་ནང་ལ་ག་དུས་མི་སླེབས་དགོས་རེད། ང་ཚོ་དེ་ཟུར་འདྲ་པོ་ཅིག་ལྷག་བསྡད་ཡོད་རེད་བ། ཡིན་ན་ད་དེ་རིང་འདྲ་པོ་དེ་འདྲའི་ཡིན་ཡོང་དུས་ཉམས་རག་སྐོར་དེ་ནི་ག་ལ་གང་འཚམ་ཅིག་གོ་ང་ཚོ་གི་ཅི་ཟེར་གི་ན་ཨོ་འདི་ནི་ཅི་གསུངས་ཡོད་ས་རེད། ཨ་ནི་ཁོང་རིགས་ཀྱི་འདི་ཚོ་ཨ་ནི་ཐ་སྙད་དེ་ཚོ་ཡིན་ན་འདྲ་བརྗོད་བྱ་དེ་ཚོ་ཡིན་ན་འདྲ་ད་ཐོག་མ་གཙོ་བོ་ད་ལྟ་ཡིག་ཐོག་ལ་འཁོད་བསྡད་མཁན་ཨ་ནི་གསུང་པ་པོ་ཁོང་ཡིན་ས་རེད་བསམ་པ་རེད། ང་ཚོ་གཙོ་བོ་གི་ག་ལ་གང་འཚམ་བློ་ངོར་ཤར་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ཆགས་སོང་དྲན་གྱི་འདུག་ར། ཨ་ནི་དེ་ཅིག་ཡོང་དུས་ཨ་ནི་མ་འོངས་པ་ལ་ཡང་ཨོ་ད་དེ་འདྲའི་འདྲ་པོ་ཅིག་བཀའ་བརྒྱད་སྐོར་འདྲ་རེད། ཨ་ནི་ད་དེ་དང་འབྲེལ་ཡོད་ཀྱི་རྒྱུད་སྡེ་སྐོར་མང་པོ་ཅིག་བལྟས་ན་ཨ་ནི་ཐོག་མ་ཨ་ནི་ཉམས་རག་གི་གཞུང་དེ་ཚོ་ལྟ་ཡ་གལ་ཆེན་པོ་ཡིན་ས་རེད་བསམ་པ་འདྲ་པོ་ཅིག་ཨ་ནི་ང་ཚོ་ལས་ཨ་ནི་ཚང་མ་ཚོར་སྣང་ཕལ་ཆེར་དེ་འདྲའི་བསྐྲུན་ཡོད་ཀྱི་རེད་དྲན་འདུག་སོ་སོ་ལ་དེ་འདྲའི་ཅིག་ཨ་ནི་བྱུང་སོང་། ཨ་ནི་དེ་ཅིག་ཡོང་དུས་ཨ་ནི་ད་ཁོ་རང་གསལ་བཤད་བྱེད་མཁན་ངོས་ནས་རེད། ཨ་ནི་དྲི་བ་དྲི་མཁན་གྱི་རེད། ཨ་ནི་ཚང་མ་ཨ་ནི་ཁོ་ལྷོད་པོའི་ཐོག་ནས་ཨ་ནི་ཁོ་བགྲོ་གླེང་ཆ་ཚང་བ་འདྲ་ཅིག་ཨ་ནི་དཀྱིལ་མ་ལ་ཁོ་དེ་ག་ཚོད་ཡར་མར་དུས་ཚོད་འཕྲོ་བརླག་མ་འགྲོ་བ་ཨ་ནི་དེ་འདྲ་ཡག་པོ་ཅིག་སོ་སོ་ཆགས་སོང་བསམ་པའི་གི་སོ་སོ་ཚོར་སྣང་འོ་དེ་འདྲ་ཅིག་བྱུང་སོང་། ཨ་ནི་ད་མཐའ་མ་དེ་ལ་སོ་སོ་གི་ཅིག་འདི་ཞུ་དྲན། ད་ང་ཚོ་མ་འོངས་པ་ལ་ག་ཟེར་ན་ད་བགྲོ་གླེང་འདི་ནི་མུ་མཐུད་ནས་འགྲོ་དགོས་རེད། ཨ་ནི་ད་དེ་བྱེད་ཡོང་དུས་བརྗོད་བྱ་དེ་མང་ན་ཞེ་དྲག་ཡག་པོ་མི་འདུག་དྲན་གྱི་འདུག་ར། བརྗོད་བྱ་གཅིག་རང་གི་ཐོག་ལས་དཔེར་ན་རྩོམ་ཤོག་རྩོམ་པ་པོ་གཅིག་གིས་ བརྗོད་བྱ་གཅིག་རང་ལ་བྱས་པ་ཡིན་ན་ནི་ཁ་གསལ་པོ། ནི་དེ་ཡང་གཞུང་ལུགས་དེ་ཚོ་ཕར་ཕྱོགས་དེ་གའི་དཔེ་ཀློག་བརྒྱབ་ན་ཡང་ནི་གོ་དུས་ཚོད་ཡིན་ན་ཐུང་ཐུང་ཅིག་ནང་ལ་བརྒྱབ་ཐུབ་ཤེས་རེད་བ། བརྗོད་བྱ་མང་པོ་ཅིག་ཆགས་ཡོང་དུས་ནི་དཔེ་ཀློག་མང་པོ་རྒྱག་དགོས་དུས་དེ་བརྗོད་བྱ་རེ་རེ་དུ་དུས་ཚོད་ཀྱི་མང་པོ་ཅིག་བཏང་ཡོང་དུས་ནི་སྤྱི་ཡོངས་ཀྱི་རྩོམ་ཤོག་དེ་ཏོག་ཙམ་ག་ཚོད་ཞིབ་ཚགས་མ་བྱུང་བ་དང་ནི་དེ་གའི་ཁུངས་རེད་ལུང་རེད་དེ་ཚོ་ཚང་མ་ཏོག་ཙམ་ཅིག་དཀའ་ངལ་འདྲ་བོ་ཡོད་པ་ནས་ཀྱི་སོ་སོ་ལ་ཚོར་སྣང་དེ་འདྲ་ཡོང་གི་འདུག་ར། དེ་བྱུང་དུས་མ་འོངས་པ་ལ་ང་ཚོ་གི་ད་རྩོམ་ཤོག་བརྩམས་ཡོང་དུས་ནི་བརྗོད་བྱ་གཅིག་རང་གི་ཐོག་ལ་ནི་དེ་འདྲ་གི་གནང་ཐུབ་ན་ཡག་པོ་ཡོད་ས་རེད་དྲན། བརྗོད་བྱ་གཅིག་ཟེར་ནས་ཡང་ང་ཚོ་ག་ཚོད་ན་དཔེར་ན་ཐ་རང་གི་གཏན་ཚིགས་འགོད་ཚུལ་ཁྱད་པར་ཟེར་ཡ་འདྲ། ཨ་ནི་ཁོ་ཡང་སེམས་བསྐྱེད་སྐོར་ཟེར་ཡ་མ་ཡིན་པ་ཅིག་སེམས་བསྐྱེད་ཀྱི་ནི་སྨོན་སེམས་གཉིས་ཁྱད་པར་ཟེར་ཡ་འདྲ། ཡང་ན་ད་སངས་རྒྱས་ས་ལ་སེམས་བསྐྱེད་ཡོད་མེད་ཟེར་ན་དེ་འདྲའི་འདྲ་པོ་བྱེ་བྲག་གཅིག་ག་ལ་བྱེད་ཡོད་པ་ཡིན་ན། ནི་ཁོ་ཕར་ཕྱོགས་དཔེ་ཀློག་སྦྱང་མཁན་དེ་གི་ཡང་དཔེ་ཀློག་ཨ་ནི་རྒྱ་ཡིག་དུས་ཚོད་ཡིན་ན་རག་ཆེ་ཡ་དང་ནི་དེ་ག་ནང་བཞིན་ཡ་ཁུངས་དྲང་དགོས་ན་ཡང་ཁུངས་ག་ཐུག་དགོས་མེད། ཨ་ནི་རང་ལུགས་གཞུང་ག་རེ་ནང་ལ་ག་འདྲ་བཞེད་ཡོད་མེད། ཨ་ནི་གཞན་པ་དེ་ཚོ་ག་རེ་བཞེད་ཡོད་མེད་ཞིབ་ཚགས་བཀོད་ཐུབ་ཆེ་ཡ། ཨ་ནི་རྩོམ་ཤོག་དེ་ལ་ཡང་བརྗོད་གཞི་ཚིག་ཚིག་ཁག་ཅིག་ཡོད་དགོས་དུས་དེ་ནང་ལ་ཏག་ཏག་བླུག་ཐུབ་ཡ། དེ་མ་གཏོགས་ཨ་ནི་བརྗོད་བྱ་མང་པོ་ཆགས་ཡོང་དུས་བརྗོད་བྱ་ཚང་མ་གསལ་བཤད་བྱས་བསྡད་ན་རྩོམ་ཤོག་གི་ཚིག་ཁག་ནང་ལ་མ་བསྡད་པ་བྱས། ནི་དེ་འདྲའི་བྱུང་དུས་དེ་ཚོ་དཀའ་ངལ་འཕྲད་བསྡད་ཡ་འདྲ་ཚོར་འདུག་ནི་དེ་བྱས་ནས་མ་འོངས་པ་ལ་མུ་མཐུད་དེ་འདྲའི་བྱེད་ཐུབ་རེ་བྱས་ན་ཡག་པོ་ཡོད་ས་རེད་བསམ་པ་ནི་སོ་སོ་སྐྱིད་ཚོར་སྣང་དེ་བྱུང་། ནི་གཉིས་པ་དེ་ལ་ད་ལྟ་ང་ཚོ་གི་ཁ་ཚ་ན་ད་སྔོན་མ་ཡིན་ན་སོ་སོ་ང་ཚོ་གི་ཅི་ཟེར་ཚོགས་པ་རེད། དེ་ཚོ་ཚང་མ་ནི་སོ་སོ་ས་གནས་ལ་གནས་བསྡད་ཡོད་འདྲིས་བསྡད་ཡོད་ཆགས་བསྡད་ཡོད་རེད་བ། ཡིན་ན་ད་དེང་སང་ཚང་མ་དྲ་རྒྱ་རེད། ཨ་ནི་དོན་ཆེན་རེད། དེ་ནི་མང་པོ་ཅིག་ཚང་མ་ཚུར་གཅིག་གྱུར་གྱི་བཟོ་ལྟ་འདྲ་ཅིག་ད་འཛམ་གླིང་གཅིག་གྱུར་ཟེར་གྱི་འདུག་གོ་ལ་གཅིག་གྱུར། ད་དེ་འདྲའི་འདྲ་པོ་ཆགས་ཡོང་དུས་སྐབས་སུ་ལ་སོ་སོའི་གི་རང་ལུགས་གཅིག་པོ་ཡིན། སོ་སོའི་བླ་མ་གཅིག་གིས་བཤད་བཞག་པ་ཡིན་ཟེར་ནས་དེ་ཙམ་གཅིག་ལ་ང་ཚོ་ཁུངས་སྐྱེལ་བསྡད་བསྡད་པ་ཡིན་ན། ཨ་ནི་མི་གཞན་པ་གཅིག་གིས་སོ་སོའི་བླ་མ་དེ་ཁས་མ་ལེན་ཡ་དང་སོ་སོའི་གི་ནི་གོ་ད་ལྟ་འཛིན་མཚམས་བྱེད་ས་དེ་ཁས་མ་ལེན་ན་དེ་ཕར་ཕྱོགས་པོ་ལ་གཞན་པ་གཅིག་བཤད་ག་འགྲོ་དགོས་ན་ནི་ཕར་ཕྱོགས་པོ་ལ་ཡང་ཁོ་རྒྱུ་མཚན་གྱིས་བཤད་དགོས་ར་མ་གཏོགས་ང་གི་བླ་མ་གིས་འདི་བཞེད་རེད་ཟེར་ཙམ་གཅིག་གིས་ད་འགྲིག་མི་འདུག་ང་བླ་མ་དེ་འདི་རེད་བཞེད་ཡོད་ན་ནི་འདིའི་རྒྱབ་ལྗོངས་འདི་རེད་འདི་རེད་ཡིན་ཟེར་ཡ་ག་བར་གཏུག་ཐུབ་དགོས་ན་དེ་བར་གཏུག་ཐུབ་དགོས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་ཡིན་ས་རེད་དྲན་གྱི་འདུག་མ་གཏོགས་ཨ་ནི་ཕར་ཕྱོགས་དེ་གས་ཨ་ནི་ཁྱོད་རང་བླ་མ་དེ་འདྲ་བཞེད་ཡོད་ན་དེའི་ཡ་ཁུངས་གཏུག་ས་གི་ཨ་ནི་གཞུང་དེ་ཚོ་ནང་ལོགས་ལ་ཨ་ནི་དེ་འདྲ་བཤད་ཀྱི་མི་འདུག་བ། འདི་འདི་འདྲ་བཤད་འདུག་བ། ཨ་ནི་ག་འདྲ་རེད་ཟེར་ན་ཨ་ནི་སོ་སོ་ལ་ཅི་ཡང་ལབ་ཡ་མེད་པ་འདྲ་པོ་དེ་འདྲ་གི་ཆགས་ཡི་ཉེན་ཁ་འདུག་དེ་བྱུང་དུས་ང་ཚོ་གི་སོ་སོ་གི་ལྟ་གྲུབ་ག་རེ་བཟུང་ཡོད་ན་དེའི་གི་རྒྱབ་ལྗོངས་དེ་ཡ་གཏུག་དགོས་ཡ། དེ་གཏུག་ཡ་དེ་ཡང་སོ་སོའི་བླ་མ་གི་བཤད་སྟངས་གཙོ་བོ་མ་ཡིན་པ་བྱས་ནས་གཞུང་ཁོ་རང་ནང་ལ་ག་རེ་བཤད་འདུག་དེ་ཏོག་ཙམ་གྱིས་ནི་བསམ་བློ་བཏང་ནས་ནི་ང་ཚོ་གི་ཕར་ངོ་སྤྲོད་ཐུབ་ཡིན་ན་མི་ལ་ཡང་ནི་ཁོ་ཉན་ན་ཉན་བདེ་པོ། ནི་མི་ཕར་ཕྱོགས་ཀྱི་ལ་ཨོ་དངོས་གནས་ཁོ་ཚོ་ཁུངས་དེ་འདྲའི་གཏུག་འདུག་ཁུངས་གཏུག་ཡ་ནས་ཀྱི་ཁོ་རང་གཞུང་ཁོ་རང་ནང་ལ་དེ་འདྲའི་ཨ་བསགས་འདུག་ཨ་བསམ་པ་འདྲ་བྱུང་ན་ནི་རང་གཞན་ཚང་མ་ལ་ཁོ་ཁ་ཚ་ཉན་རྒྱུ་ཡོད་པ་གོ་རྒྱུ་ཡོད་པ་ཡོང་ས་རེད་དྲན་འདུག་ནི་དེ་འདྲའི་ཐོག་ནས་ནི་ཁ་ཚ་ང་ཚོ་གི་གང་ལྟར་ཀྱང་ཏོག་ཙམ་རྒྱ་བཤད་ནས་ནི་ཡ་ཁུངས་གཏུག་ཨུ་ཐུག་ལྟ་དགོས་ཡ་འོ་ད་དེ་འདྲའི་གནད་འགག་རང་ཡོད་ས་རེད་དྲན་འདུག་ནི་དེ་མ་གཏོགས་གཞན་གང་ཡང་ཤོད་མེད། དེ་རྣམ་པ་ཚང་མ་ལ་ནི་ཐུགས་རྗེ་ཆེ།